ད་ལྟ་ཁ་ས་དེ་རིང་ངས་འདི་ལྟར་ཅིག་ག་སོ་སློབ་སྦྱོང་གི་འཛིན་གྲྭ་ཚོགས་པའི་བཟོ་བྱས་དེ་འདྲ་ཡིན་དུས་ངས་མགོ་ལ་ཅིག་ད་འདོན་པ་འདོན་ཡ་འདི་གའི་མོ་བ་བྱས་ཤག་ན་བསམ་འདུག་སེ་རེད། ད་གནངས་ཉིན་མོ་ང་ཚོ་ཤེས་རབ་སྙིང་པོ་ཞིག་འདོན་རོགས་བྱས། སེམས་བསྐྱེད་ཞིག་འདོན། འདིའི་གཞུག་དེ་ད་འཇམ་དཔལ་དབྱངས་ཀྱི་ད་རྗེས་གནང་མི་འདྲ་བ་མང་པོ་ཡོད་པའི་ནང་ནས་གང་བློ་མའི་བསྡུས་སྒྲུབ་ཟེར་དེ་འདུམ་བདེ་པོ་ཆགས་ཡོད་རེད། ད་གང་བློ་མའི་དཔེ་ཆ་དེ་བྱུང་ཡོད་ན། གང་བློ། ཡེས། ཁྱེད་ཚོ་ད་གང་བློ་མའི་བསྟོད་པ་འདི་ད་ནམ་རྒྱུན་བཏོན་མཁན་ཡོད་ན་ནི་འགྲིག་འགྲིག་རེད། ཡང་ཅིག་ནམ་རྒྱུན་བཏོན་གྱི་མེད་ན་ཡང་གང་བློ་མ་འདི་ཅིག་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། ཤེས་སོང་ང་། བྱས་ཨེ་ནི་ཁོ་ཉིན་རེ་བཞིན་དུ་ང་ཡི་ད་ངས་ཡང་ད་བསྙེན་རྫོགས་མཁན་པོ་ཡོངས་འཛིན་རིན་པོ་ཆེ་གླིང་རིན་པོ་ཆེ་གང་བློ་མ་ཉིན་ལྟར་ཞིག་ད་གསུང་གི་ཡོད་རེད། ད་ངས་དེ་གང་བློ་མ་རྟག་པར་བཏོན་བསྡད་ཀྱི་ཡོད། ས་ཨེ་ནི་གང་བློ་མའི་ཐོག་ནས་ཨ་ར་པ་ཙ་དྲངས་བྱས་ཤེས་རབ་སྒྲུབ་དགོས་ཀྱི་དམིགས་པ་བྱས་ཅིག་ཁོ་དེ་ཡག་པོ་ཡོད་རེད། བྱས་ཙང་ཨ་ནི་གང་བློ་མའི་བསྡུས་སྒྲུབ། ཁོ་བྱིན་རླབས་མི་ད་འཇམ་དབྱངས་ཀྱི་མི་བསྡུས་སྒྲུབ་བྱས་ནས་མི་བྱིན་རླབས་ཆེན་པོ་ཡོད་རེད་ལ། ཡང་ཁོ་ལྟ་བུའི་བདེ་པོ་བྱས། ཅིག་གི་མཆོད་པ་ཅིག་གི་བཅའ་གཤོམ་རུ་བྱས། ཅིག་ཞེ་པོ་ཅིག་གི་བུམ་པ་རུ་དེ་འདྲ་ད་ཅིག་དེ་འདྲའི་ཁའི་མོ་ཁ་བྱས། ཁོ་འདུམ་བདེ་པོ་ཞེ་པོ་ཞིག་འདུག་ཨ་ནི་ཡང་ང་རའི་འདུམ་བདེ་པོ་ཞིག་འདུག་ཤེས་སོང་། བྱས་ཙང་ང་དེ་འདྲ་ཡིན་དུས་ཨ་ནི་གཞུག་གུ་དེ་གང་བློ་མ་ཞིག་བཏོན་ཡག་བྱས། དེ་ནས་ཁ་སང་གང་བློ་མའི་བསྡུས་སྒྲུབ་དེ་བཏོན་ཡག་བྱས། དེ་ནས་ཡང་གཟུངས་སྔགས་འདྲ་གཞན་དག་དེ་འདྲའི་འདོན་ལུང་འདྲ་བྱས་པ་ཡིན་ན་བྱེད་རྒྱུ་བྱས། གནངས་ཕྱི་དྲོ་ཅིག་གུ་རུབ་གུ་རུབ་བྱས་ཅིག་ཐུག་ཡག་བྱས། ཨ་ནི་ང་ཚོ་དྲི་བ་དྲིས་ལན་བྱེད་ཡག་ཅིག་ཤེས་སོང་ང་། འདུག་སེ་ཡིན་ད། འོང་རེད། ད་བས་ན་བསྒྱུར་དགོས་ཙང་འགྲིག་པ་ད། རྩ་ཆེན་ད་ག་རེད་ཡ། ད་བག་ཡོད་ཀྱི་ལེའུ་འདི་གི་གལ་ཆེ་དེ་ཉོན་མོངས་ཀྱི་ཨ་ནི་ཉེས་པ་དང་། འོ་ད་དེ་ཚོའི་གྲས་དེ་མར་གསུངས་བཞག་པ་དེ་སེམས་ཕན་པོ་ཞེ་དྲག་རེད། ད་དེའི་གྲུབ་པ་བྱས། ད་དེ་ནས་བག་ཡོད་བྱས་ནས་ད་དཔེར་ན། ང་རང་ཚོ་ལུས་ལ་ཡ་ཅིག་ན་ཚ་འདྲ་ཅིག་ཡོད་པ་ཡིན་ན། ཁོ་དུས་རྒྱུན་ལྡན་ནས་ཅིག་ཟས་དང་སྤྱོད་ལམ་དང་ཅིག་ག་བ་ལ་ཡིན་ནའི་ཏོག་ཙམ་བག་ཡོད་རུ་བྱེད་ཡག་ཅིག་ཡང་ན་ལུས་ལ་རྨ་རུ་བྱེད་པ་ཡིན་ན་བག་ཡོད་བྱེད་ཡག་ཅིག་ཁོ་ཡོང་གི་རེད་པ། འོ་དེ་ནང་བཞིན་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་དེ་འདྲས་ཀྱི་ད་ཉམས་ལེན་བྱེད་མཁན་ཅིག་གིས་དུས་རྒྱུན་དུ་དེའི་མི་མཐུན་ཕྱོགས་ཀྱི་ཅིག་གི་ཉེས་པས་མ་གོས་པ་བྱེད་ཡག་ལ་བག་ཡོད་བསྟེན་ཡག་ཅིག་བག་ཡོད་དེ་ཡོད་པ་ཡིན་ན་ཨ་ནི་ཉེས་པ་ག་འདྲ་ག་འདྲ་ཡིན་པ་ཅིག་ག་སོ་སོ་སོའི་ད་སྒོ་གསུམ་གྱི་ཅིག་སྤྱོད་ལམ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ་ལམ་སང་ཨོ་ད་འདི་དང་འདི་ལྟ་བུ་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་གྱི་ཡོད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་ཡ་དེ་ནི་གནོད་ཡག་ཅིག་ཡིན་བསམ་པའི་དྲན་པས་ཟིན་པའི་ཐོག་ནས། ཨ་ནི་དེ་ཕར་སྡོམ་ཡག་ཅིག་ཨ་ནི་དུས་རྒྱུན་དུ་དེ་བླང་བྱ་ག་འདྲ་ག་འདྲ་ཡིན་པ། དོར་བྱ་ག་འདྲ་ག་འདྲ་ཡིན་པ་དེ་འདྲ་གི་བླང་དོར་གྱི་གནས་ཤེས་པ་བྱས་བྱས་དྲན་པས་ཟིན་ནས་ཡོད་པ་ཡིན་ན། ཨ་ནི་དྲན་པའི་ཉམས་ལེན་གྱིས་ཤེས་བཞིན་དྲངས་ཡོང་གི་ཡོད་རེད། ཤེས་བཞིན་ཟེར་ཡ་དེ་ཨ་ནི་ཅིག་ བློའི་ཟུར་གཅིག་ནས་ཅིག་བོད་ཀྱི་བློ་ཅིག་མཐུན་པའི་ཕྱོགས་ལ་འགྲོ་གི་ཡོད། མི་མཐུན་པའི་ཕྱོགས་ལ་འགྲོ་གི་ཡོད། དེ་ཨེ་ནི་དྲན་པས་ཨེ་ནི་ཕར་ཅིག་ཤེས་པ་ཅིག་ཡོད་པ་དེ་གང་ལྟར་ཨེ་ནི་ཉེས་པའི་སྒང་ལ་འགྲོ་གི་ཡོད་དམ་མེད་ཤེས་བཞིན་གྱི་བྱ་ར་བྱས་ནས། བྱས་ཙང་ཨེ་ནི་དྲན་པ་ཡོད་ན་ཤེས་བཞིན་ཕལ་ཆེར་དྲན་པས་ཤེས་བཞིན་སྐྱེ་ཡག་གི་རྒྱུ་གཙོ་བོ་གཅིག་དེ་དྲན་པ་རེད། དེ་ནས་ཐུན་མོང་མ་ཡིན་པའི་རྒྱུ་དེ་ཨེ་ནི་རང་གི་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་དཔྱད་བྱེད་ཡག་ཅིག་ད་ངས་ག་རེ་བྱེད་ཀྱི་འདུག་ག་ད་ངས་བསམ་བློ་ག་རེ་བྱེད་ཀྱི་འདུག་ག་འོ་ད་འདི་ཤེས་བཞིན་སྐྱོང་བའི་མཚན་ཉིད་དུ་གསུངས་པ་ནང་བཞིན། ཤེས་བཞིན་ཡོང་ཡག་གི་རྒྱུ་གཙོ་བོ་གཅིག་དེ་དུས་དུས་ལ་ཡ་དེ་ད་སོ་སོའི་ལུས་ཀྱི་སྤྱོད་པ་ཡིན་ནའི་རེད། བསམ་བློ་གཏོང་སྟངས་ཡིན་ནའི་རེད། ཅིག་ད་ག་རེ་བཏང་འདུག་ག་ག་འདྲ་བྱེད་ཀྱི་འདུག་ག་ཅིག་ཤེས་བཞིན་གྱི་བྱ་ར་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ཅིག་ལས་དང་པོ་པའི་གནས་སྐབས་ནས་བག་ཡོད་ཀྱི་གཞི་བྱས། ཨེ་ནི་དྲན་ཤེས་བསྟེན་ཡག་དེ་འདུག་སྟངས་ག་སོགས་པ་གོམས་འདྲིས་བྱས་ནས་དྲན་ཤེས་ཀྱི་ནུས་པ་རུ་གོ་ཅིག་གོམས་འདྲིས་ཀྱི་ཐོག་ནས་ཏོག་ཙམ་ཤུགས་རུ་ཆེ་རུ་ཕྱིན་པ་ཡིན་ན། ད་འདི་རང་ད་བསྟེན་ཡག་དེ་ད་ཚུལ་ཁྲིམས་སྲུང་བའི་ཁ་ཐུག་ལ་དྲན་ཤེས་བསྟེན་པ་རེད་དེ། ཨེ་ནི་དྲན་ཤེས་ཀྱི་གོམས་པ་ཡང་ཤུགས་ཆེར་ཆེར་ཆེར་ཕྱིན་པའི་ཁ་ཐུག་ལ་གཞུག་གུ་ཨེ་ནི་བསླབ་པ་གསུམ་གྱི་ནང་གི་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡག་དེ་སྒྲུབ་དུས་ཙང་ནས་གཙོ་བོ་དྲན་ཤེས་ཀྱི་ཐོག་ནས་ཏིང་ངེ་འཛིན་སྒྲུབ་ཡག་རེད་བ། ད་ཕྱིའི་དམིགས་རྟེན་ཡིན་ནའི་འདྲ། ནང་གི་དམིགས་རྟེན་ཡིན་ནའི་འདྲ། ཡང་ན་སེམས་ལ་དམིགས་པའི་དམིགས་རྟེན། སེམས་ལ་དམིགས་པའི་ཨེ་ནི་ཞི་གནས་ཡིན་ནའི་འདྲ། ཡང་ཅིག་སྟོང་ཉིད་ཀྱི་ལྟ་བ་གོ་བ་ཡག་པོ་ཡོད་པ་ཡིན་ན་སྟོང་ཉིད་ལ་དམིགས་པའི་ཞི་གནས་སྒྲུབ་ཡག་ཡིན་ནའི་འདྲ། འོ་ད་ག་འདྲའི་ཞི་གནས་སྒྲུབ་པ་ཡིན་ནའི་ཨེ་ནི་དྲན་ཤེས་གཉིས་པོ་དེ་ད་གལ་ཆེ་ཤོས་རེད་འདུག་བ། སྔོན་ལ་དམིགས་པ་དེ་དྲན་པས་ཐུ་རེ་ཟིན། ཨེ་ནི་དྲན་པ་ལ་རིགས་འདྲ་མི་འདྲ་ཡོད་རེད། ཅིག་དཔེར་ན་སེམས་ཁྲ་ཁྲ་ཕྱིན་པའི་ཁ་ཐུག་ལ་ལྷན་ཅིག་སྐྱེས་པའི་དྲན་པ་ཟེར་དེ་འདྲ་ཅིག་ཡང་ཡོང་ཡོད་རེད། ཁོ་རྩོལ་བ་བྱས་ནས་སྐྱེས་པའི་དྲན་པ་མིན་པ་བྱས། ཁོ་སེམས་ཁྲ་ཁྲ་ཕྱིན་པ་དེ་དང་མཉམ་དུ་ལ་ཡང་དྲན་པ་ཡོང་ཡ་དེ་འདྲ་ཅིག་ཡོང་ཡོད་རེད། ད་དེ་ཚོ་གྲས་སྔགས་ཁ་ཐུག་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་དྲན་ཤེས་ཀྱི་འགོ་རུ་ཚུགས་ཡག་དེ་ཚུལ་ཁྲིམས་ཀྱི་བསླབ་པའི་སྐབས་ནས་དྲན་ཤེས་ཀྱི་འགོ་རུ་དེ་ཚུགས། ཨེ་ནི་ཁོའི་ནུས་པ་རུ་དེ་ཡག་ཅིག་གོམས་འདྲིས་ཀྱི་ཐོག་ནས་ཤུགས་ཆེར་ཆེར་ཕྱིན་པའི་ཁ་ཐུག་ལ་གཞུག་གུ་ཞི་གནས་སྒྲུབ་དུས་ཙང་ནས་ཨེ་ནི་ལས་སླ་བོ་ཞིག་སྒྲུབ་ཐུབ་ཡག་ཅིག་ཨེ་ནི་ཞི་གནས་སྒྲུབ་པའི་ཐོག་ནས་ད་སེམས་དམིགས་པ་ལ་དཔེ་ལྷན་ནེ་སྡོད་ཡག་ཅིག་གི་རྗེ་རིན་པོ་ཆེ་གིས། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཞི་གནས་ཀྱི་གོ་དགོས་ཆོས་གཅིག་དེ། སེམས་དམིགས་པ་ལ་དཔྱད་པ་མ་བྱས་པ་བྱས་བྱས་པའི་རྩེ་གཅིག་ཏུ་ཕར་བཞག་ནས་འཇོག་སྒོམ་བྱས་པ་ཡིན་ན། པའི་རི་ཡི་པའི་ལྷུན་པོ་ནང་བཞིན་པའི་ལྷན་ནེ་སྡོད་ཐུབ་ངེས་ཅིག་བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཞི་གནས་ཀྱི་བུ་གའི་ཉམས་མྱོང་རུ་ཡོད་པའི་ཐོག་ནས་ཡང་དཔྱད་པ་བྱས་པ་ཡིན་ནའི་དཔྱད་པ་བྱེད་སའི་དཔྱད་དོན་ལ་ཡང་ཁོ་རང་ད་ག་རྐྱང་རྐྱང་སྒང་ལ་བློ་དཔེ་ཧྲིལ་ལི་འགྲོ་བསྡད་ཡག་ཆགས་ཡོང་དུས་དཔྱད་པ་བྱེད་ཡག་གི་ནུས་པ་དེ་ཞག་ཤུགས་ཆེ་རེད་ཤག་ཅེས་དེ་འདྲ་ཡིན་དུས་ཙང་ནས་ང་རང་ཨེ་ནི་སེམས་རྩེ་གཅིག་པའི་གནས་པ་ཟེར་ཡག་དེ། ད་དཔེར་ན་ཞི་གནས་ལྟ་བུ་ཆ་བཞག་ན་ཕྱི་ནང་ཐུན་མོང་བ་རེད། ནང་པའི་སྒོས་ཆོས་ག་གེ་མ་རེད། མུ་སྟེགས་པ་ལ་ཡོད་རེད། ད་ཡིན་ན་ཡང་དེ་ནི་ཅིག་ལྷག་མཐོང་ད་ཉམས་ལེན་བྱེད་ཡག་གི་མཚོན་པའི་དེ་འདྲའི་གི་མདོར་ན་ཟབ་པ་དང་རྒྱ་ཆེ་བའི་ཅིག་ཉམས་ལེན་ག་འདྲ་བྱས་པའི་ཁ་ཐུག་ལ་ཡིན་ནའི་སེམས་རྩེ་གཅིག་པ་དེ་ཡོད་པ་ཡིན་ན་ཉམས་ལེན་དེ་སྟོབས་ཆེ་ཡོང་ཡག་དང་ནུས་པ་ཆེ་སྤུས་དག་ཡོང་ཡག་ཅིག་ཁྱད་པར་ཤར་འདུག་ག་འོ་ད་དེ། ད་དེ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་བླངས་ཏེ་ཚུལ་ཁྲིམས་ཀྱི་ཉམས་ལེན་ཁ་ཐུག་ལ་ཡང་དྲན་ཤེས་བག་ཡོད་གསུང་གི་ཡོད་རེད། འོ་ད་འདི་རིམ་པས་ཀྱི་ཞི་གནས་སྒྲུབ་ཡག་དང་ལྷག་མཐོང་སྒྲུབ་ཡག་དེ་ཚོའི་ཐོག་ལ་དེ་གལ་ཆེན་པོ་ཞིག་རེད། སྔགས་ཀྱི་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡིན་ནའི་དྲན་ཤེས་ཞེ་པོ་གལ་ཆེན་པོ་འདུག་ག་འོ་དེ་འདྲ་རེད་ཤག་ད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། ད་སྐབས་འདིར་གཙོ་བོ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་གཙོ་བོ་ཡིད་དང་འབྲེལ་ཐུབ་པ་ཞིག་རེད་འདུག་ག་སོ་སོར་ཐར་པའི་འདུལ་བའི་བསླབ་བྱ་དེ་ཚོའི་གྲས་གཙོ་བོ་ལུས་ངག་གི་སྤྱོད་པ་རེད། ལུས་ངག་གི་སྤྱོད་པ་སྡོམ་ཡག་དེ་གཙོ་བོ་རེད་ཤག་བྱང་ཆུབ་སེམས་དཔའི་བསླབ་བྱ་དང་སྔགས་ཀྱི་བསླབ་བྱ་ནང་ཡིན་དུས་ཙང་ནས་གཙོ་བོ་ཡིད་ཀྱི་ཉེས་པ་སྡོམ་ཡག་དེ་གཙོ་བོ་རེད། ད་དེ་འདྲ་ཡིན་དུས། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ་ཟེར་ནས་འོ་ད་གསུང་ཡ་དེ་རེད་དོ། སེམས་དེ་བསྲུང་བར་མ་བྱས་ན་བསླབ་པ་བསྲུང་བར་ཡོང་མི་ནུས། ཟེར་ནས་འོ་ད་དེ་ནས་མ་ད་དེ་གསུངས་ཤག་ད་མི་གང་ལྟར་ཅིག་སྡིག་སེམས་ག་ཚོད་ད་ཅིག་སྡུག་བསྔལ་ཡོང་ཡག་གི་འོ་ད་ཅིག་རྒྱུ་རྐྱེན་འདི་ཡི་དེ་གཙོ་བོ་ཨེ་ནི་སྡིག་པའི་སེམས་ཟེར་ནས་མི་འདུག་སེམས་མ་དུལ་བའི་ཆ་ནས་ཡོང་བསྡད་ཡག་ད་ཡང་ཅིག་གི་དགེ་སེམས་འདི་ཚོའི་གྲས་དེ་ཨེ་ནི་ཅིག་དགེ་བའི་ཉམས་ལེན་འདི་ཚོའི་གྲས་དེ་ཨེ་ནི་སེམས་ལ་ཐུག་བསྡད་ཀྱི་ཡོད་རེད། དཔེར་ན་དེ། གལ་ཏེ་འགྲོ་བ་དབུལ་ཕོངས་པ་ཟེར་ད་ཤོ་ལོ་ཀ་དགུ་པ་ནས་ཨེ་ནི་སྦྱིན་པ། ཚུལ་ཁྲིམས། དེ་ཚོའི་གྲས་དེ་ཨེ་ནི་གཙོ་བོ་གཙོ་བོ་དཔེར་ན་སྦྱིན་པ་བཏང་ནས་སེམས་ཅན་པའི་དབུལ་བའི་སྡུག་བསྔལ་པའི་ག་སོགས་རེད་པས་བསལ་ནས་ཨེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གི་མ་རེད། ཅིག་ཨེ་ནི་གཏོང་བའི་སེམས་པ། པའི་གོང་ནས་གོང་དུ་འཕེལ་ནས་གོམས་པ་མཐའ་མེད་དུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། ད་དེ་འདྲ་ཡིན་དུས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་སྦྱིན་པའི་ཉམས་ལེན་འདི་གཙོ་བོ་སེམས་ལ་ཐུག་བསྡད་ཡོད་རེད། འོ་དེ་རེད་སོང་ང་། གལ་ཏེ་འགྲོ་བ་དབུལ་ཕོངས་པས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་དྲན་ཡོད་ན་སྔོན། སྐྱོབ་པ་ཇི་ལྟར་ཕ་རོལ་སོན། དེ་བཞིན་དུ་ཉ་ལ་སོགས་པ་དེའི་གཤམ་དེ་ཤོ་ལོ་ཀ་11་དེ། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་སུས་མི་འགྱུར་བར་བསྐྲད། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ད་དེ་ལ་སོགས་པའི་འོ་ཨེ་ནི་འདིའི་གཤམ་དེ་སྙིང་རྗེ་པོ་ཞིག་རེད་དེ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཕྱི་ལོགས་ཀྱི་ད་དགྲས་མཚོན་པའི་ཅིག་སོ་སོའི་སེམས་སུན་པོ་བཟོ་མཁན་གྱི་རྐྱེན་འདི་ཡི་འདི་ཡོངས་སུ་རྫོགས་པ་ཟློག་ཐུབ་ཡ་མི་སྲིད་པ་རེད། ཡོང་མ་རེད་ད། ད་དེ་ལས་ཨེ་ནི་ནང་གི་ཁྲོ་བའི་སེམས་དེ་གཅིག་བཅོམ་ན་དགྲ་དེ་ཐམས་ཅད་ཆོམ་དང་འདྲ། སེམས་ཀྱི་གཅིག་བི་གའི་མ་བཟོད་པ་བྱས་ནས་གཅིག་བཟོད་བསྲན་མེད་པ་བྱས། གཅིག་ཏོག་ཙམ་ཅིག་སེམས་ལ་མ་སྐྱིད་པ་ཡོང་བསྡད་ཡ་མ་བདེ་ཡོང་བསྡད་ཡ་དེ་འདྲས་ཀྱི་སེམས་འདི་ཕར་ཡག་པོ་ཅིག་བི་གའི་རྒྱུ་མཚན་ཤེས་པའི་ཐོག་ནས་ཨེ་ནི་ཁོ་སེམས་ལྷོད་ལྷོད་བྱས་བསྡད་ཐུབ་ཡ་བྱུང་བ་ཡིན་ན། ཨེ་ནི་ཁྲོ་བའི་སེམས་དེ་གཅིག་བཅོམ་ན་དགྲ་དེ་ཐམས་ཅད་ཆོམ་དང་འདྲ། དཔེར་ན། ས་སྟེང་འདི་དག་བཀོལ་ཡོད་དོ། དེ་སྙེད་བཀོལ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བཀོལ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ཞེས་སོགས་མར་གསུངས་བཞག་ད་འདི་རེད་ཤག་དེ་ག་ནང་བཞིན་གྱི་ལུས་ཀྱི་དགེ་བ་སྒྲུབ་ཡག་ངག་གི་དགེ་བ་སྒྲུབ་ཡག་ཡིད་ཀྱི་དགེ་བ་སྒྲུབ་ཡག་བྱས་ནས་ཡོད་རེད། ད་གཙོ་བོ་གཙོ་བོ་ཡིད་ལུས་སྟེང་གི་སེམས་ཀྱི་ནི་དགེ་བ་སྒྲུབ་ཡག་དེ་གལ་ཆེ་རེད། སེམས་གསལ་གཅིག་གི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པར་ཐལ། ཞེས་སོགས་མར་གསུངས་བྱས་འདུག་སེ་རེད་ཤག་ད་རྒྱུ་མཚན་དེའི་དེ་མར་གསུངས། ད་དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆ་བཞག་ན་ད། ཨེ་ནི། གང་ལྟར་ཨེ་ནི། ད་སེམས་ཀྱི་གནས་ལུགས་ད་འཚོལ་ཡ་ཟེར་མཁན་དེ། སེམས་དེ་ང་རང་ཚོའི་ཅིག་ཡུལ་སྣང་སྣ་ཚོགས་ལ་ཡ་ཕར་འདུག་སེམས་འཕྲོ་དེ་ཡ་དེ། ཨེ་ནི་དམིགས་པ་དེ་དང་དེ་ལ་ཡ་སེམས་རྩེ་གཅིག་ཏུ་གནས་པ་ཙམ་མ་ཡིན་པ། དཔེར་ན་ང་ཚོ་ཅིག་བསྐྱེད་རིམ་སྒོམ་པའི་བཟོ་འདྲ་ཡིན་པ་ཡིན་ན། ཡང་ཅིག་སྣང་བའི་སྤྲོས་པ་མང་པོ་ཅིག་གཙོ་བོ་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་མེད་ན་ཨེ་ནི་བསྐྱེད་རིམ་སྒོམ་པ་འདི་སྲིད་པའི་རྩ་བ་མ་རིག་པའི་གཉེན་པོ་བྱེད་ཀྱི་མ་རེད་ཟེར་ནས་གྲུབ་ཐོབ་ཀུན་བཟང་ནང་ལོགས་ལ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་གསང་འདུས་འཇམ་དཔལ་རྡོ་རྗེ་ཨེ་ནི་ཕལ་ཆེར་བསྐྱེད་རིམ་ཡིན་པ་ཡོད། འོ་ད་དེ་གི་གཞུང་ནང་ལོགས་ལ་དོགས་པ་བསླངས་བྱས་གསལ་པོ་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་ཁ་ཐུག་གི་དཔེར་ན་བསྐྱེད་རིམ་གྱི་བློ་ཁོ་རའི་ཁ་ཐུག་དེ་ཨེ་ནི་བསྐྱེད་རིམ་ག་ཞུ་དགོས་རེད་བུ་གའི་ད་དོན་དམ་རྣམ་ཅན་དང་ཀུན་རྫོབ་རྣམ་ཅན་ཟེར་ནས་དེ་འདྲ་གི་ད་བསྐྱེད་རིམ་མི་འདྲ་ཡོང་གི་འདུག་བ། ཟེར་ད་གང་ལྟར་ཡང་ནི་ཨེ་ནི་སྟོང་ཉིད་ཀྱི་གོ་བ་ཡག་པོ་ཅིག་ཡོད་པ་བྱས་ནས། དེ་ནས་ཨེ་ནི་ཅིག་ཕར་ག་སོགས་པའི་ཡུལ་སྣང་འདྲ་མི་འདྲ་དེ་གྱིས་དེ་ཅིག་ད་ག་སེ་སྟོང་ཆ་བྱེད་པ་མ་ཡིན་པ། སྟོང་ཉིད་ཀྱི་ལྟ་བ་དྲན་པའི་ཐོག་ནས་ཨེ་ནི་སྣང་བའི་སྤྲོས་པ་བསྡུས་བྱས་ད་འདུག་སེ་འགྲོ་དགོས་རེད་བ། རེད་མ་གཏོགས་ཨེ་ནི་ཨོཾ་སུམ་དཔེར་ན་སྔགས་ཀྱི་ཚིག་ཁོ་ར་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཧཱུྃ་ཟེར་དེ་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བཤད་པ་རེད། དེའི་གཞུག་གུ་དེ་མ་གཞི་ད་ལྟ་རྒྱུད་སྡེ་འོག་མའི་ནང་ལ་ཡོད་རེད་དེ། ཨེ་ནི་རྒྱུད་སྡེ་གོང་མའི་སྐབས་ལ་ཡིན་པ་ཡིན་ན་ཨེ་ནི་ཨོཾ་ཤཱུནྱ་ཏ་ཛྙཱ་ན་པཱ་ལ་སྭཱ་ཧཱ་ཡ་མ་ཀོ་ཧཱུྃ་ཟེར་ལབ་དུས་ཙང་ནས་ཡུལ་ཅན་ཁྱད་པར་བ་དེ་ཨེ་ནི་ཕར་བསྟན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་མེད་ན་ཨེ་ནི་སྔགས་ཀྱི་ཆོ་ག་འདོན་ཅིག་སྔགས་ཀྱི་ཅིག་སྔགས་བགྲང་ཅིག་ཞིབ་བྱས་པ་ཡིན་ནའི་ དེ་ཙམ་གྱི་ནུས་པ་ཐོན་ཡག་ཅིག་ད་དེ་ཁག་པོ་རེད་ཤག་པའི་ཞི་གནས་ཡོད་པ་ཡིན་ནའི་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་ཅིག་ཡོད་པ་ཡིན་ནའི་དེ་སྲིད་པའི་རྩ་བ་ཨེ་ནི་མ་རིག་པའི་གཉེན་པོ་ལ་ཨེ་ནི་འགྲོ་ཐུབ་ཡག་ཡོད་མ་རེད། བྱས་ཙང་སྲིད་པའི་རྩ་བ་མ་རིག་པའི་གཉེན་པོ་ལ་འགྲོ་བ་ལ་ཡང་སྟོང་ཉིད་རྟོགས་པའི་ད་ག་ཚོད་སྔོན་ལ་སྟོང་པ་ཉིད་ལ་མཉམ་པར་བཞག་དེ་ནས་མཉམ་བཞག་དེ་ལས་ལངས་པའི་རྗེས་ཐོབ་ཀྱི་ཚུལ་དུ་ཡར་ཤར་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་བྱས། སླར་ཡང་ཆོས་ཅན་ཁྱད་པར་བ། སྔར་ད་རང་གི་ཨེ་ནི་ཕུང་སོགས་ལ་དམིགས་ནས་རང་བཞིན་མེད་པར་སྒྲུབ་ཡག་རང་བཞིན་མེད་པར་སྒོམ་ཡག་ད་གཞུག་གུ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་ལ་དམིགས་ནས་སྟོང་ཉིད་སྒོམ་དུས་ཙང་ནས་ཆོས་ཅན་སྟོང་ཉིད་ལ་ཁྱད་པར་ཡོད་མ་རེད་དེ། སྟོང་གཞི་ཆོས་ཅན་དེ་སྔར་གྱི་ཆོས་ཅན་དེ་མ་དག་པ་ཆོས་ཅན་རེད། ཕྱིས་ཀྱི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལྷ་དེ་ཆོས་ཅན་ལ་བྱས་ནས་དེའི་སྟོང་ཉིད་སྒོམ་དུས་ཙང་ནས་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་ཟེར་དེ་ཆགས་ཀྱི་ཡོད་རེད། དེའི་ཕལ་ཆེར་ཞིབ་རྒྱས་པ་ཡིན་ན་དེ་འདྲའི་ཁ་ས་དེ་ཁ་ས་དེ་ངས་དེ་འཕྲོ་འཕྲོ་བྱས་སོང་སྟེ། སློབ་དཔོན་སངས་རྒྱས་ཤིག་གིས་ད་ཕལ་ཆེར་ཡིན་པ་ཡོད་གསུངས། བྱས་ན་དེ་འདྲའི་གི་ད་ཁྱད་པར་ཕྱེ་ཡོང་གི་འདུག་ག་བྱས་ན་དག་པའི་ཆོས་ཅན་གྱི་དབང་དུ་བྱས་པ་དང་ཨ་ནི་མ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད། ཆོས་ཉིད་ལ་ཁྱད་པར་ཡོད་མ་རེད་དེ་ཆོས་ཅན་གྱི་དབང་དུ་བྱས་ན་ཁྱད་པར་ཡོད་རེད། ཁྱད་པར་ཞིག་ག་རེ་ཟེར་ལབ་པ་ཡིན་ན་མ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་དེ་ཆོས་ཅན་དེ་འགག་འགྲོ་ཙ་ན་ཆོས་ཉིད་དེ་འགག་འགྲོ་གི་རེད་པ། ཁོ་ཁྱད་གཞི་ཆོས་ཅན་དེ་འགག་ན་ཁྱད་ཆོས་ཆོས་ཉིད་དེ་ཁོ་འགག་འགྲོ་གི་རེད་པ་ད། ད་དག་པའི་ཆོས་ཅན་དེ་ད་ལྟ་མོས་ངོ་ལ་ཡ་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་དག་པའི་ཆོས་ཅན་གསལ་བཏབ་ནས་བྱས་ཡོང་དུས། རིམ་པས་རིམ་པས་ཀྱི་ཆོས་ཅན་ད་ག་ཨེ་ནི་སྒྲིབ་བྲལ་དུ་གྱུར་པའི་ལྷ་སྐུ་དེ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ལ་ད་ཨེ་ནི་དེའི་ཆོས་ཉིད་དེ་ངོ་བོ་ཉིད་སྐུ་ཆགས་ནས་དེ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་དེ་གཞུག་གུ་ངོ་བོ་ཉིད་སྐུ་འགྱུར་ཡག་ཅིག་འདུག་ག་མ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་དེ་ངོ་བོ་ཉིད་སྐུ་ལ་འགྱུར་ཡག་མི་འདུག་ག་དེ་ཁྱད་པར་ཤར་འདུག་ག་དེ་རེད། ས་དེ་འདྲ་ཡིན་དུས། ཨེ་ནི་དམིགས་པ་ལྷ་སྐུ་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ངེས་པའི་དེ་འདྲ་གི་ད་སྟོང་ཉིད་བསྒོམ་པ་ཡིན་ན་ད་དེ་བསོད་ནམས་ཀྱི་ཚོགས་རྫོགས་ཡག་དང་ཡེ་ཤེས་ཀྱི་ཚོགས་རྫོགས་ཡག་ཞེ་པོ་ཅིག་གི་ད་ནུས་པ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་ཡང་ད་དེ་བ་ཤེས་རབ་ཀྱི་ཉམས་ལེན་བྱེད་པའི་ཁ་ཐུག་ལ་ནི་ཨེ་ནི་ཡིན་དེ་ཡིན་ཨེ་ནི་གང་ལྟར་བསམ་བློས་བུ་གའི་ད་དབང་པོའི་ཤེས་པས་སྟོང་ཉིད་སྒོམ་ཡག་ཟེར་ཡང་ཡོད་མ་རེད། ཡིད་བློ་དེ་གིས་ཨེ་ནི་རྟགས་ཆོས་ཅན་གྱི་བཏགས་དོན་བཙལ་ནས་ཨེ་ནི་དགག་བྱ་ཁེགས་པའི་ཨེ་ནི་ཆོས་ཉིད་བློ་ངོ་ལ་ཤར་ནས་ཡོང་དུས་དེ་ཐུགས་རེ་ཟིན་ནས་བསྡད་དགོས་ཡ་ད་དེ་འདྲ་ཡིན་པ་རེད་པ། ད་འདིའི་དེ་ལས་བྱ་ཆོག་གི་མི་འགྲོ་བསམ་གི། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱིས་གསང་སྟེ་མ་ཤེས་ན། སྤྱི་ཡོངས་ལ་བྱས་པ་ཡིན་ན་དེ་གི་གོང་དུ་གསུངས་བཞག་པ་ནང་བཞིན་གྱི་སྦྱིན་པ་ད་ཅིག་ག་ཚོད་དགེ་མི་དགེ་ག་རེ་ཡིན་ནའི་རྩ་བ་སེམས་ལ་ཐུག་ཡོད་རེད་ཟེར་མཁན་དེ་བྱས། ད་འདི་ཤེས་རབ་ཀྱི་བསླབ་པ་དང་འབྲེལ་ནས་བཤད་པ་ཡིན་ན་ནི་སེམས་ཀྱི་གསང་བ་ཟེར་ཏེ་སེམས་ཀྱི་ཆོས་ཉིད་དེ་བྱས་ནས། ད་ལྟ་སེམས་ཀྱི་ཆོས་ཉིད་དེ་མཐོང་བ་ཞིག་མ་བྱུང་ན་ཨེ་ནི། གནས་སྐབས་མངོན་མཐོའི་ལུས་རྟེན་ཐོབ་པ་ཡིན་ནའི་མ་རིག་པ་སྤོང་ཐུབ་ཡ་ཡོད་མ་རེད། ཨེ་ནི། ཅིག་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་དེ་འདྲ་གི་ཉམས་ལེན་ག་ཚད་ཅིག་བྱས་པ་ཡིན་ནའི་ཨེ་ནི། དེ་གཏི་མུག་བདེན་འཛིན་སྤོང་ཐུབ་ཡ་ཡོད་མ་རེད། གཏི་མུག་བདེན་འཛིན་སྤོང་བའི་གཉེན་པོ་ཉག་གཅིག་པུ་དེ་ཨེ་ནི་སེམས་ཆོས་ཉིད་མཐོང་བའི་སྟོང་ཉིད་ལྟ་བ་དེ་ཆགས་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། སེམས་ཀྱིས་གསང་སྟེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་ལྟར་དོན་མེད་གྱི་ན་འཁྱམས། ད་རྒྱུ་མཚན་དེ་དག་ལ་བརྟེན། ད་རྒྱུ་མཚན་དེ་ལྟར་ཡིན་དུས། བདག་གི་སེམས་འདི་ལེགས་བསྲུང་དྲན་པས་བསྲུང་། ལེགས་པར་བསྲུང་བར་བྱ། ཤེས་བཞིན་གྱིས་བསྲུང་དགོས་རེད། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་ད་དེ་འདྲ་བཤད། སྣང་བ་དེ་འདྲ་ཡིན་དུས། དུས་རྒྱུན་ལྡན་ནས་ཅིག་འགྲོ་འཆག་ཉལ་འདུག་གང་གི་གནས་སྐབས་ལ་ཡིན་ནའི་ཨེ་ནི། ཤེས་བཞིན་གྱིས། ད་ངས་བསམ་བློ་ག་འདྲ་ཞིག་གཏོང་གི་འདུག་ག་སྐད་བཤད་པའི་ཁ་ཐུག་ལ་ཡིན་ནའི་ཤེས་བཞིན་གྱིས་ཟིན་པ་བྱས་ནས། ད་ཅིག་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བ་དེ་འདྲ་ག་རེ་བྱེད་ཀྱི་འདུག་མི་འདུག་ཅིག་གཞན་ལ་ཡ་ཅིག་གཞན་ལ་སེམས་མི་བདེ་བ་ཡོང་ཡ་རབས་དེ་འདྲ་གི་ཚིག་ངན་ཐོན་གྱི་ཡོད་དམ་མེད་དེ་ཚོ་གྲས་དེ་ཤེས་བཞིན་གྱིས་བྱ་ར་བྱས། ཨེ་ནི་ལུས་ཀྱི་སྤྱོད་ལམ་དེ་དེ་བཞིན་བྱས་ནས། ཐ་ན་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་ཅིག་གྲོག་མ་འདྲ་འགྲོ་བསྡད་ཡ་དང་ཅིག་སྦྲང་བུ་ཟ་བསྡད་པའི་བཟོ་འདྲ་ཡོད་པ་ཡིན་ནའི་ལམ་སང་ཤེས་བཞིན་གྱིས་ཟིན་པ་བྱས་ནས། ཨོ་ད་འདི་ད་ངས་འདུག་ཕྱིན་པ་ཡིན་ན་རྡོག་རྫིས་ཐེབས་ཀྱི་རེད་བསམ་པ་བྱས། སོ་སོ་རྡོག་རྫིས་མ་ཐེབས་ནས་མི་གཞན་དག་གི་རྡོག་རྫིས་ཐེབས་ཀྱི་རེད་བསམ་པ་བྱས་ནས་འབུ་ཕར་གཡུག་ཡག་བཟོ་རོགས། དེ་ཚོ་འདྲ་གཅེར་བུ་པ་ཞེ་དྲག་ཡག་པོ་རེད་ད། ཅིག་ཁའི་རླངས་པ་དེ་འདྲས་ཀྱིས་ཡང་འབུ་སྲིན་དེ་འདྲ་སྐྱོན་བྱེད་ཀྱི་ཡོད་པ་དེ་ཚོ་ནས་ཁ་རས་ཅིག་བཀབ། ཨེ་ནི་ལག་པ་ལ་ཕྱགས་མ་ཞིག་འཁྱེར། ཨེ་ནི་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་དེ་འདྲས་ཀྱི་ སྲོག་ཆགས་གྲོག་སྦུར་འདྲ་ཡོད་ན་དེ་ཆ་མེད་པ་ཆགས་ཀྱི་ཆགས་ཀྱི་བྱས་འགྲོ་བསྡད་ཡ་རེད། དེ་འདྲ་འདུག་ག་ཞེ་དྲག་ཡག་པོ་རེད། ད་དེ་ཞེ་དྲག་ཡག་པོ་རེད། བྱས་ཙང་འོ་ད་དེ་ལྟ་བུའི་སྒོ་ནས་ཤེས་བཞིན་གྱི་ད་བྱ་ར་བྱས་དེ་གལ་ཆེན་པོ་རེད། ད་དེ་འདྲ་ཞིག་ད་གལ་མི་འདུག་ད་དེ་འདྲ་ཞིག་རེད་ཤག་ད་འོ་དེ། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། ད་ཤེས་བཞིན་སྐྱེ་ཡག་གི་ད་རྒྱུ་གཙོ་བོ་གཅིག་དེ་ནི་དྲན་པ་བསྟེན་ཡག་དང་། ཨ་ནི་བག་ཡོད་ཀྱི་ཐོག་ནས་ང་དགེ་སློང་ཡིན་བསམ་པ་རེད། ང་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་མཁན་ཅིག་ཡིན་བསམ་པ། ད་བྱང་ཆུབ་སེམས་དཔའི་ག་སོགས་ད་ལམ་ལ་སློབ་མཁན་ཅིག་ཡིན་བསམ་པ་བྱས་ནས། དེ་འདྲའི་གི་ད་དྲན་ཤེས་བག་ཡོད་ཀྱི་སེམས་ཅིག་ཡོད་པ་བྱས། ཨ་ནི་དྲན་ཤེས་ཀྱི་ཐོག་ནས་ཨ་ནི་དུས་གཏན་དུ་སེམས་བསྲུང་དགོས་ཀྱི་རེད། ད་དེ་འདྲ་ཞིག་རེད་ཤག་ད་འདི་འདུག་ག་ཤོ་ལོ་ཀ་29་དེ། 29་དེ། དེ་བས་དྲན་པ་ཡིད་ཀུན་ནས། གུད་དུ་ནམ་ཡང་མི་གཏོང་ངོ་། ཨ་ནི། གུད་དུ་དང་གུད་དུའམ་ད་གཞན་དུ་ཟེར། ད་དྲན་པ་དེ་ཡིད་ཀྱི་སྒོ་ནས་གཞན་དུ་ནམ་ཡང་མི་གཏོང་ངོ་། སོང་ནའང་ངན་འགྲོའི་གནོད་པ་དང་། འཕྲད་པར་བྱེད་དེ་ཉེ་བར་བཞག་ཨ་ནི་ཡུགས་སུ་ཡུགས་སུ་སེམས་ཡེངས་པ་ཡིན་ནའི་ཅིག་ལམ་སང་ཅིག་ད་སེམས་ཡེངས་པས་ཡེངས་ན་ཨ་ནི་ཁོ་པ་ཉེས་པ་ལ་ཡ་ཉེས་པའི་གཞི་ལ་ཞུགས་འགྲོ་ཡ་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེ་ཡི་འབྲས་བུ་ཨ་ནི་མི་འདོད་པའི་སྡུག་བསྔལ་ཡོང་གི་ཡོད་པ་དེ་དྲན་པར་བྱས་ཏེ་ཨ་ནི་དྲན་པ་ཉེ་བར་བཞག་ད་དྲན་པ་སྐྱེ་ཡག་དེ་དྲན་པ་སྐྱེ་ཡག་གི་ཕྱི་ཡི་རྒྱུ་རྐྱེན་འདི་བླ་མ་དང་ནི་འགྲོགས་པ་ལས། ཨ་ནི་ཅིག་དངོས་གནས་བླ་མ་མཚན་ལྡན་དེ་འདྲས། ད་འདི་བླ་མ་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། ད་དཔེར་ན་བཤེས་གཉེན་བསྟེན་ཚུལ་འདི་དང་འབྲེལ་བ་ཞིག་སླེབས་ཡོང་གི་འདུག་བ། ད་དཔེར་ན་སློབ་གྲྭའི་སློབ་སྦྱོང་ག་འདྲ་ཞིག་ཡོང་དང་མ་ཡོང་དེ་ཡི་དེ་དགེ་རྒན་ལ་རག་ལས་པ་རེད་བ། དགེ་རྒན་ཡག་པོ་བྱས་པ་ཡིན་ན། ཨ་ནི་སློབ་ཕྲུག་ཚོའི་ཞིག་སློབ་སྦྱོང་ཤེས་ཚད་ཡག་ག་ཨ་ནི་ལྷག་པར་དུ་དགེ་རྒན་དེ་དངོས་གནས་ཅིག་དཔེ་ཕན་སེམས་ཡོད་བསྡད་མཁན། ཅིག་སློབ་ཕྲུག་ལ་ཡ་དཔེ་བརྩེ་བ་ཡོད་བསྡད་མཁན། ཅིག་སློབ་ཕྲུག་གི་མི་ཚེ་གཅིག་གི་དོན་དག་ལ་འགན་ཁུར་ཡོད་བསྡད་མཁན་ཞིག་བྱས་པ་ཡིན་ན། དགེ་རྒན་འདི་དང་སློབ་ཕྲུག་བར་ལ་འབྲེལ་བ་དེ་ཡག་པོ་ཞེ་པོ་ཆགས་ཡོང་གི་རེད། རེད་བ། ད་དེ་ལས་ཡང་ཁོ་ཤེས་ཡོན་གཅིག་པོ་གིས་འགྲིག་གི་མི་འདུག་ག་དགེ་རྒན་དཔེ་མཁས་པ་བྱས་ནས་ཤེས་ཡོན་གྱི་ཐོག་ནས་ཅིག་སོ་སོ་སོའི་ལས་རིགས་གང་ཡིན་ནའི་འདི་ཐོག་ལ་དཔེ་ཞེ་པོ་ཅིག་གསུང་ཡག་ཡོད་པ་ཡིན་ནའི། དགེ་རྒན་ཁོ་རང་གིས་ཅིག་དགེ་ཕྲུག་ལ་མ་ཅིག་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཤ་ཚ་དང་སེམས་ཁུར་ཡོད་པའི་རྣམ་པ་མེད་ན། ཡང་དགེ་ཕྲུག་ཚོས་ད་ཁོང་མཁས་པ་ད་ཞེ་དྲག་རེད་དེ། ད་དེ་འདྲ་དེ་འདྲ་ཞིག་རེད་ཟེར་སོ་ཆགས་ཀྱི་རེད་པ་ད། དགེ་ཕྲུག་ཚོའི་ངོས་ནས་དགེ་རྒན་ལ་ཡ་དངོས་གནས་ཅིག་སེམས་གཏིང་ནས་བརྩེ་བ་དང་གུས་ཞབས་མེད་ན་སློབ་ཚན་ཁོ་ཡི་ཧམ་ཧམ་ཞིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་དགེ་རྒན་གྱིས་དངོས་གནས་དྲང་གནས་མ་དགེ་ཕྲུག་ལ་ཡ་ཤ་ཚ་ལྡན་པའི་ཐོག་ནས་སེམས་ཁུར་བླངས་ཏེ་ཅིག་སློབ་སྦྱོང་སྤྲད་པ་ཡིན་ན། དགེ་ཕྲུག་ཚོ་ཡིན་ནའི་ཨ་ཙི་རྒན་ལགས་ང་ཚོ་དཔེ་སེམས་ཁུར་ད་ག་རང་ཞིག་ལེན་གྱི་ཡོད་བསམ་པའི་ཐོག་ནས་སློབ་སྦྱོང་དེ་ཡག་ག་བྱེད་ཀྱི་རེད་པ་ད། འདུག་ག་བྱས་ཙང་ད་འོ་ད་འདི་ནང་བཞིན་བྱས་ནས་ད་འདི་དགེ་རྒན་འདི་འོ་ད་བྱས་ཙང་ཀ་དགེ་རྒན་ལ་བསྟེན་ཡག་གལ་ཆེན་པོ་རེད། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ཨ་ནི་བསྟེན་དགོས་པ་རེད། ད་བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་ཟེར་ནས་ད་འདི་གི་རྗེས་བསྟན་དང་ད་རྗེས་བསྟན་དང་གདམས་ངག་བྱས་ད་མཁན་པོས་ཕར་ཅིག་འགྲེལ་བཤད་བརྒྱབ་ནས། ཅིག་གང་ལྟར་ཅིག་ད་ག་ད་སྡེ་སྣོད་གསུམ་གྱི་ད་བསླབ་པ་གསུམ་གྱི་ཉམས་ལེན་སྟོན་པའི་གཞུང་སྡེ་སྣོད་གསུམ་ཆགས་ཡོང་གི་ཡོད་རེད། ད་སྡེ་སྣོད་གསུམ་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་གི་དགོས་ཀྱི་ཡོད་རེད། བླ་མ་ཟེར་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། དེ་ངས་བཤད་ན་མ་ལེགས་པ་གང་མི་འདུག་ང་རང་དཔེ་ཏཱ་ལའི་བླ་མ་རེད་ཟེར་ཁྲི་མཐོ་པོའི་སྒང་བསྡད་ག་བྱེད་དགོས་རེད་པ་ད། དེ་དང་ཨ་ནི་བླ་མའི་རང་མཚང་དེ་བླ་མས་སྟོན་ན་ཡག་པོ་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་བླ་མ་ཡིན་ཟེར་ནས་དཔེ་ཁྲི་མཐོ་པོ་ཅིག་སྒང་བསྡད། སྔོན་མ་མ་གི་ལྡི་ལིར་ང་ཚོ་ཆོས་ཚོགས་ཚོགས་འདུ་ཚོགས་པ་རེད། ལྡི་ལིར་ཆོས་ཚོགས་ཚོགས་འདུ་ཚོགས་དེ་ཨ་ནི་ངའི་སྐད་བཏང་བ་རེད། ང་ཡོད། དེ་ནས་ཅིག་བླ་མ་དེ་འདྲ་དགོས་རོགས་ཡོད་རེད། ངའི་འཁྲིས་དེ་ད་ཧིན་དུ་གི་བླ་མ་ཆེན་པོ་ཅིག་ཕེབས་ཤག་ཨ་ནི་ ཁོང་གི་བོད་ཀྱི་ག་སོགས་རེད། བཞུགས་ཁྲི་སོགས་རེད། རྐུབ་བཀྱག་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་འདི་རྐུབ་བཀྱག་ཆེན་པོ་བྱས་མཐོ་པོ་ཞིག་འདུག་སྟེ་འདི་ད་དུང་དམའ་དྲགས་ནས། ཨ་ནི་རྐུབ་བཀྱག་གི་རྐང་པ་བཞི་འདིའི་འོག་ལ་ཡ་ས་ཕག་བཅུག་ཤག་ཡ་མཐོ་པོ་བཟོས་ཡ་རེད་ད། ཨ་ནི་བླ་མ་འདི་གང་དེ་པའི་སྐུ་འདྲ་བཞག་བཞག་པ་བཟོ་ཞིག་མ་གཏོགས་ཞལ་མོ་ནི་བཞེས་ཀྱི་མི་འདུག་བཀའ་མོལ་ནི་གནང་གི་མི་འདུག་ཨ་འདུག་སེ། Too much formality. Too much formality. ཨ་ནི་ང་བསམ་བློ་གཏོང་སྡུག་ཅག་རུ་འཇོག་རེད་ད། ག་ད་ལྟ་ཅིག་ཁྱད་མཚར་པོ་འདྲ་བྱུང་ན་སྐྱིད་པོ་རུ་འདུག་ག་ང་བསམ་བློའི་ནང་ལ་ང་ཟུར་བསྡད་ཡོད་རེད། ངའི་བསམ་བློའི་ནང་ལ་ཡང་བླ་མའི་དེ་ཡང་ན་ཁ་སོ་རྐུབ་བཀྱག་སོགས་ད་ཞབས་སྟེགས་ཀྱི་ཨ་ནི་རྐང་པའི་འོག་ལ་ཡོད་པའི་ས་ཕག་དེ་ཅིག་རིལ་རོགས་བྱས་ན། ས་ཕག་དེ་རིལ་ནི་ཅིག་བླ་མའི་ཞབས་སྟེགས་དེ་འདུག་གོ་དེ་གུ་ཡོར་ཐེབས་ཡིན་ན་ཨེ་ནི་བླ་མ་མི་ནང་བཞིན་གནང་དགོས་བྱེད་ཀྱི་རེད་བ། ཤེས་པའི་འདུག་ཨོ་ཟེར་ནས་བཞུགས་བཞུགས་དུས་ག་དེ་འདྲ་དྲན་མྱོང་། བྱས་ཙང་ང་རང་ཚོ་བོད་ལ་ཡ་དེ་འདྲ་བཤད་སྲོལ་ཡོད་རེད་ད། བླ་མ་རྩ་ཆེ་ལོས་ཟེར་ཡ་དེ་ལྟ་བ་མང་ཉུང་ལྟ་དགོས་རེད། ལྟ་བ་མང་པོ་བྱས་ནས་ཕེབས་ཀྱི་འདུག་ན་བླ་མ་རྩ་ཆེན་པོ་ཡིན་པའི་རྟགས་རེད། ཨ་ནི། རྒྱུག་ཁུག་འཁྱེར་ནས་ཕེབས་མཁན་བྱུང་ན་ད་དེ་ཨ་མཆོག་སོགས་ཀྱི་རྩིས་བྱས་རྩ་ཆེན་པོའི་འདུ་ཤེས་སྐྱེ་གི་མ་ད་དེ་མ་ཤེས་པའི་རྟགས་རེད་པ། དངོས་གནས་དྲང་གནས་བྱས་ན་དཔེར་ན་ད་རྫ་དཔལ་སྤྲུལ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རེད། སྤྱོད་འཇུག་གི་བསྟན་པའི་བདག་པོ་རེད། བསམ་གྱིས་མི་ཁྱབ་པ་རེད། མཁས་བཙུན་བཟང་གསུམ་འཛོམས་པ། ཁོང་ཕར་ཚུར་སྐབས་གཅིག་ཨ་ནི་ཁོང་ཁོ་རང་གི་གདན་ས་ལ་བཞུགས་དུས་ཙ་ནས་ཏོག་ཙམ་ཅིག་ཐུགས་སུན་པའི་བཟོ་འདྲ་བྱས། ཨ་ནི་ཁོ་རང་ནམ་རྒྱུན་ནས་བྱ་བྲལ་རེད་ལ། ཨ་ནི་ཁོང་ད་ཅིག་གནས་ངེས་མེད་བྱས་ནས་བྱ་བྲལ་བཟོ་ཞིག་ཕེབས་པ་རེད། ཁོ་རང་གི་ཅིག་ཆོས་གོས་རྣམ་གསུམ་གྱིས་མཚོན་པའི་ཅིག་བསྣམས་དགོས་ཡ་དེ་རྒྱུག་ཁུག་ཅིག་ནང་བླུགས། རྒྱུག་ཁུག་དེ་རྒྱབ་ལ་བསྣམས་བྱས་འདུག་སེ་ཕེབས་པ་རེད། འདིར་ཕར་ཕེབས་བྱས་ཨ་ནི་ལམ་ཁ་ལ་ཡ་གནས་ཚང་ཅིག་ལ་ཡ་ཨ་ནི་གནས་ཚང་གཡར་བྱས་ཨ་ནི་དེ་བཞུགས་རེད། གནས་ཚང་དེ་ད་གནས་མི་མ་འདུག་བལྟས་ཡོང་དུས་ཙ་ནས་དེ་ཨ་མཆོག་གནས་སྐོར་རེ་བཟོ་འདྲ་ཅིག་གིས་ད་མཐོང་གི་རེད་པ། ད་ག་ད་མི་གྲྭ་ཆས་ཐེབས་ཆག་ཞིག་དེ་རྒྱུག་ཁུག་ཅིག་བསྣམས་ནས་ཕེབས་པ་ཡིན་དུས་ཙ་ནས་ད་དེ་ཨ་མཆོག་གནས་སྐོར་ཞིག་འདུག་བསམ་དྲན་གྱི་རེད་པ། ད་དེ་གནས་ཚང་དེ་བྱས་འགྲིག་གི་རེད། ཡང་ནང་གི་བུ་ཅིག་ལས་ཀ་རུ་ཏོག་ཏོག་ཨ་མ་ལགས་ཨ་མ་དེས་བསྐུལ་བྱས། ཨ་འདུག་ཟེར་ནས་ཉི་མ་ཁ་ཤས་བཞུགས་ཡིན་པ། ད་ཡུན་རིང་ག་ཚོད་ཡིན་ན་ཅིག་བཞུགས་རེད། ཨ་ནི་ཁོང་གི་སློབ་མ། དེ་འདྲ་ཨ་ནི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ད་སློབ་མ་ཞེ་པོ་ཅིག་མང་པོ་ཡོད་རེད། དཔེ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་མང་པོ་ཞེ་པོ་ཅིག་འདུག་ག་བྱས་ན་དེ་འདྲ་ཨ་ནི་སློབ་མ་དེ་འདྲའི་ད་བླ་མ་མཇལ་ཁ་ཡིན་དུས་ཙ་ན་བླ་མ་མེད་པ་བྱས། ད་བླ་མ་དེ་ནས་ཡང་ཕལ་ཆེར་ལམ་ཁ་འདིའི་སྒང་ལ་ཕེབས་ཀྱི་རེད་བསམ་ནས་ཚོད་དཔག་རེ་བྱས་བྱས་ཨ་ནི་སློབ་མ་དེ་འདྲའི་ཅིག་བླ་མ་དང་རྩད་གཅོད་ཞུ་ཡག་བཟོ་འདྲ་བྱས་བྱས་ཡོང་བ་ཡིན་པ་རེད། ཨ་ནི་གནས་ཚང་དེ་བླ་མ་དེ་ཡོད་སའི་གནས་ཚང་དེ་སླེབས་པ་རེད། ཨ་ནི་གནས་ཚང་གི་ཨ་མ་དེ་ཨ་ནི་ཁོ་ཚོས་ཨ་ནི་ང་ཚོའི་བླ་མ་རྫ་དཔལ་སྤྲུལ་རིན་པོ་ཆེ་ཨ་ནི་དེ་ནས་ཕེབས་ཡོད་ན་མེད་ན། ཨ་ནི་ཨ་མས་དེ་འདྲའི་གི་བླ་མ་ཞིག་ད་ཤེས་མ་བྱུང་ཨ། ཨ་ནི་ཨ་མཆོག་ཅིག་སླེབས་སོང་ཟེར། ཨ་མཆོག་གནས་སྐོར་ཅིག་སླེབས་སོང་ཟེར་ནས་ཨ་མས་འདུག་ལབ་པ་རེད། ག་འདྲ་བྱས་ཟེར། ཨ་ནི་ན་བཟའ་དང་ཅིག་ཞལ་གྱི་ཨ་ནི་དབྱིབས་དང་ཁ་དོག་དེ་ཚོ་བྱས་ཏེ་ཨ་ནི་སློབ་མ་དེ་ཚོས་འགྲེལ་བཤད་བརྒྱབ་པ་རེད། ཨ་ནི་ཨ་མ་དེ་ཨོ་ད་དེ་གནས་སྐོར་དེ་ད་ཨ་མཆོག་དེ་ཕལ་ཆེར་ད་བླ་མ་དེ་ཡིན་པ་རེད་བསམ། ཨ་ནི་དེའི་ཁ་ཐུག་དེ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་མི་ཚང་འདི་ནང་ལོགས་ལ་ཡ་ཅིག་ཁ་སང་དེ་ཏང་ཏང་འདྲ་ཅིག་ཕྱག་ལས་གནང་བྱས་བཞུགས་བྱས་ཡོད་དུས་ཨ་ནི་ཨ་མའི་ཆབ་ཏོ་རེད་པ། ད་གཅིན་པ་གཏོང་ས་ཆབ་ཏོ་ཤོག་ཁ་བཏང་བྱས་བླ་མ་བཞུགས་ཡོད་མ་རེད། བླ་མ་དེ་ཨ་ནི་ད་ཨ་ནི་ད་དེ་ཨ་མཆོག་ཨ་མས་ལས་ཀ་བསྐུལ་བཞག་ས་ཁ་ཐུག་དེ་ཆབ་ཏོ་ཤོག་ཁ་བཏང་བཞག་པའི་ཨ་མཆོག་དེ་ད་བླ་མ་ཚ་ཆེན་པོ་ཡིན་པ་དེ་ཤེས་ནས་ཨ་ནི་ཨ་མ་ཞེད་ཨ་མ་ངོ་ཚ་བྱས་བྲོས་ཕྱིན་པ་རེད། ཨོ་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་རེད། བྱས་ཙང་ང་རང་ཚོ་སྤྱི་ཚོགས་ཀྱི་ཅིག་ཤེས་ཚད་རུ་ཁོ་ཞེ་དྲག་མེད་དུས་ཙ་ནས་ཨ་ནི་ཅིག་ཕྱི་ལོགས་རྫིག་པོ་རུ་ཅིག་ཡོད་པ་ཡིན་ན་རྩ་ཆེན་པོ་རུ་ཅིག་ངོ་ཐོག་གི་བོད་ཀྱི་སྤུས་ཚད་རུ་ག་འདྲ་ཡོད་པ་དེ་དོ་སྣང་གང་ཡང་མེད་པ་བྱས་མ་ཤེས་པ་བྱས། ཨོ་དེ་འདྲས་ད་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་དེ་རྗེས་ལུས་ཀྱི་ འདི་རེད་མ་གཏོགས་ཡག་གི་མ་རེད། ཨ་ནི་ལོ་གཅིག་ཞིག་ད་ལོ་ཕལ་ཆེར་20གོང་ལ་མེད་འགྲོ། བྱས་ནས་རྒྱ་ནག་ནས་ནང་པ་ཅིག་ང་ཐུག་ག་སླེབས་བྱུང་། ཁོང་གིས་འདི་ཟེར་གི་ད་དེང་སང་རྒྱ་ནག་ནང་ལ་ཅིག་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་བོད་ནས་ཨ་ནི་བླ་མ་འདི་འདྲའི་ཨ་ནི་ཐོག་མར་ཨ་ནི་བླ་མ་ཡོང་དུས་ཙ་ནས་ང་ཆོས་ཀྱི་རྒྱལ་པོ་ཡིན་ཟེར། དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་འདི་འདྲ་ཡོང་གི་འདུག་ཨ་ནི་ཆོས་ཀྱི་རྒྱལ་པོ་མར་ཨ་ནི་ག་ཚོད་ད་ནང་པ་ཚོ་ཕར་ག་ཚོད་ཐུག་བྱས། ཨ་ནི་སློབ་མ་འདྲ་དགའ་རབ་ཡོང་པའི་ཁ་ཐུག་ལ་ཨ་ནི་འདུག་དུས་ཚོད་རུ་དགའ་རབ་ཕྱིན་པའི་ཁ་ཐུག་ལ་བླ་མ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་འདི་དགོས་ཡག་འདི་དངུལ་དགོས་ཀྱི་འདུག་ཨ་ནི་སྐྱེ་དམན་དགོས་ཀྱི་འདུག་འོ་དེ་འདྲ་ཟེར་གི། འོ་དེ་འདྲ་ཡོང་གི། ཨ་ནི་མང་པོ་མགོ་སྐོར་ཐེབས་ཀྱི་འདུག་ཨ་ནི་དེ་ངས་ཅིག་ད་ཅིག་དེ་འདྲ་མ་ཡོང་ཡག་ཐབས་ཤེས་བྱ་ཡོད་མ་རེད་པས། ང་དེ་འདྲ་ཟ། ང་བྱ་གི་ཡོད་མ་རེད་བྱས། ང་དེ་རྒྱ་གར་བསྡད་དེ་བྱ་གི་ཡོད་མ་རེད། ད་ཁྱེད་རང་ཚོ་སློབ་མ་ཚོས་བླ་མའི་མཚན་ཉིད་ག་འདྲ་ཞིག་དགོས་ཀྱི་ཡོད་པ་དེ། འདུལ་བའི་སྐབས་ནས་བླ་མའི་མཚན་ཉིད་གཅིག་གསུངས་ཡོད་རེད། འདུལ་བའི་གནས་ཀྱི་བླ་མ་དང་། འོ་ད་གནས་ཀྱི་བླ་མ་ནས་བཟུང་ཅིག་གི་བླ་མའི་མཚན་ཉིད་དེ་འདུལ་བའི་ནང་གསུངས་ཡོད་རེད། ཨ་ནི་མདོ་སྡེའི་ནང་ལ་ཡང་བླ་མའི་མཚན་ཉིད་གསུངས་ཡོད་རེད། ད་ཨ་ནི་སྔགས་ཀྱི་གཞུང་གི་ཁ་ཐུག་ནས་བླ་མའི་མཚན་ཉིད་གསུངས་ཡོད་རེད། འོ་ད་མཚན་ཉིད་དེ་ཤེས་པ་བྱས་བྱས། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་ཅིག་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་སྔོན་ལ་བརྟག་དཔྱད་བྱས། ལམ་སང་རྩ་ཆེན་པོ་ལ་མ་བརྩིས་པ་བྱས། བརྟག་དཔྱད་བྱས། མཚན་ཉིད་དེ་ཡིད་དུ་ཚང་འདུག་ག་མི་འདུག་ག་ཞིབ་འཇུག་བྱེད་དགོས་རེད། ད་ཧ་ལམ་པའི་བླ་མ་ལ་ཡ་སོ་པའི་བཟོ་ཅིག་བཙུགས་དགོས་རེད། ཨ་ནི་བླ་མ་འདི་དངོས་གནས་ཅིག་ད་གཞུང་ནས་བཤད་པའི་མཚན་ཉིད་དེ་ཡིད་དུ་ཚང་བསྡད་པ་ཅིག་ད་དེ་འདྲའི་ཅིག་ཡོང་གི་འདུག་ན་ཨ་ནི་སྔོན་ལ་ཆོས་ཀྱི་བགྲོ་གླེང་བྱས། ཨ་ནི་བླ་མའི་ཤེས་ཚད་ག་འདྲ་ཞིག་འདུག་ག་ཨ་ནི་བགྲོ་གླེང་བྱས་ནས་དགའ་རབ་ཅིག་གིས་ཨ་ནི་ཚོད་ཐིག་གུ་རུ་ཞིག་དང་བླ་མའི་སྤྱོད་ལམ་འདི་གཞུང་ནས་བཤད་པ་ནང་བཞིན་ཅིག་གི་ཁོ་མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་བྱས་ཨ་ནི་ཆོས་ཞུས། ས་ད་ག་འདྲ། ཁྱེད་རང་ཚོ་སློབ་མ་ཚོས་ད་བླ་མའི་མཚན་ཉིད་ག་འདྲ་ཅིག་དགོས་ཀྱི་ཡོད་པ་འདི་སྔོན་ལ་སློབ་སྦྱོང་བྱེད། འདི་ཤེས་པའི་ཐོག་ནས་ཨ་ནི་ཅིག་གི་བླ་མ་ཡིན་ཟེར་མཁན་བླ་རྫུས་དེ་འདྲ་ཡོང་བའི་ཁ་ཐུག་ལ་ཨ་ནི་ཁྱེད་རང་ཚོས་ད་ཞིབ་འཇུག་བྱེད་དགོས་རེད། ཨ་འདུག་སེ་ལབ་ཡིན། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ཡང་དེ་ང་ཚོ་དྷརྨ་ས་ལ་ནུབ་ཕྱོགས་ནས་ཨ་ནི་ད་ཆོས་ཚོགས་ཀྱི་ཨ་ནི་དགེ་རྒན་དེ་འདྲ་དང་ཅིག་བོད་པ་དེ་འདྲ་ཡོད་རེད། ཡང་ང་ཚོ་འདྲ་ཅིག་ད་ལོ་ཕལ་ཆེར་20ཕྱིན་མེད་འགྲོ་23ཕྱིན་ཡོད་རེད། དེ་འདྲ་ཚོགས་འདུ་ཅིག་ཁ་ཐུག་དེ་ཡང་དེ་ཁ་ཤས་དེ་འདྲ་བསམ་འཆར་བྱུང་སོང་། ད་བླ་མས་ཞབས་འདྲེན་ཞུ་གི་འདུག་བླ་མ་ཡིན་ཟེར་མཁན་དེ་འདྲ་གིས་ཞབས་འདྲེན་ཞུ་གི་འདུག་ཨ་ནི་ད་འདི་གཅིག་བྱེད་དགོས་ཀྱི། ད་གཞན་དག་བྱ་ཡོད་མ་རེད། བླ་མ་ཞབས་འདྲེན་ཞུ་མཁན་དེ་ཚོའི་གྲས་དེ་ཁ་ཐུག་ཚགས་པར་ནང་སྟོན་དགོས་རེད། ཨ་ནི་བཅོམ་ལྡན་འདས་ཀྱིས་བཀས་བཅད་ནས་དེ་འདྲ་མ་བྱེད་དེ་འདྲ་མ་བྱེད་ཟེར་ནས་གསུངས་བཞག་པ་དེ་ནི་བརྩི་གི་ཡོད་མ་རེད། ད་ངོ་ཚ་ལ་ཏོག་ཙམ་བརྩི་མདོག་ཁ་པོ་རེད། དེ་འདྲ་ཡིན་དུས་ཚགས་པར་ནང་ལ་བཀྲམ་བྱས་གསལ་པོ་བཟོས་བཞག་ན་ཏོག་ཙམ་ངོ་ཚ་གི་རེད་ད། ད་འདི་མ་གཏོགས་བྱ་ཡོད་མ་རེད། ངས་དེ་འདྲ་ལབ་ཡིན། ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བླ་མ་མཚན་ཉིད་ཚང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་བླ་མའི་མཚན་ཉིད་འདུལ་བའི་སྐབས་ནས་གསུངས་ཡོད་རེད་ལ། ཨ་ནི་ད་ལྟ་སྐབས་དེ་དཔེར་ན་སྤྱོད་འཇུག་འཆད་ཉན་བྱ་སོགས་མཚོན་པའི་ད་ཅིག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཞིག་ཡོང་བ་ལ་ཡ། ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ། ཆོས་བཅུ་ལྡན་ཅིག་གསུངས་འདུག་ག། འོ་ད་དེའི་ནང་ལ་ཨ་ནི་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་གི་བསླབ་པ་གསུམ་གྱི་ཡོན་ཏན་ཡོད་པ་ཅིག། ཚུལ་ཁྲིམས་ཀྱི་བསླབ་པའི་ཨ་ནི་ཅིག་ད་ག་ཚོད་སྤྱོད་ལམ་དུལ་བ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པའི་སེམས་ཞི་བ། ཁ་སང་ནི་དུལ་བ་ཞི་བ། ཉེ་བར་ཞི་བ་ཟེར་ལབ་དུས་ཤེས་རབ་ཀྱི་བསླབ་པའི་ཨ་ནི་སེམས་ལྷག་པར་དུ་ད་ཉེ་བར་ཞི་བ་ཟེར་ལབ། ད་གང་ལྟར་ཉོན་མོངས་མངོན་གྱུར་བ་ད་དཔེར་ན་གང་ཟག་བདག་མེད་རགས་པར་ཅིག་དབང་དུ་བྱས་པ་ཡིན་ནའི་ག་ལ་གང་འཚམ་གྱི་ཨ་ནི་ཉོན་མོངས་རགས་པ་དེ་ཚོ་བྲལ་བ་མགོ་གནོན་པ་ཅིག་སོང་བ། དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཟེར་ནས་བླ་མ་སློབ་མ་ལས་ཡོན་ཏན་ཆེ་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་ཅིག། ཡོན་ཏན་ལྷག་པ། སྔ་མོ་བོད་ལ་ཡ་བླ་མ་གཅིག་གིས་གསུང་ཆོས་གནང་བྱས། གསུང་ཆོས་གནང་པའི་ཁ་ཐུག་ལ་ཡ་བླ་མས་ད་སྐྱབས་འགྲོ་མར་གསུངས་བྱས། སངས་རྒྱས་པའི་རྩ་ཆེན་པོ་ཡིན་པ་ཅིག་གསུངས་ཡིན་པ་རེད། སློབ་མ་གཅིག་གིས་དེ་ནང་ནས་ཆོས་ཞུ་མཁན་སློབ་མ་གཅིག་གིས་སངས་རྒྱས་ཟེར་རྩ་ཆེན་པོ་ཞིག་གསུང་ཡག་གི་སངས་རྒྱས་ག་པར་ཡོད་རེད་ཟེར་ནས་བཀའ་འདྲི་ཞུས་པ་རེད། བླ་མས་ད་སྐུ་བཞི་བདག་ཉིད་ཟེར་སོགས་རུ་ཅི་དེ་ཚོའི་གྲས་བྱས་ནས་འགྲེལ་བཤད་རྒྱག་ཡ་མེད་པ་འདྲ་འདུག་བ། དེ་མི་འདུག་ཙང་ནས་ སངས་རྒྱས་ཟེར་དུས་ག་པར་ཡོད་རེད་ཟེར་ལབ་དུས་ཨེ་ནི་མཛུབ་གུ་གནམ་ལ་ཀེར་བྱས། མི་མངོན་ནམ་མཁའི་དབྱིངས་ཤིག་ལ། ཤེལ་གྱི་ཁང་པའི་ནང་ལ་འོད་ཟེར་རེ་བཞུགས་ཡོད་རེད་ཟེར་བ་རེད། བྱས་ཙང་ཀ་འདི་འདྲ་ཡིན་དུས་ཙང་ནས་ཁོ་ག་ད་ཁོ་ཕར་འཆད་ཤེས་མཁན་ཞིག་དགོས་ཀྱི་རེད་པ་ད། འདི་འདྲ་ཡིན་དུས་ཙང་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ། ཨེ་ནི་བླ་མ་དགེ་ལེགས་གཉིས་པོ་འདི་འདྲ་ཡིན་པ་ཡིན་ན། ཨེ་ནི་སློབ་མ་ཐང་མ་ཆད་གོང་ནས་བླ་མ་ཐང་ཆད་བྱས་བསྡད་པ་ཡིན་ན་གཅིག་འགྲིག་མ་རེད་པ་ད། བརྩོན་བྱས། ལུང་གིས་ཕྱུག་ཟེར་ནས་ཨེ་ནི་ཕར་ཅིག་ལུང་སྡེ་སྣོད་གསུམ་གྱི་ད་བརྗོད་བྱ་ཅིག་ཟབ་པ་དང་རྒྱ་ཆེ་བ་ག་རེ་ཡིན་ནའི་ཅིག་ག་ལ་གང་འཚམ་གྱི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གིས་ལུང་གིས་ཕྱུག་ཟེར་དེ་དེ་རེད། རྟོགས་པའི་ཡོན་ཏན་ཆེ་ནས་ཆེན་པོ་ཡོད་པ་ཡིན་ནའི་ཨེ་ནི་བསྟན་པ་སྤྱིའི་དབང་དུ་བྱས་པའི་གཞུང་ལ་ཡང་གོ་བ་ཆགས་པ་བྱས་ནས་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་ངེས་པར་དུ་དགོས་རེད། དེ་འདྲ་ཡིན་དུས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ། ད་དེ་ཁོ་ན་ཉིད་རྟོགས་པ་ཟེར་དེ་ད་རྟགས་དེ་གང་ཟག་གི་བདག་མེད་ལ་སྦྱར་བཞག་ན་འགྲིག་གི་འདུག་ད་གཤམ་དེ་ཆོས་ཀྱི་བདག་མེད་ལ་སྦྱར་ནས། མདོར་ན་ད་མདོ་སྡེ་རྒྱན་ཁ་ཐུག་ལ་རྣམ་རིག་པའི་ལྟ་བ་དེ་གསུང་གི་ཡོད་རེད། ད་ཨ་མདའ་འདི་ད་ཐེག་ཆེན་སྤྱིའི་དབང་དུ་བྱས་ནས་བཤད་པ་ཡིན་ན་ད་སྔ་མ་འདི་གང་ཟག་གི་བདག་མེད་ལ་གཙོ་བོ་བྱ། ཕྱི་མ་འདི་ཆོས་ཀྱི་བདག་མེད་ལ་ཡ་སྦྱར་བྱས། ད་དེ་འདྲ་འདྲ་བའི་གནས་ལུགས་རིག་པ་དེ་ཁོ་ན་ཉིད་རྟོགས་པ་ཅིག་དེ་ཉིད་རབ་ཏུ་རྟོགས་ལ། སྨྲ་མཁས་ལྡན། ཨེ་ནི་འཆད་མཁས་པ་ཅིག་སྨྲ་མཁས་ལྡན། བརྩེ་བའི་བདག་ཉིད། ཨེ་ནི་སྐྱོ་བ་སྤངས་པ། འོ་དེ་འདྲ་ཅིག་ཆོས་བཅུ་གསུང་གི་འདུག་བ། ད་དེ་ང་ཚོ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་དེ་རེད། དེ་འདྲའི་གི་ད་ཆོས་བཅུ་དེ་ད་རབ་ལ་ཆ་ཚང་ཚང་བ་ཅིག་གལ་སྲིད་ཆ་ཚང་མ་ཚང་ནའི་གཙོ་ཆེ་དེ་དེ་ཚང་བསྡད་མཁན་ཅིག་ད་བྱུང་བ་ཡིན་ན་ཨེ་ནི་ཐེག་ཆེན་གྱི་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཅིག་ཆགས་ཀྱི་ཡོད་རེད། དེའི་མཚན་ཉིད་མ་ཚང་ན་འོ་ད་ཁྲི་མཐོ་པོའི་སྒང་དེ་མིང་ཆེན་པོ་ཅིག་བྱས་སྟབས་རག་མང་པོ་བྱས་ཡོད་པ་ཡིན་ནའི་ཨེ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཆགས་ཀྱི་མ་རེད། འདུག་བ། འོ་ད་འདི་གལ་ཆེན་པོ་ཞིག་རེད་ཤག་ང་ཚོ་མང་པོ་ཅིག་གིས་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་རེད་ཟེར་བྱས། ཅིག་ད་བཤེས་གཉེན་གྱི་མཚན་ཉིད་ག་འདྲ་དགོས་ཀྱི་ཡོད་མེད། དེ་ཡང་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། ཅེས་གསུང་གི་འདུག་བ། ཇི་ལྟར་དེ་འདྲ་ཡིན་དུས། ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཤེས་པ་བྱ་དེ་ཧ་ཅང་གལ་ཆེན་པོ་རེད། ཁྱེད་རང་ཚོ་དེ་ཉི་ཧོང་ནང་ལ་ཆ་བཞག་ནའི་རེད། ཅིག་རྒྱ་ནག་ནང་ལ་ཆ་བཞག་ནའི་རེད། ཐའེ་ཝན་ལ་ཆ་བཞག་ནའི་རེད། ཅིག་དེ་དང་དེས་མཚོན་པའི་ད་ཡུལ་གྲུ་ག་པར་ཡིན་ནའི་ཅིག་གི་བླ་མ་ཞིག་འདུག་ཟེར་རོ། བོད་ཀྱི་བླ་མ་ཞིག་འདུག་ཟེར་ལབ་ཚད་ལོགས་ལ་ཆ་བཞག་ཡོད་མ་རེད། བརྟག་དཔྱད་བྱས་མཚན་ཉིད་ཚང་བཅུག་པ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་ཞུ་ཡིན་འདོད་སོང་། ད་ཨེ་ནི་བསྟེན་བྱེད་སློབ་མའི་མཚན་ཉིད་ཟེར་དུས་ཙ་ནས་བཤེས་གཉེན་དེ་ག་ས་གཟུར་གནས་དབུ་མ་400་པའི་ནང་ལ་ཡ། ཨེ་ནི་གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་ནས། བློ་གཟུ་བོར་གནས་པ། བློ་གཟུ་བོར་མ་གནས་པ། བློ་ཕྱོགས་ལྷུང་བྱས་ནས་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་བྱས་ན། ཨེ་ནི་བཤེས་གཉེན་མཚན་ཉིད་ཚང་ཞིག་ནས་ཨེ་ནི་ཆགས་སྡང་གི་བློས་དེ་ཡོན་ཏན་ཡོན་ཏན་དུ་མ་མཐོང་སྐྱོན་ལ་མཐོང་ཡ་སོགས། སྐྱོན་ཡོན་ཏན་དུ་མཐོང་ཡ་སོགས་དེ་འདྲས་ཡོང་སྲིད་ཀྱི་རེད་པ། དེ་འདྲས་ཡིན་དུས་བློ་གཟུ་བོར་གནས་པ་དགོས་པ་རེད། གཟུར་གནས། བློ་དང་ལྡན་པ་ཟེར་ཡ་དེ་སྐྱབས་སུ་མཆི་ཟེར་ནས་མ་ལབ་མཁན། སྐྱབས་སུ་མཆི་ཟེར་ཡ་གཅིག་པོ་མིན་པ། བརྟག་དཔྱད་བྱེད་ཐུབ་མཁན་ཞིག་བློ་དང་ལྡན་པ། བླ་མས་མར་ཅིག་གསུངས་བཞག་པ་དེ་ཨེ་ནི་རིགས་པ་དང་ལྡན་པ་དང་ལུང་གི་ཁུངས་དང་ལྡན་པ་དེ་འདྲའི་ཡིན་མིན་ཕ་གིར་བརྟག་དཔྱད་བྱེད་ཐུབ་མཁན་ཅིག་དགོས་རེད། གཟུར་གནས་བློ་ལྡན། ཨེ་ནི་ཁོ་ཆོས་ཉམས་ལེན་བྱས་ནས་རྒྱུད་འདུལ་ཐབས་བྱེད་མཁན་ཅིག་པ་ཡིན་དུས་ཙ་ནས་ནང་ནས་ཅིག་ད་ག་ཟེ་ཕ་གི་ཅིག་སྒྲུང་ལབ་ཤེས་པའི་བཟོ་འདྲ་མེད་པ་བྱས་བྱས་ཁོ་སེམས་འདུལ་ཐབས་ཅིག་ཡིན་པ་ཡིན་དུས་ཙ་ནས་ནང་ནས་དོན་གཉེར་ཡོད་པ་ཞིག་དགོས་རེད། ཨ་དེ་གསུང་གི་འདུག་བ། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། སྨྲ་པོ་ཡོན་ཏན་རྣམས་བཞིན་དུ། མི་འགྱུར་བྱེད་པ་པོ་ལའང་ཉན་པ་པོ་ལའང་མིན་ཟེར་དེ་གསུངས་རེད། དབུ་མ་400་པ་འདི་ཨཱརྱ་དེ་བས་ད་གསུངས་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་རེད། ཨོ་དེ་འདྲ་རེད་ཤག་ད་འདི་བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། ད་ཕྱིའི་རྐྱེན་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་ཅིག་གིས་མགོན་དུ་བྱས་པ། ཨེ་ནི་དེའི་རྩ་ནས་ཅིག་ད་བླང་དོར་གྱི་གནས་སློབ་སྦྱོང་བྱས་ནས་ཤེས་པ་ཅིག་ཨེ་ནི་ཚུལ་བཞིན་དུ་ནི་མ་བསླབ་ན་ཨེ་ནི་ཅིག་འཕྲལ་དུ་ཡིན་ན་ཡང་སེམས་མ་སྐྱིད་པ་སེམས་འཁྲུག་དེ་ཨེ་ནི་སྐྱེ་བ་རྗེས་མ་ཡི་ཅིག་ངན་འགྲོར་འགྲོ་ཡ་བཟོ་འདྲ་འོ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། དེ་འདྲ་བྱས་པ་ཡིན་ན་ཨེ་ནི་དྲན་པ་སྐྱེ་ཡ་ལ་ཕན་གྱི་རེད། ད་དེ་གསུངས་པ་རེད། ད་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིག་རྟེན་དེ་བཞིན་གནོད། དེ་ནི་སངས་རྒྱས་རྗེས་དྲན་པའང་། དེ་ལ་ཡང་དང་ཡང་དུ་འབྱུང་། བྱས་ནས་འོ་ད་ཅིག་སྤངས་རྟོགས་མཐར་ཕྱིན་པའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱིས་ཨེ་ནི། ཁ་སང་ཞུ་ཡ་དེ་དངོས་པོ་བྱེད་པ་ཅན་ལ་མ་རིག་པ་རང་བཞིན་འབའ་ཞིག་ཐུགས་སུ་ཆུད་བྱས་ནས་མཉམ་རྗེས་འདྲེས་པ་ཞིག་ཡོང་གི་ཡོད་རེད། དེ་ལྟ་ན་ཡང་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ལ་དུས་གཅིག་ལ་ཅིག་ཅར་དུ་མཁྱེན་པའི་ཡེ་ཤེས་གཅིག་གིས་ད་གཟིགས་པ་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོའི་སྤྱིར་བཏང་གི་མི་ལ་ཡིན་ན་ངོ་ལྐོག་བྱེད་ཐུབ་ཀྱི་རེད་པ་ད། སངས་རྒྱས་སྲས་དང་བཅས་པའི་མདུན། སངས་རྒྱས་སྲས་དང་བཅས་པའི་དྲུང་ལ་ཡང་ང་ཚོ་ངོ་ལྐོག་བྱེད་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་ས་ལ་གནས་པའི་སེམས་དཔའ་ཆེན་པོ་དེ་ཚོའི་གྲས་ཀྱི་དཔེ་མངོན་ཤེས་ཐོགས་མེད་དེ་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་འོ་ད་སངས་རྒྱས་སྲས་དང་བཅས་པ་ད་དེ་སངས་རྒྱས་ད་བྱང་ཆུབ་སེམས་དཔའ་ཅིག་ས་མཐོན་པོ་ལ་ཕེབས་པ་དེ་ཚོ་བྱང་ཆུབ་སེམས་དཔའ་ལས་དང་པོ་པ་དེ་ཚོའི་གྲས་ད་ནི་ཚོ་ཁག་ཁག་རེད། ད་ཡང་ཅིག་ས་མཐོན་པོ་ལ་ཕེབས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ད་སངས་རྒྱས་དེ་ཨེ་ནི། ཐོགས་པ་མེད་པ་གཟིགས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ང་ཚོ་ངོ་ལྐོག་བྱེད་ས་ཡོད་མ་རེད། མི་ལ་ངོ་ལྐོག་བྱེད་ཐུབ་ཀྱི་རེད། རྒྱལ་བ་སྲས་དང་བཅས་པ་ལ་ཡང་ངོ་ལྐོག་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་སོ་སོའི་ངོས་ནས་ཅིག་ངོ་ལྐོག་ཅིག་རྒྱབ་མདུན་མེད་པ་ཅིག་ད་བསམ་པ་རྣམ་དག་ད་བྱེད་དགོས་རེད་དེ་གསུང་གི་འདུག། ད་དེ་ལྟ་བུའི་ནི་བློ་སྐྱེས་ནས་བྱུང་བ་ཡིན་ན་ཨེ་ནི་སངས་རྒྱས་རྗེས་སུ་དྲན་པ་དེ་ཡོང་གི་རེད། ལྷག་པར་དུ་ད་རྒས་ཨེ་ནི་ཅིག་པའི་ན་ཅིག་ཁ་གྲག་མེད་པའི་བཟོ་འདྲ། ཨ་མཆོག་གིས་མ་གོ་བའི་བཟོ་འདྲ་བྱས་པ་ཡིན་ནའི་ཁོ་ལོ་གཞོན་པའི་ཁ་ཐུག་ནས་དེ་ཚོའི་གྲས་དེ་དགའ་རབ་ཅིག་སློབ་སྦྱོང་བྱས་ནས་ཅིག་སེམས་ནང་ལ་ཡ་ཅིག་ཕ་གི་ག་ཚོད་རེད། ད་མྱོང་བ་ཟེར་ནས་མི་འདུག། ངེས་ཤེས་ཟེར་ནས་མི་འདུག། ཤུགས་ཆེན་པོ་ཅིག་ཡོད་ན། ད་ཅིག་སྒོ་ལྔའི་ཤེས་པ་དེ་ཚོ་དེ་དགའ་རབ་མར་ཉམས་པ་ཡིན་ནའི་དབང་པོ་དེ་ཚོ་མར་གུས་བྱས། སྒོ་ལྔའི་ཤེས་པ་དེ་ཚོ་དགའ་རབ་མར་ཉམས་པ་ཡིན་ནའི་ཡིད་བློ་དེ་ཕལ་ཆེར་གསལ་པོ་བྱས་ནས་བསྡད་ཐུབ་ཡག་ཅིག་ཕལ་ཆེར་ཡོང་གི་རེད། ད་དེ་བྱུང་ན། སྤྱིར་ཡིན་ན་སངས་རྒྱས་རྗེས་དྲན་ཡོང་ཡག་དང་ལྷག་པར་དུ་ཡང་ད་འཆི་བ་ལ་མངོན་དུ་ཕྱོགས་པའི་གནས་སྐབས་ལ་ཡང་ཨེ་ནི་དེ་བཞིན་གཤེགས་པའི་ཨེ་ནི་ག་ཟེར་དགོས་རེད། ཕ་གིའི་ཡོན་ཏན་དྲན་པའི་ཐོག་ནས་ཨེ་ནི་སྐྱབས་སུ་འགྲོ་བ་དང་ཨེ་ནི་དེའི་རྗེས་སུ་སློབ་འདོད་ཨེ་ནི་བྱང་ཆུབ་སེམས་དེ་འདྲ་གི་བསམ་བློ་འཁོར་ཐུབ་ཡག་ཅིག་ཡོང་གི་རེད་དེ་གསུངས་པ་དང་། དེ་ནི་སངས་རྒྱས་རྗེས་དྲན་པའང་། དེ་ལ་ཡང་དང་ཡང་དུ་འབྱུང་། དེ་ལྟར་གང་ཚེ་དྲན་པ་ཡིད་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། སྲོག་དག་ཀྱང་ཕྱིར་འོང་འགྱུར། ད་དེ་ལྟར་དྲན་པ་འདུག། དྲན་པས་ཟིན་བྱས་བསྡད་ཡག་ཅིག་གི་དེ་གོམས་འདྲིས་ཡག་པོ་བྱུང་ན་ཤེས་བཞིན་རང་བཞིན་གྱིས་ཡོང་གི་རེད། སྐབས་གཅིག་ཕར་ཤེས་བཞིན་ཡང་ཏོག་ཙམ་ཕ་གིའི་སེམས་ཡེངས་པའི་ཚོར་བྱུང་བ་ཡིན་ནའི་ཡང་ལམ་སང་ཡང་ཤེས་བཞིན་སྐྱེ་ཐུབ་ཀྱི་རེད་ཟེར་འདི་གསུངས་པ་རེད། ད་དེ་ནས་མར་ཅིག་སྤྱོད་ལམ་བྱེད་པའི་ཁ་ཐུག་ལ་ཡ་ཨེ་ནི་ད་དྲན་ཤེས་བསྟེན་སྟངས་རེད་དེ། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། ད་གང་ལྟར་བླང་དོར་གྱི་གནས་དེ་ཤེས་པ་བྱས་ནས་ཅིག་ཉེས་པ་ཡོང་ཡག་གི་རྐྱེན་ཅིག་འདྲ་འཕྲད་ཡོང་དུས་ཙང་ནས་ཨེ་ནི་ཤིང་བཞིན་དུ་གནས་དགོས་ཀྱི་རེད། དེ་བཞིན་དུ་དོན་མེད་གཡེང་བ་ལྟ་བ་ནི་ནམ་ཡང་བདག་གི་ལྟར་གྱིས་མ་སོང་ཁྱད་མི་འདུག། ད་དེ་ལྟར་དེ་འདྲ་ཅིག་རེད། ད་དེ་མ་ཤེས་བཞིན་བསྟེན་སྟངས་ཤིག་མ་མང་པོ་ཞིག་མ་གསུངས་བསྡད་དེ་རེད། ད་དེ་ནས། ད་འདི། ད་ཤོ་ལོ་ཀ་56་དེ་ཡིན་ད། ཤོ་ལོ་ཀ་56། ད་ང་རང་ཚོ་ད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨེ་ནི་ཅིག་གི་མི་ད་ད་རང་ཞོགས་ཀས་ནས་ཁ་སང་ཞོགས་བཀའ་མོལ་བྱུང་བ་ད་རེས་ད་རང་ཞོགས་ཀས་བཀའ་མོལ་བྱུང་བ་དེ་རེད། ང་ཚོ་སྤྱི་ཚོགས་ཁོ་ར་ཅིག་ད་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བསྡད་མཁན་ཅིག་དངོས་པོའི་ཅིག་གི་ཕུན་ཚོགས་རུ་རྐྱང་རྐྱང་བསམ་བློ་བཏང་བསྡད་དུས་དེ་དངོས་པོའི་ཨེ་ནི་ཅིག་གི་ཆ་རྐྱེན་གྱི་ནང་ལོགས་ལ་ཡ་ཅིག་གི་དགེ་བ་དང་སྡིག་པ་ཟེར་ཡག་གི་འབྲེལ་བ་གང་ཡང་མི་འདུག་ག། བདེ་བ་དང་སྡུག་བསྔལ་གྱི་འབྲེལ་བ་གང་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དངོས་པོ་རྐྱང་རྐྱང་བསམ་བློ་བཏང་དུས་ཙང་ནས་ཁོས་ཅིག་བདེ་སྡུག་གི་དེ་འདྲས་ཀྱི་ཅིག་གཞན་སྡུག་བསྔལ་གྱི་སྣང་བ་ལ་མི་བཟོད་པ་དང་ཅིག་བདེ་བ་དང་ལྡན་འདོད་ཀྱི་བློ་ཡོང་ཡག་གང་ཡང་མེད་པའི་བཟོ་འདྲ་ཅིག་དངོས་པོ་ཁོ་རའི་སྒང་ལ། དངོས་པོ་ཁོ་རའི་སྒང་ལ། སེམས་ལྡན་གཅིག་གིས་བདེ་སྡུག་གི་ཚོར་བ་མྱོང་མཁན་གཅིག་ལ་དམིགས་ནས་ཨེ་ནི། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་དེ་ཡོང་གི་རེད་མ་གཏོགས་དངོས་པོ་རྐྱང་རྐྱང་རེད་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་མགོ་སློབ་སྦྱོང་བྱེད་པའི་ཁ་ཐུག་ནས་བྱས་ནས་དངོས་པོ་རྐྱང་རྐྱང་གཅིག་གི་འདུག་བསམ་བློ་བཏང་དུས་ཙ་ནས་རིམ་པས་རིམ་པས་ཀྱིས་ཤེས་ཡོན་དེ་འདྲ་ཞིག་གི་ཐོག་ནས་ཡོང་བསྡད་པའི་སྤྱི་ཚོགས་ཁོ་ཡ་ད་materialistic life། Materialistic culture། ད་འདི་ནས་ཡོང་བསྡད་པ་དེའི་དེ་གི་དངོས་པོ་རྐྱང་རྐྱང་ཅིག་ཡོང་ཡག་ལ་ཨེ་ནི་ག་ཤུགས་རེ་ཕ་གི་ཅིག་ཆགས་སྡང་གི་བློ་དེའི་དེ་ཁོ་རང་བཞིན་གྱིས་ཡོང་བསྡད་ཡག་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་དེ་ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། སེམས་ནི་འདི་བྱུང་། སེམས་འདི་བྱུང་སྙམ་བརྩེར་ལྡན་དང་། ད་འདི་འདྲའི་གི་ཁོ་སྤྱི་ཚོགས་རུ་དེ་འདྲ་ཞིག་ཆགས་བསྡད་དུས་ཨེ་ནི་ད་ཧ་ལམ་ལབ་ཆོག་གི་རེད། ཉོན་མོངས་ཅན་གྱི་སྤྱི་ཚོགས་ཟེར་ལབ་ཆོག་གི་རེད་ཧ་ལམ། ད་ཉོན་མོངས་ཅན་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་གང་ལྟར་ཅིག་མ་སྐྱིད་པོ་ཡོང་ཡག་ད་དེ་འདྲའི་ཁོ་རང་བཞིན་གྱིས་ཡོང་གི་རེད། ད་འདི་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་དེ་འདྲའི་གི་ད་ཉོན་མོངས་ཀྱི་གཞན་དབང་དུ་སོང་བསྡད་མཁན་གྱི་མི་ད་ཅིག་སོ་སོ་པའི་སེམས་མ་སྐྱིད་པ་ཡོང་ཡག་གི་རྐྱེན་ཅིག་ཏུ་ཡོང་པའི་ཁ་ཐུག་ལ་ད་འདི་མི་ཁོ་རང་སྡུག་དྲགས་པ་གང་ཡང་མ་རེད། ད་ཁོའི་རྒྱུད་ཀྱི་ཉོན་མོངས་ཀྱིས་བྱས་པ་རེད། ཉོན་མོངས་ཡོང་ཡག་དེ་ཁོ་རང་སློབ་སྦྱོང་སྤྲོད་སྟངས་ཁོ་རང་ནས་ད་ང་ཚོ་གི་ག་སོག་རེད་ཅིག་ཇི་བཞིན་ཚང་བ་ཞིག་མེད་པ་ཡིན་དུས་ཙ་ནས་ད་ཁག་ཡོད་མ་རེད་བསམ་ནས་དེ་བསམ་བློ་བཏང་དགོས་པ་རེད། དེ་བྱུང་ན་ཨེ་ནི་ད་ཁོས་སྡུག་ཅག་ཞིག་བྱས་ས་རོ་ཅི་ཅིག་སྡུག་ཅག་བྱས་ས་དེ། ཏོག་ཙམ་ང་རབ་ཏུ་ཤུགས་ཆུང་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཅི་གསུང་གི་འདུག་ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ་བརྩེར་ལྡན་དང་། ད་དེའི་དེ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་ཤག་ང་རང་ཡག་པོ་བྱེད་བསམ་པ་ཡོད་ནའི་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་པའི་ཁ་ཐུག་ལ་འུ་སུ་མ་བདེ་པོ་ཆགས་ཀྱི་ཡོད་རེད། དཔེ་འདི་ནང་བཞིན་སེམས་ཅན་གཞན་ཡིན་ནའི་རང་དགར་མི་ལ་ཁྲོ་ཡག་ཡོང་གི་མ་རེད། ཁོ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་པའི་དབང་གིས་ཨེ་ནི་མི་ལ་ཁྲོ་བསྡད་ཀྱི་ཡོད་རེད་བསམ་ནས་ཉོན་མོངས་ཀྱི་ཉེས་དམིགས་མཐོང་བ་ཅིག་དགོས་ཀྱི་རེད། དེ་ཡང་ཡིན་ན་དབུ་མ་བཞི་བརྒྱ་པའི་ནང་ལ་ཡང་འདི་ཡོད་རེད། ཐུབ་པས་ཉོན་མོངས་དེ་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ན། ཁྲོ་ཡང་འབྱུང་པོས་འཁྲུགས་པ་ལ། སྨན་པ་འཁྲུགས་པ་མིན་ཇི་ལྟར། ཨ་ནི་ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། བྱས་ནས་དཔེར་ན། ནད་པ་ཅིག་ཨ་ནི་ཅིག་སེམས་འཁྲུགས་ནས་ཅིག་པའི་གདོན་གྱིས་ཟིན་པའི་བཟོ་འདྲ་དེ་འདྲ་གི་ཐོག་ནས་པའི་སེམས་འཁྲུགས་ནས་ཡོད་པ་ཡིན་ན། སེམས་འཁྲུགས་ནས་སྨན་པ་ལ་ཕར་རྒྱག་རེས་རྒྱབ་ཅིག་བྱས་པ་ཡིན་ནའི་སྨན་པ་འདི་ད་འདི་པའི་གདོན་གྱིས་ཟིན་པའི་བཟོ་འདྲ་ཅིག་བྱས་ཤག་ད་འདི་ན་ཚའི་ཁྲོད་ཀྱི་པའི་ཞེ་པོ་ཆགས་ཤག་ཁོ་སྨྱོན་པ་ནང་བཞིན་བྱེད་ཀྱི་བསམ་ནས་ལྷག་པར་དུ་སྙིང་རྗེ་སྐྱེ་གི་རེད་མ་གཏོགས་འཁྲུག་མ་རེད། དེའི་ཅིག་ད་སེམས་འཁྲུག་ཡག་གི་རྐྱེན་དེ་ཕར་ཅིག་ད་རླུང་སྨན་བཏང་ནས་ཨེ་དྲག་ཅིག་ག་རེ་བྱས་ནས་ད་ཨེ་དྲག་དེ་འདྲས་བསྟན་ནས་དེའི་སེམས་འཁྲུག་ཡག་གི་རྐྱེན་དེ་ཕར་སེལ་ཐབས་བྱེད་ཀྱི་རེད་མ་གཏོགས། སེམས་འཁྲུག་པའི་དབང་གིས་ཅིག་རྣམ་འགྱུར་སྡུག་ཅག་སྟོན་བསྡད་མཁན་གྱི་ནད་པ་ལ་འཁྲུག་གི་མ་རེད། དཔེ་དེ་བཞིན་དུ་ཐུབ་པ་བཅོམ་ལྡན་འདས་དང་ཨ་ནི་ཅིག་བྱང་ཆུབ་སེམས་དཔའ་ཚོས་ཟེར་ནས་མི་འདུག་མི་ཤེས་ལྡན་ཅིག་གིས་ཡིན་པ་ཡིན་ན་ཨ་ནི་ང་རང་ཚོས་མིའི་སྐྱོན་གཟིགས་དུས་ཙ་ནས་ཉོན་མོངས་ཀྱི་ཉེས་དམིགས་ལ་དགོངས་ཀྱི་རེད་མ་གཏོགས་ཉོན་མོངས་ཅན་གྱི་གང་ཟག་དེ་ལ་ཁྲོ་གི་མ་རེད། ད་དེ་མ་གཞི་གཤམ་དེ་བཟོད་པའི་ཉམས་ལེན་ཁ་ཐུག་ལས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་མིས་རང་ལ་གནོད་པ་བྱས་ཡོང་དུས་དེ་གནོད་པ་བྱེད་མཁན་གྱི་མི་དེ་དང་གནོད་པའི་བྱ་བ་གཉིས་པོ་དེ་ཁག་ཁག་བྱས་བྱས། གནོད་པའི་བྱ་བ་ལ་སྐབས་རེ་རང་སྲུང་བྱས་ནས་གདོང་ལེན་བྱེད་དགོས་ཡ་ཡོང་གི་རེད། དེ་རྒྱུ་མཚན་དུ་བྱས་ཏེ་གནོད་པའི་བྱ་བ་བྱེད་མཁན་གྱི་གང་ཟག་དེ་ལ་ད་དེ་ཉོན་མོངས་པའི་གཞན་དབང་ལ་ཕྱིན་ཤག་ད་ཞེ་སྡང་གི་དབང་ལ་ཕྱིན་ཤག་འདོད་ཆགས་ཀྱི་དབང་ལ་ཕྱིན་ཤག་བསམ་པ་ཤེས་པ་བྱས་ནས་སྙིང་རྗེ་སྒོམ་དགོས་རེད། དེ་ཡག་པོ་ཆགས་འདུག་ག་དེ་ང་ཚོ་ཆེས་མིའི་བསམ་བློ་འདི་མིའི་རྣམ་དཔྱོད་འདི་ལ་བརྟེན་ནས་འདི་ཆེས་མ་ཤེས་པ་ཡོད་མ་རེད། ཆེས་ཤེས་ཀྱི་ཡོད་རེད། ཆེས་ཤེས་པའི་རྟགས་ག་རེ་འདུག་ལབ་ན། ང་རང་ཚོ་ཅིག་སོ་སོའི་ནོར་འཁྲུལ་རུ་ཅིག་ཨེ་ནི་བཤགས་པ་བྱེད་པའི་ཁ་ཐུག་ལ། ནོར་འཁྲུལ་བྱེད་པ་པོ་རང་ཉིད་དང་ནོར་འཁྲུལ་གྱི་བྱ་བ་དེ་དབྱེ་བ་ཕྱེ་གི་ཡོད་རེད་པ། ད་སྔར་ངས་ནོར་འཁྲུལ་དེ་བྱས་པ་རེད། ད་ད་ཆ་ངས་ནོར་འཁྲུལ་ནོར་འཁྲུལ་ཡིན་པ་ཤེས་ནས་ད་ངས་བཤགས་པ་བྱེད་ཀྱི་ཡོད་ཟེར་ལབ་དུས་ཙ་ནས། བྱ་བ་དེ་དང་བྱེད་པ་པོ་རང་ཉིད་ཁ་བྲལ་སོང་བ། དེ་རང་སྟེང་ལ་ཨེ་ནི་བཤགས་པ་བྱེད་པའི་ཁ་ཐུག་ལ་བྱེད་པ་པོ་དང་བྱ་བ་དབྱེ་བ་ཕྱེ་བ་ནང་བཞིན། སེམས་ཅན་གཞན་གང་ལ་ཡིན་ནའི་ཅིག་གཞན་གྱིས་རང་ལ་ཅིག་གནོད་པ་བྱུང་བ་ཡིན་ན་གནོད་པའི་བྱ་བ་དེ་ལ་ངོ་རྒོལ་བྱས་གདོང་ལེན་བྱས། བྱ་བ་དེ་བྱེད་པ་པོ་དེ་ལ་སྙིང་རྗེ་སྒོམ། ད་འདི་འགྲོ་ཡག་འདུག་ག་ཡག་པོ་འདུག་ག་དེ། ད་དེ་འདྲ་རེད། ད་སེམས་དེ་བྱུང་སྙམ་སེམས་ལྡན་དང་ཁ་ན་མ་ཐོ་མེད་དངོས་ལ་བདག་ལྟ་སེམས་བྱུང་བ་ད་དེ་འདྲ་ཞིག་རེད་ཤག་ད་དེ་ནས་རིང་ཞིག་ལོན་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམ་ནས་ད་དལ་འབྱོར་གྱི་ལུས་རྟེན་དེ་འདྲ་བསམ་བློ་བཏང་ནས་ཕན་གྱི་རེད། ད་དེ་འདྲ་མ་བྱས་ན་འདི་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་བྱས་ནས་ད་གཙོ་བོ་ང་རང་ཚོ་བདེ་སྡུག་མང་པོ་ཅིག་ལུས་ཚོར་ལ་བརྟེན་བསྡད་པ་རེད་འདུག་ག་ཡིད་ཚོར་གྱི་ཅིག་སིམ་པ་དང་ཨ་ནི་ཅིག་མི་སིམ་པ་སོགས་རེད། ད་གང་ལྟར་ཅིག་བདེ་སྡུག་དེ་རེད་དེ། ཁ་ཚ་རུ་དེ་ལུས་ཚོར་བདེ་སྡུག་དེ་ཤུགས་ཆེ་འདུག་བ། ད་དེ་འདྲའི་གི་ད་ལུས་ལ་ཆགས་པ། ཟས། གོས། གནས་མལ། ཡོ་བྱད། དེ་དེ་ག་ད་ལུས་དང་འབྲེལ་བ་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ལུས་ལ་ཞེ་པོ་ཆགས་ཡ་ཡོད་མ་རེད། ད་དེ་མ་དེ་གསུང་གི་འདུག་ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅི་ཞིག་སྲུང་བར་བྱེད། ད་དེ་ནས་མ་བྱས་ནས་ད་ལུས་ལ་ཆགས་པ་དེ་གཉེན་པོ་བསྟེན་ཡ་དེ་རེད་ཤག 61་དེ། 61། རྨོངས་པའི་ཡིད་ཁྱོད་ཅིའི་ཕྱིར། ཤིང་གཟུགས་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུལ་བ་བསྲུངས་ཏེ་ཅི་ཞིག་རུང་། མི་གཙང་བའི་འཁྲུལ་འཁོར་གྱི་ལུས་འདི་ག་འདྲ་ཞིག་རེད་ཟེར་ན། ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་བྱེད། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་བྱེད། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བལྟ་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། ད་ལུས་ལ་ཡང་ད་ང་ཚོ་ཨེམ་ཆི་ཚོས་ད་གཟུགས་པོའི་པར་དེ་འདྲ་ཡོང་འདུག་བ། ད་ཐོག་མར་ངས་པགས་པ་དེ་ཡི་པགས་པ་མཛེས་པོ་ཅིག་རེག་བྱ་འཇམ་པ། ཨེ་ནི་ག་ཚོད་རེད། དབྱིབས་ཨེ་ནི་མཛེས་པ། འོ་ཅིག་ཁ་དོག་ཨེ་ནི་བཟང་བ། ཅིག་དེ་འདྲ་བྱེད་དུས་པགས་པ་དེ་འདུག་སེ་ཁ་ཕྱེ་ན། དེའི་འོག་དེ་ཨེ་ནི་ཤའི་ཚོགས་དེ་མ་ཅིག་མ་སིལ་ད་སོགས་པའི་ཅིག་དེ་མ་སླེབས་ཡོང་དུས་རྦད་དེ་མི་སྡུག་པ་རེད་བ། ད་དེ་རིགས་ཕར་འདུག་ཕྱེ་དུས་ཙ་ནས་ཤ་རྒྱུས་པའི་བར་འདྲེས་དེ་ངས་དེ་ཕར་ད་དུང་བལྟས་ཡོང་ན་ཨེ་ནི་རུས་པའི་སྒྲོམ་རོབ་ཅིག་ལ་ཡང་ཤ་པགས་གཡོགས་བཞག་པ་ཅིག་ཨེ་ནི་རུས་པ་དེ་རྐང་གི་རྐང་ངར་བར་དུ་ཕར་འདུག་བལྟས་པ་ཡིན་ན་སྙིང་པོ་ཅི་ཡང་མི་འདུག་ག་ཅིག་ཆགས་པར་འོས་པ་ཅིག་ཡིད་དུ་འོང་བ་ཅིག་མི་འདུག་ག་ཨེ་འདི་ད་ག་ནང་བཞིན་གྱི་མི་གཙང་བའི་འཁྲུལ་འཁོར་གསུང་གི་ཡོད་རེད། ལུས་འདི་ཨེ་ནི་ལྷག་པར་ཅིག་ད་གྲོད་ཁོག་ནང་མ་འདུག་བལྟས་པ་ཡིན་ན། ད་དེར་མ་བྱས་ཟས་ཅི་ཙམ་པའི་ཡིད་དུ་འོང་བ་བྱིན་པ་ཡིན་ན་ཡང་ཨེ་ནི་མིད་པ་ནས་མར་ཕྱིན་བྱས་མངལ་དང་པོ་གསོས་ཟས་དེ་དེ་ཕར་བལྡགས་ནས་དུམ་དུམ་རུ་བཟོས་ཡོང་དུས་ཙ་ནས་ད་གིན་ཟས་ཞིམ་མདོག་ཁ་པོ་བྱས་ཡོད་པ་དེ་ཁའི་ནང་ལ་ཡང་སོ་ག་རོ་ཞིག་བཏོན་ནས་མར་འདུག་བཏོན་པ་ཡིན་ན་ཡང་ཅིག་ཞེ་མེར་ལངས་སོང་འདྲ་ཁོ་ཡོང་བསྡད་ཡ་རེད་པ། ད་ཨེ་ནི་ལྷག་པར་དུ་འདུག་གྲོད་ཁོག་ནང་ལ་མར་སླེབས་བྱས་ཨེ་ནི་ཕོ་བའི་ནང་ནས་བྱས་ཨེ་ནི་རྒྱུ་མ་སོར་12་ཟེར་དེ་འདྲ་མར་བྱས་རྒྱུ་མའི་ནང་ལ་མར་ཕྱིན་ནས་ཨེ་ནི་ཡོང་ཚུལ་བྱས་ནས་ཨེ་ནི་གསང་སྤྱོད་ནང་སྐྱེལ་ཡ་ཅིག་རེད་པ་ད། བྱས་ཙང་ག་དེ་འདྲ་ཡིན་དུས་ད་གིན་པའི་ཁ་ལག་ཞིམ་པོ་ཅིག་པའི་ཞིམ་ཡིན་མདོག་ཁ་པོ་བྱེད་དུས་འདི་གཞུག་དེ་པའི་སྣ་ཁུག་ཏུ་སྐབས་དེ་འགྲོ་དགོས་ཆགས་འགྲོ་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་དེ་དེ་འདྲའི་གི་མི་གཙང་བ་དེ་གནམ་ནས་བྱུང་བ་ཡང་མ་རེད། ས་ནས་སྐྱེས་པ་ཡང་མ་རེད། ལུས་འདི་ནང་ནས་བཟོས་པ་རེད་པ། ད་བྱས་ཙང་མི་གཙང་བའི་འཁྲུལ་འཁོར་རེད་འདུག་བ། ཡ། ད་དེ་འདྲའི་གི་འདུག་བསམ་བཏང་ཡོད་པ་ཡིན་ན་ལུས་ལ་ཆགས་པའི་ཆགས་པ་དེ་ཏོག་ཙམ་ཤུགས་ཆུང་འདྲ་ཅིག་ཡོང་ཡ་འདུག་བ། འོ་ད་ཅིག་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཅིག་ཆགས་སྡང་སྐྱེ་ཡ་ཤུགས་ཆེན་པོ་ཅིག་བདེ་སྡུག་ཚོར་བ་དེ་ཤུགས་ཆེན་པོ་ཅིག་ཡོང་བའི་ཁ་ཐུག་ལ་འོ་ད་ལུས་ཀྱི་ཉེས་དམིགས་བསམ་ནས་ལུས་ལ་ཆགས་པའི་ཆགས་པ་ལྡོག་ཡག་གི་ཐབས་ཤེས་ཤིག་ཡོད་རེད། དེ་ཁོ་ཕན་ཐོགས་འདུག་བ། འོ་ད་དེ་འདྲ་རེད། འདི་གཞུག་དེ། མིའུ་ཅོག་གི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། བྱས་ནས་ད། ཨ་ནི་ག་ད་ང་ཚོས་ད་ལུས་འདི་ཐོབ། ལུས་འདི་གི་ད་ཁྱད་ཆོས་ག་ཡོད་ཟེར་ལབ་ན། ད་ང་ཚོ་ཀླད་པ་གཞན་འདྲ་མི་འདྲ་ཅིག་ཡོད་འདུག་བ། ད་འདི་ད་དངོས་གནས་ཅིག་མི་ལུས་ཀྱི་དཔེ་དེ་རིན་ཐང་རུ་དེ་ཀླད་པ་འདི་ཐོག་ནས་ཡོང་གི་ཡོད་རེད། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་འདུག་སེ་འཕྲལ་དང་ཡུན་གྱི་ཅིག་ཨེ་ནི་འཕྲལ་དང་ཡུན་གྱི་ཅིག་བདེ་སྡུག་ད་དེ་ཚོའི་གྲས་བསམ་བློ་བཏང་ནས་ཨེ་ནི་བྱེད་ཐུབ་ཡ་ཞིག་འདུག་བ། དུད་འགྲོས་བྱེད་ཐུབ་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་མི་ལུས་ཀྱི་རིན་ཐང་རོ་ཚང་མ་དེ་ཀླད་པ་ལ་རེད་ཤག་ཨ་ནི་མིའི་རང་བཞིན་སྙིང་རྗེ་ཅན་རེད་ཟེར་དེ་མ་གཞི་དུད་འགྲོ་ཅིག་སོ་ཤལ་ཨེ་ནི་མལ་དུད་འགྲོ་མང་ཆེ་ལ་ཨ་ནི་དུད་འགྲོ་ཨ་མ་ལ་བརྟེན་ནས་ཡོང་མཁན་དེ་ཚོ་ཕལ་ཆེར་ལ་བྱམས་བརྩེ་ཟེར་དེ་ཡོད་རེད། ཡིན་ནའི་ལུས་པོའི་གྲུབ་ཆ་ལ་བརྟེན་ནས་ཡོང་བསྡད་ཀྱི་ཨ་ནི་བའི་ཡོ་ལོ་ཇི་ཀལ་ཕེག་ཊར། བའི་ཡོ་ལོ་ཇི་ཀ་ལི་གཟུགས་པོའི་གྲུབ་ཆ་ནས་ཅིག་ཡོང་བསྡད་པ་འདི་ཡིས་འདི་ཁོ་ཕྱོགས་སུ་ལྷུང་བ་རེད་འདུག་ག་ཁ་སང་ལབ་པ་དེ་རེད། འདོད་ཆགས་དང་འབྲེལ་བསྡད་པ་ཅིག་ད་ལུས་ཀྱི་གྲུབ་ཆ་ནས་ཅིག་བྱམས་བརྩེ་ཡོང་བསྡད་ཡ་འདི་ས་བོན་ལ་བཞག་ནས་ད་ཀླད་པས་འདི་སྒང་ལ་ཡ་ཨ་ནི་འཕྲལ་ཕུགས་ཀྱི་ཁེ་གྱོང་བསམ་བཏང་ནས་འདི་ཡིས་ནི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཕྱོགས་ལྷུང་ཅན་གྱི་བྱམས་བརྩེ་ཅིག་ཡོད་བསྡད་པ་འདི་ཡང་ཡར་རྒྱས་བཏང་ནས་ཨ་ནི་ཕྱོགས་སུ་མ་ལྷུང་བ་དང་གཟུ་བོར་གནས་པ་འདི་འདྲ་ཅིག་གི་ད་བྱམས་བརྩེ་ཅིག་སྤེལ་ཐུབ་ཡ་བྱམས་བརྩེ་ཅིག་སྒྲུབ་ཐུབ་བྱམས་བརྩེ་འདི་འདྲ་ཅིག་ལ་ཕར་ངོ་བོ་རུ་འདི་འདྲ་ཅིག་ལ་ཡར་བསྒྱུར་ཐུབ་ཡ་ཅིག་ང་ཚོ་ཀླད་པ་འདི་གི་ནུས་པ་འདུག་ག་དེ་མི་མ་གཏོགས་དུད་འགྲོ་ཚོས་བྱེད་ཐུབ་མ་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་མིའི་ལུས་འདི་མི་གཙང་བའི་འཕྲུལ་འཁོར་ལྟ་བུ་རྙོག་དྲ་བཟོ་མཁན་བཟོ་ཅིག་རེད་དེ། དགེ་མཚན་གཅིག་དེ་ཀླད་པ་འདི་དང་འོ་ད་ཡིན་ནི་ཅིག་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་ལ་ཅིག་བརྩེ་བའི་བསམ་པ་ཟེར་ཅིག་ཡོད་པ་དེ་དེ་གཉིས་པོ་དེ་ཟུང་དུ་འབྲེལ་ནས་བརྩེ་བའི་བསམ་པ་དེ་ཕྱོགས་ལྷུང་ཅན་གྱི་བརྩེ་བའི་བསམ་པ་དེ་ཕྱོགས་སུ་མ་ལྷུང་བའི་ཨ་ནི་བརྩེ་བའི་བསམ་པ་རྒྱ་ཆེར་སྤེལ་ཐུབ་པ་ཅིག་དེ་མིས་མ་གཏོགས་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ཡག་པོ་འདུག་བ། འོ་ད་དེ་འདྲས་ཀྱི་ད་བྱེད་ཐུབ་ན་ལུས་འདི་མི་གཙང་བའི་འཕྲུལ་འཁོར་ལྟ་བུ་རེད་དེ། ཡིན་ནའི་ཁོ་གོ་ཞིག་ཆོད་ཡོང་གི་ཡོད་རེད། ཨ་ནི་ཡག་པོ་འདུག་བ། འོ་འདི་གསུངས་སོང་། ཨོ་ཡ། ད་དེ་འདྲ་རེད་ཤག་ལུས་འདི་སྨྱོས་ཀྱང་གཞན་འགྲོ་ན། ཁྱོད་ཁོ་ཅི་སྟེ་ཤ་ཐང་སོགས། འོ་ད་འདི་རེད། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་ད་དེ་དེ་མ་གསུངས་ཤག་དེ་འདྲ་ཅིག་རེད། ད་དེ་ཞེ་དྲག་ཁྱད་མི་འདུག་ད་དེ་ནས་མ། ད་ག་ད། དེ། ད་དེ་འདྲ་ཤོ་ལོ་ཀ་71དེ། ཤོ་ལོ་ཀ་71དེ། དེ་ལྟར་རང་དབང་ཡོད་བགྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། ད་ག་ད་ཅིག་རྐྱེན་ངན་ལམ་དུ་ཁྱེར་ཟེར་ཅིག་རེད་པ། ལྟས་ངན་གཡང་དུ་ལེན། རྐྱེན་ངན་ལམ་དུ་ཁྱེར་ཟེར་ནས་རྐྱེན་ངན་གྲོགས་སུ་གྱུར་ཟེར། འོ་ད་དེ་ཚོའི་གྲས་དེ་ད་བྱེད་ཐུབ་ཡ་ཞིག་འདུག་ག་མིའི་རྣམ་དཔྱོད་དེ་ལ་བརྟེན་ནས་རེད་པ། ཅིག་གནས་ཚུལ་སྡུག་པོ་རུ་བྱུང་བ་ཡིན་ནའི་ཁོ་ད་ང་ཚོ་མང་པོ་ཅིག་གནས་ཚུལ་སྡུག་པོ་བྱུང་ན་ཁོ་སྡུག་པའི་ཆ་རུ་ཁོ་རའི་ངོས་ནས་འདུག་བལྟས་བསྡད་དུས་ཨེ་ནི་མི་བཟོད་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ད་སྡུག་གི་གནས་ཚུལ་བྱུང་བསྡད་པ་དེ་ཡང་ཕྱོགས་གཞན་གཅིག་ནས་འདུག་བལྟས་པ་ཡིན་ན་སྡུག་གི་གནས་ཚུལ་འདི་གིས་ཡང་དེ་ཕན་པའི་རང་བཞིན་ཕན་པའི་རྐྱེན་ལ་འགྲོ་ཡ་དེ་འདྲའི་ཁོ་མང་ཆེ་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཁོས་ཅིག་ཕྱོགས་ཡོངས་ནས་འདུག་བལྟས་པ་ཡིན་ན་ཨོ་ད་དེ་རྐྱེན་ངན་ཅིག་བྱུང་བ་རེད་དེ། ཡིན་ནའི་རྐྱེན་ངན་དེ་ཡང་སོ་སོས་ཡག་པོ་བསམ་བློ་བཏང་ཤེས་ན་རྐྱེན་ངན་གྲོགས་ལ་ཡང་འགྱུར་ཐུབ་ཡ་ཅིག་མཐོང་ཡོང་དུས་ཙང་ནས་དེ་འདྲའི་གི་སེམས་ཀྱི་མི་བཟོད་པ་དེ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག་དུད་འགྲོའི་བསམ་བློ་བཏང་ཐུབ་མ་རེད། ང་ཚོ་མིས་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བློ་བཏང་བྱེད་དུས་ཙང་ནས་ཡོང་ཡ་འདུག་ག་ངས་ནམ་རྒྱུན་རྟག་པར་འདི་མི་ལ་བཤད་དུས་ང་རའི་དྲན་གི། དཔེར་ན་ང་ཚོ་བཙན་བྱོལ་ཆགས་པ་རེད། ཐབས་སྐྱོ་པོ་ཞིག་རེད། སེམས་སྐྱོ་པོ་རེད། རེད་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་བཙན་བྱོལ་ལ་ཆགས་པ་འདི་གིས་ཨེ་ནི་ཅིག་གི་འཛམ་བུ་གླིང་འདི་ནང་ལ་ཡ་མི་ངོ་ཤེས་པ་ཡི་མང་པོ་ཞིག་ཆགས། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཅིག་དངོས་གནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལྟ་གྲུབ་ཞེ་པོ་ཅིག་གི་ད་གླིང་བུ་ཅིག་ཡོད་བསྡད་པ་འདི་ད་མི་མང་པོ་ལ་ཡ་བགོ་བཤའ་བྱེད་ཐུབ་ཡག་བཟོ་རོགས། མདོར་ན་ཚན་རིག་པ་ཚོ་ལ་ཡིན་ནའི་དེ་ནས་ཅིག་ཕན་ཐོགས་བྱེད་ཐུབ་ཡག་བཟོ་རོགས། ད་དེ་འདྲའི་གོ་སྐབས་ཅིག་བྱུང་བ་རེད་པ་ད། ཟེར་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་འདི་ལྷ་སར་བསྡད་བྱས་ཨ་ནི་རྩེ་ཕོ་བྲང་ལ་འདུག་བྱས་God King ཟེར་འདུག་བསྡད་ཡོད་པ་ཡིན་ན་ཕལ་ཆེར་གྲྭ་པ་བླ་རྒན་བུ་སུ་དོ་ཞེ་པོ་ཅིག་བསྡད་ཡོད་རེད་བསམ་དྲན་གི། ད་བཙན་བྱོལ་ཆགས་ཨ་ནི་ག་གེ་ཅིག་ངས་དེ་གི་ཞུ་ཡ་དེ་ཚོ་ཅིག་རེད། ཅིག་པོ་ཊོ་ཀོལ་དེ་འདྲ་ག་གེ་བརྩི་དགོས་མ་རེད། ཅིག་ཕོར་མ་ལི་ཊི་ག་གེ་བརྩི་གི་མེད། སྐྱིད་པོ་ཆགས་འདུག་ག་ཨ་ནི་མི་འདྲ་མི་འདྲ་ཐུག་ཨ་ནི་སྐད་བཤད། རང་དང་རང་མཉམ་བྱས་ནས་སྐད་བཤད་དུས་ཡག་པོ་ཞེ་པོ་ཅིག་འདུག་ག་ ཅིག་ང་ཅིག་ཡིན་བསམ་འདུག་དེ་དེ་དུས་ད་སོ་སོ་དེ་དེ་རེད་བ། གྱོང་རེད་བ། མི་ཤེས་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཁོ་སྡུག་ས་ཅིག་གི་བསམ་བློ་བཏང་པ་ཡིན་ན་མི་བཟོད་ཡོང་ཡ་བཟོ་ཅིག་ད་ཡང་དེ་ཕྱོགས་གཞན་ཞིག་ནས་བསམ་བཏང་པ་ཡིན་ན་ད་འདི་གནས་ཚུལ་འདི་གི་ཡང་རྐྱེན་གཞན་དག་ཐོག་ལ་ཡང་རྐྱེན་བཟང་པོ་ལ་འགྲོ་ཡ་དེ་འདྲ་ཅིག་ཁོ་ཡོང་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་འདུག་ཟེར། དེའི་ངོས་ནས་བལྟས་པ་ཡིན་ན་ཨེ་ནི་ཅིག་རྐྱེན་ངན་པ་ཁོ་རང་ལ་ཧྲིལ་པོ་གཅིག་གིས་མ་བཟོད་པ་ཡོང་བསྡད་ཡ། ཞེ་སྡང་ཡོང་བསྡད་ཡ་སོགས། དངངས་སྐྲག་ཡོང་བསྡད་ཡ་སོགས་དེ་ཁོ་རང་བཞིན་མ་ཆགས་པ་ཅིག་ར་ཡོད་རེད། འོ་དེ་འདྲ་རེད་ཤག་སོ་དེ་དེ་འདྲ་ཡིན་དུས་ཙང་ནས་དེ་ལྟར་རང་དབང་ཡོད་བགྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། འདི་ཕལ་ཆེར་ངས་སྤྱོད་འཇུག་འདི་ཉམས་ལེན་བྱེད་ཀྱི་ཡོད་བཟོ་ཞིག་རེད། ང་མི་སུ་ཐུག་ནས་ཅིག་གད་མོ་ཞིག་བགད་བྱས་མི་ནི་གཅིག་པ་ཡིན་བསམ་ནས་གད་མོ་ཞིག་བགད་བསྡད་ཅིག་ང་ཆ་ཆེན་བྱས་བསྡད་ཡོད་རེད་ད། བསམ་དེ་རྟག་ཏུ་འཛུམ་པའི་བཞིན་དུ་གྱིས། འཛུམ་འཛུམ་ལ་ཡང་གདོང་ནག་པོ་བསྟན་གྱི་རེད་ད། ཞེས། དེ་ལྟར་རང་དབང་ཡོད་བགྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་སྲུང་ཡོངས་ཐོངས་ཏེ། འགྲོ་བའི་བཤེས་དང་གསོང་པོར་གྱིས། དངོས་གནས་རེད་པ་ད། སུ་ཐུག་པ་ཡིན་ནའི། ཅིག་ད་ང་ཚོ་མི་གཅིག་པ་ཡིན་བསམ་པར་ཅིག་ང་ཉོན་མོངས་ཡོད་པ་ནང་བཞིན་ཁོ་ཚོ་ལ་ཉོན་མོངས་ཡོད་རེད། ཁག་ཡོད་མ་རེད། ད་ག་ད་ཉོན་མོངས་འདི་ད་ཤུགས་ཆུང་འགྲོ་ཡ་རུ་ཅིག་ད་དེ་འདྲས་ཀྱི་ད་ཅིག་བརྩེ་བའི་བསམ་པ་རུ་ཅིག་བྱས། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ། ཊེན་སི་པེ་རེན་སི། ད་ཡག་པོ་ཆགས་འདུག་བ། ཁྲོ་གཉེར་ངོ་སྲུང་ཡོངས་ཐོངས་ཏེ། འགྲོ་བའི་བཤེས་དང་སུ་ལ་ཡིན་ནའི་མཛའ་བཤེས་བྱས་ནས་གྲོགས་པོ་བཟོ་བ་རེད། འགྲོ་བའི་བཤེས་དང་གསོང་པོར་གྱིས་ཟེར་ནས་སྐད་ཆ་ག་ཡིན་ནའི་ཕྱི་གསལ་ནང་གསལ་བྱས་ནས་བཤད་པ་རེད། འགྲོ་བའི་བཤེས་དང་གསོང་པོར་གྱིས། ཡག་པོ་འདུག་བ་རེད། ད་དེ་ནས་མ་འདི་ཞུ་གི་རེད། ད་འདི་མི་ཚེ་གལ་ཆེ་རང་གི་ད་འདི་ཁྲི་ལ་སོགས་པ་བབ་ཅོལ་དུ། སྒྲ་དང་བཅས་པར་མི་དོར་རོ། མགོ་ཡང་དྲག་ཏུ་མི་དབྱེ་སྟེ། རྟག་ཏུ་གཅུང་གྱུང་དགའ་བར་བྱ། ཨེ་ནི་བྱ་དགོས་རེད། ཅིག་ང་ཚོ་ཅིག་ཅ་ལག་རུ་བཞག་པ་ཡིན་ནའི་དཔེ་ཀྲོག་ཀྲོག་ཀོ་ཏོག་ཟེར་འདྲ་མ་བྱེད། སྒོ་ཕྱེ་སྒོ་དེ་ཕྱི་རྒྱུ་བྱེད་པ་ཡིན་ནའི་སྒོ་བཏང་ཟེར་དེ་དཔེ་མི་གཉིད་དཀྲོག་ཧེ་བཟོ་དེ་འདྲ་མ་བྱེད། ར། ཡ་ད་མི་གཉིད་སྐྱིད་པོ་ཞིག་སྐུ་དེ་ཡིན་ན་སྒོ་བཏང་ཟེར་ལབ་དུས་ཁོ་ད་ས་ཡོམ་རྒྱག་གི་མེད་འགྲོ་བསམ་ནས་ཞེད་ཡ་བཟོ་འདྲ་དེ། དྲག་ཏུ་མགོ་ཡང་མི་དབྱེ་ཟེར། རྟག་ཏུ་གཅོམ་སྐྱུང་དགའ་བར་བྱ། ང་རྒྱལ་ཁེངས་དྲེགས་མ་བྱེད་པ་བྱེད། ག་དུས་ཡིན་ནའི་དཔེ་ཉམ་ཆུང་བྱ་བ་རེད། འདི་གསུངས་ཤག་ཆུ་སྐྱར་བྱི་ལ་ཆོམ་རྐུན་དག། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད། དོན་དག་འདི་དངོས་གནས་དོན་དག་རུ་རེད། ཉམ་ཆུང་བྱས། ཨ་ནི་ཉམ་ཆུང་བྱས་ནས་ཨ་ནི་སོ་སོའི་ཁེ་གང་ལེན་བྱེད་དགོས་རེད། མངོན་པར་འདོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད། ད་ག་ནང་བཞིན་ཅིག་ང་རང་ཚོ་ངོ་ཤེས་པ་གྲོགས་པོ་ཐུག་དུས་ཙ་ནས་གཞན་ལ་གཞེན་སྐུལ་འདེབས་མཁས་ཤིང་། ཚིག་གཅིག་ཡིན་ནའི་ཅིག་ཁ་ཕན་ཚིག་ཕན་ཐོག་ནས་ཅིག་མི་སེམས་ཕམ་བསྡད་མཁན་ཡོད་ན་དེ་སྤྲོ་བ་སྐྱེ། དཔེར་ན་འབྲོམ་སྟོན་པ་དེ་འདྲ་བྱུང་བ་རེད། ཨ་ནི། དེ་དུས་ད་ཅིག་ད་ལྟ་སུ་རེད། དགོན་པ་བ་རེད། དགོན་པ་བ་བྱས། ཨ་ནི་འབྲོམ་སྟོན་པ་བྱས། འོ་ད་ཨ་ནི་ཅིག་ཇོ་བོའི་སྐུ་མདུན་ལ་ཡར་འདུག་ཞུ་ཞུ་ཙ་ནས་ཨ་ནི་དགོན་པ་བས་ད་ང་སྒོམ་ཞིག་རྒྱབ་ཐུབ་ན་བསམ་དྲན་གྱི་ཡོད་དེ། ཨ་ནི་ག་རེ་དེ་ཇོ་བོའི་དུ་བ་ཅིག་ཞབས་ཕྱི་ཞུ་འདི་བྱས་ནས་ད་དུས་ཚོད་མི་འདུག་ཟེར་ནས་ཏོག་ཙམ་སྡུག་སྐད་རུ་བསྐྱོན་པ་རེད། ཨ་ནི་འབྲོམ་སྟོན་པས་དེའི་ལན་དེ་ད་ང་ཡང་ད་ག་རང་འདུག་ཅིག་སློབ་གཉེར་ར་བྱས་ཅིག་སྒོམ་ར་རྒྱབ་བསྡད་ཐུབ་ན་བསམ་དྲན་གྱི་འདུག་སྟེ། ཨ་ནི་ཇོ་བོ་རྗེ་གིས་དེ་ཅིག་ལོ་ཙཱ་བ་ཞུ་ཡ་བཟོ་རོགས་དང་དེ་འདྲ་བྱས་ནས་དཔེ་དུས་ཚོད་དེ་དག་འགྲོ་གི་འདུག་ཟེར་ནས་སྡུག་སྐད་ཕར་མཉམ་དུ་བསྐྱོན་པ་རེད། སྡུག་སྐད་མཉམ་དུ་བསྐྱོན་དུས་ཙ་ནས་ད་ཕན་དགོངས་པ་བཞེས་ཡ་དེ་དགོན་པ་བ་ཏོག་ཙམ་ཐུགས་ཕམ་ནས་ཡོད་བསྡད་པ་དེ་ད་དོན་གྱི་སེམས་གསོ་བཏང་ནས་དེ་འདྲ་སེམས་ཁྲལ་མ་བྱེད། དཀའ་ངལ་ང་ལ་ཡང་འདུག་ད་ཡིན་ནའི་ཨ་ནི་ཇོ་བོ་རྗེ་བླ་མ་འདི་འདྲ་ཞིག་ད་མཇལ་ནས་ཡོད་རེད། ཨ་ནི་དེ་ཨ་ནི་དགོངས་པ་མ་རྫོགས་བར་ལ་ཡང་ཞབས་ཞུ་བསྡད་ཡ་ཞིག་མ་གཏོགས་བསམ་བློ་གང་ཡང་མེད། དེ་འདྲ་གསུངས་པ་རེད། བྱས་ཙང་འོ་དེ་ཚོའི་གྲས་དེ་ཁོ་ཐབས་མཁས་པ་རེད་འདུག་ཨ། ཅིག་མི་ཏོག་ཙམ་སེམས་ཤུགས་ཆག་བསྡད་པའི་བཟོ་འདྲ་འདྲ་ཡོད་ན་ཕར་ཐབས་ཤེས་རྒྱབ། བསླབ་བྱ་རྒྱག་དུས་ཅིག་སོ་སོ་བའི་སེམས་ཁྲལ་ཁྱོན་ནས་མེད་པ་བཟོ་ཅིག་ཕར་མི་ལ་མཐོང་ཆུང་བྱས་ནས་བཤད་མེད་པ་ཅིག་སོ་སོས་སྡུག་སྐད་མཉམ་དུ་བརྒྱབ་ནས་ཨ་ནི་ཕ་གིའི་སེམས་གསོ་ཡག་བཟོ་བྱེད་ཡག་དེ་དབུ་མ་བཞི་བརྒྱ་པའི་ནང་ལ་ཡོད་རེད། སློབ་མ་ཟེར་ཙ་ནས་རྗེས་སུ་སློབ་མཁན་ཞིག་རེད། དེ་ལ་ཨ་ནི་བྱམས་བརྩེ་བསྐྱང་དགོས་རེད་གསུངས་འདུག་བ། ད་དེ་འདྲ་རེད་ཤག་ལོ་ཆ་དེ་འདྲ་ཡིན་དུས་ཙ་ནས། གཞན་ལ་ཞེན་སྐུལ་འདེབས་མཁས་ཤིང་། མ་བཅོལ་ཕན་པར་བྱེད་པའི་ངག་གུས་པས་སྤྱི་བོར་བླངས་བགྱིས་ཏེ། རྟག་ཏུ་ཀུན་གྱི་སློབ་མར་འགྱུར། ཅིག་དངོས་གནས་ཅིག་བསམ་འཆར་ཡག་པོ་འདྲ་ཅིག་ཡོང་གི་འདུག་ན་ཨ་ནི་ཕལ་དེ་བསམ་འཆར་དེ་སྤྱི་བོར་བླང་དགོས་རེད། ང་རྒྱལ་བྱས་ནས་ཁྱོད་རས་ང་ཡང་བསམ་འཆར་བཤད་གོ་སྐབས་གོ་བབ་ཡོད་མ་རེད་ཟེར་འདྲ་མེད་པ་བྱས། འོ་དེ་གུས་པས་སྤྱི་བོར་བླངས་བགྱིས་ཏེ། རྟག་ཏུ་ཀུན་གྱི་སློབ་མར་འགྱུར། ཨ་ནི་ཅིག་རྒྱུ་མཚན་ལྡན་པ་ཅིག་གིས་ལེགས་པར་སྨྲས་པ་ག་པར་བྱུང་ནའང་། དགེ་བར་གསུངས་ཞེས་བརྗོད་པར་བྱ། བསོད་ནམས་བྱེད་པར་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་བསྐྱེད། ཡང་ཅིག་བསྟོད་བསྔགས་བྱེད་ཡག་དེ་གིས་ཡང་ཅིག་མཛེས་ཆོས་ཀྱི་བཟོ་འདྲ་དེ་འདྲ་འགྲོ་ཡག་གི་ཉེན་ཁ་ཡོད་ན། ཨ་ནི་ལྐོག་ནས་ཡོན་ཏན་བརྗོད་བྱ་ཞིང་། མདུན་ལ་ཡང་བསྟོད་ར་བཏང་པ་ཡིན་ན། ཡང་ཅིག་མ་མཛེས་པའི་ཡག་བཟོ་འདྲ་ཡོད་པ་ཡིན་ན་ལྐོག་ལ་ཡོན་ཏན་བརྗོད། ལྐོག་ནས་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། མི་གཞན་དག་ཅིག་གིས་སོ་སོ་ལ་ཡང་བསྟོད་བསྔགས་རེ་བཏང་པ་ཡིན་ན། ད་ཁོས་མི་ད་དངོས་གནས་ཅིག་བཟང་པོ་ལ་བཟང་པོ་མཐོང་བ་རེད་བསམ་ནས། ཨ་ནི་བསམ་བློ་འཁོར་དགོས་རེད། ཡི་རང་གི་ཡོན་ཏན་བརྗོད་ན་དེ་ཡོན་ཏན་ཤེས་པར་རིག་པར་བྱ། མིས་བསྟོད་ར་བཏང་ཙ་ན་ང་ཅིག་ཡིན་བསམ་པའི་ང་རྒྱལ་མ་བྱེད། ཨ་ནི་སོ་སོ་བཟང་པོའི་ཡོན་ཏན་རུ་ཅིག་ལ་མིས་བསྟོད་ར་བཏང་པ་ཡིན་ན་ཁོས་མི་ད་བཟང་པོའི་ཡོན་ཏན་བཟང་པོར་ཤེས་པ་དེ་ཡག་པོ་རེད་བསམ་ནས་དེ་ཅིག་ག་ཡོན་ཏན་ལ་ཕར་བལྟ་དགོས་རེད། སོ་ཡག་པོ་འདུག་ག་རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། རྩོམ་པ་ཐམས་ཅད་དགའ་བྱེད་དེ། དེ་ནི་རིན་གྱིས་ཉོ་ནའང་དཀོན། ད་གང་ལྟར་མི་དང་འགྲོགས་འདྲིས་བྱེད་ཡ། སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཡ། ཅིག་གང་དང་གང་བྱུང་ན་ཡང་ཅིག་སེམས་ཀྱི་གོང་ནས་གོང་དུ་འཕེལ་ཡ་ཅིག་བྱས་པ་ཡིན་ན་སེམས་ལ་སྤྲོ་བ་སླེབས་ཡ་ཅིག་དེ་བས་སྐྱོ་ངལ་ཀུན་སེལ་ཏེ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིན་སུ་ཞིག་སྒྱིད་ལུག་འགྱུར་གསུངས་པ་ནང་བཞིན་བྱས་ནས་དེ་བྱུང་བ་ཡིན་ན། ད་ཅིག་དཀའ་ངལ་རུང་ག་འདྲ་བྱུང་བ་ཡིན་ནའི། སེམས་ནང་ལོགས་ལ་སྤྲོ་བ་སྐྱེ་ཡ་བྱུང་གི་རེད། དེ་འདྲའི་གི་སྤྲོ་བ་དེ་ཨེ་ནི། རྩོམ་པ་ཐམས་ཅད་དགའ་བྱེད་དེ། ལུས་ངག་ཡིད་གསུམ་གང་དག་ཅིག་བསམ་པ་དང་། ག་རེ། ག་ལེ། No, I think you should make something. Otherwise. Okay. No, okay. ད་ཡག་ཤོས་དེ་སྣ་ཁུག་ཏུ་བཏགས་བྱས་ན་ཡག་ཤོས་རེད་ཤག་ཨོ་ཡ། ད་རྩོམ་པ་ཐམས་ཅད་དགའ་བྱེད་དེ། དེ་ནི་རིན་གྱིས་ཉོ་ནའང་དཀོན། སོ་སོ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སོ་སོ་སེམས་སྐྱིད་པོ་བཟོས་པ་ཡིན་ན་དེ་དངུལ་སྤྲད་ནས་ཉོ་དགོས་མ་རེད་པ། སོ་སོ་བསམ་བློའི་ནང་འདུག་ག་དེ་ནི་རིན་གྱིས་ཉོ་ནའང་དཀོན། དཔེར་ན་ཚོང་ཁང་དཔེར་ན་འདི་དེ་ཨོ་ས་ཀ་ཚོང་ཁང་ཆེན་པོ་ཞིག་ལ་ཕྱིན་བྱས་ང་སེམས་སྐྱིད་པོ་ཞིག་བཙོང་རོགས་བྱེད་ལབ་ན་སུ་གཅིག་བཙོང་ཡ་མེད་པ། རེད་ཡ། བྱས་ཙང་སེམས་སྐྱིད་པ་དེ་སོ་སོས་བཟོ་རྒྱུ་རེད་པ། དེ་རིན་པ་སྤྲད་དགོས་མ་རེད། གོང་ཁ་གི་སྤྲད་དགོས་མ་རེད། སོ་སོ་བསམ་བློ་གཏོང་ཕྱོགས་གཅིག་ཐོག་ནས་སོ་སོ་སེམས་སྐྱིད་པོ་བཟོ་གི་འདུག་པ། བྱས་ཙང་ད་དེ་དཔེ་ཡག་པོ་འདུག་པ། དེ་ནི་རིན་གྱིས་ཉོ་ནའང་དཀོན། དེ་ལྟས་གཞན་བྱས་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། ཨོ་དེ་འདྲ་ཅིག་རེད། ད་དེ་འདྲ་མ་བྱས་ནས། 79་འདི་གི་ད་སྐད་ཆ་བཤད་དུས་ཙ་ནས་སྨྲ་ན་ཡིད་ཕེབས་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤངས་པ་དང་། འཇམ་ཞིང་རན་པར་སྨྲ་བར་བྱ། དཔེ་ཡག་པོ་འདུག་ག་ཅིག་སྐད་ཆ་བཤད་པ་ཡིན་ནའི་ཅིག་དངོས་གནས་ཅིག་དོན་དག་འབྲེལ་ར། ཅིག་ཆགས་སྡང་སྐྱེ་ཡག་གི་རྐྱེན་དུ་འགྲོ་ཡག་དེ་འདྲ་མ་ཡིན་པ། ཁོ་ར་ཕ་རོལ་པོའི་སེམས་ལ་ཞི་བདེ་སླེབས་ཡག་དེ་འདྲའི་གི་སྐད་ཆ་བཤད་ཡག་རེད་དང་། སྨྲ་ན་ཡིད་ཕེབས་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤངས་པ་དང་། འཇམ་ཞིང་རན་པར་སྨྲ་བར་བྱ། མིག་གིས་སེམས་ཅན་ལྟ་ན་ཡང་། སེམས་ཅན་སུ་འདྲ་ཞིག་ཏུ་མཐོང་བ་ཡིན་ནའི། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། སེམས་ཅན་སུ་འདྲ་ཞིག་མཐོང་བ་ཡིན་ན་ཡང་། འོ་ཅིག་ཡི་གེ་ཡག་པའི་དཔོན་པོ་མཐོ་པོ་རུ་ཅིག་ཡིན་ནའི་རེད། འོ་ད་དམའ་བ་ཅིག་སྤྲང་པོ་རུ་ཅིག་ཡིན་ནའི་རེད། འོ་ད་གང་ལྟར་ཅིག་སྤྱོད་པ་ངན་པ་དེ་འདྲ་ཡིན་ནའི་རེད། དེ་འདྲ་སུ་འདྲ་ཞིག་མཐོང་བ་ཡིན་ནའི་ད་དེ་དག་དམིགས་ཡུལ་དུ་བྱས་ནས་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེ་ཡག་དང་གཞན་ཕན་གྱི་བློ་སྒྲུབ་ཡག་བྱས་ནས། ཨོ། དེ་ཡིན་དེ་ཡིན་ནི་བས་བཀའ་དྲིན་ཆེན་པོ་ཡིན་བསམ་པ་ཅིག་དེ་དག་ལ་བས་བྱམས་པའི། བྱམས་པ་དང་བརྩེ་བའི་ནི་བསམ་པས་ནི་དེ་དག་ལ་བས་དངོས་གནས་བས་ག་ཟེར་དགོས་རེད། བོད་ཀྱི་མཛའ་བརྩེ་དང་རྣམ་འགྱུར་བསྟན་དགོས་རེད། ཡག་པོ་འདུག་བ། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། ད་ལྷག་པར་དུ་ཡང་། རྟག་པར་མངོན་ཞེན་གྱིས་བསླངས་པའམ། གཉེན་པོ་ཡིས་ནི་བསླང་བ་ཉིད། ཡོན་ཏན་དང་ནི་ཕན་འདོགས་ཤིང་། སྡུག་བསྔལ་བ་ལ་དགེ་བཤེས་འགྱུར། ད་ཅིག་གི་ཡུལ་ཅིག་གི་ད་ཅིག་ཆགས་སྡང་དྲག་པོ་སྐྱེ་བསྡད་མཁན་བཟོ་འདྲ་པོ་ཅིག་ཨེ་ནི་ཡང་ཡོན་ཏན་ཅན་ཅིག་གི་དེ་འདྲས་ད་ཅིག་ཕན་འདོགས་པའི་ཞིང་ཅིག་ཕ་མ་དང་ཅིག་ཨེ་ནི་བླ་མ་ལ་སོགས་པ་ཅིག་དེ་འདྲས་ཀྱི་ལ་ཡ་ཅིག་ཨེ་ནི་དེ་འདྲས་ལ་ཡ་ཅིག་ཏོག་ཙམ་ཅིག་མ་རུངས་པར་བྱས་པ་ཡིན་ན་སྡིག་པ་ཆེན་པོ་ཡོང་གི་རེད། བས་དེ་དག་ལ་ཡ་བས་དངོས་གནས་ཅིག་གུས་པས་བསྟོད་ཅིག་བྱས་པ་ཡིན་ན་ཕན་ཡོན་ཞེ་དྲག་ཆེན་པོ་ཡོང་གི་རེད། ད་ཡུལ་ཁྱད་པར་ཅན་ལ་ལྷག་པར་དུ་ཡང་ཨེ་ནི་བས་འགྲོགས་འདྲིས་ཡག་པོ་ཅིག་དགོས་ཀྱི་རེད་ད་དེ་གསུངས་པ་རེད། མཁས་ཤིང་མཚན་དང་ལྡན་བྱས་ནས་ད་དེ་མ་སྐྱེ་མི་འདུག་ད་འདིའི་གཞུག་དེ། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ། ད་འདི། དེ་འདྲའི་གི་ད་དགེ་བ་སྒྲུབ་ཡ་ཟེར་མཁན་དེ་དཔེར་ན་སོ་སོའི་ལྟོ་ཆས་ཟ་ཡ་ཟེར་མཁན་དེ་སོ་སོའི་ལུས་འཚོ་ཡ་དོན་དག་ལ་རེད། འོ་ད་འདི་སོ་སོའི་དོན་དག་རེད། འོ་འདི་ནང་བཞིན་དགེ་བ་སྒྲུབ་ཡ་གོང་དུ་བཤད་པའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བཟང་པོ་བྱ་ཡ་དེ་སོ་སོའི་དོན་དག་རེད། དེ་འདྲ་ཡིན་དུས་མི་ལ་ལྟོས་ནས་མི་ལ་བརྟེན་ནས་ཅིག་ད་དེ་རིང་ང་ཅིག་བྱེད་དགོས་བསམ་པ་བྱུང་དེ་ཅི་ཅིག་རོགས་པ་རག་མ་སོང་ཅི་ཅིག་བྱས་མ་སོང་དེ་འདྲས་ཀྱི་མི་ལ་ཁ་པར་ལག་ཅིག་མེད་པ་བྱས། སོ་སོས་ད་འདི་ཕྱི་གཏན་འདུན་གྱི་སྙིང་པོ་སྒྲུབ་ཡ་དེ་སོ་སོའི་དོན་དག་ལ་ཐུག་བསྡད་ཀྱི་ཡོད་རེད། བརྒྱུད་ནས་སེམས་ཅན་གཞན་གྱི་དོན་དག་ལ་འབྲེལ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སོ་སོས་སྙིང་སྟོབས་བསྐྱེད། སོ་སོས་དང་དུ་བླངས་ཏེ་གཞན་ལ་བརྟེན་བསྡད་ཡ་རོ། གཞན་ལ་ལྟོས་བསྡད་ཡ་རོ། དེ་འདྲ་མ་ཡིན་པར་སོ་སོ་རང་གིས་རང་སྟོབས་ཀྱིས་བྱེད། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ། ད་ཡང་འདིའི་གཞུག་གུ་དེ། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་སྤྱད། ཆུང་ངུའི་ཕྱིར་ནི་ཆེ་མི་གཏོང་། གཙོ་ཆེར་གཞན་གྱི་དོན་བསམ་མོ། ད་ཞིབ་པོ་ཅིག་རེད་ཤག་དེ། ད་སྔོན་ལ་ཅིག་སྦྱིན་པ་ལ་བསླབ་ཡ། དེ་ནས་ཚུལ་ཁྲིམས་ལ་བསླབ་ཡ། བྱས་ནས་ད་ཅིག་ཕྱིན་དྲུག་གི་དཔེར་ན་ཉམས་ལེན་གྱིས་མཚོན་པའི་ཉམས་ལེན་གང་དང་གང་ཡིན་ན་ཡང་སྔོན་ལ་ཆུང་ས་ནས་འགོ་ཞིག་བཙུགས། དེ་ནས་དེའི་ཆོག་ཤེས་བྱས་ནས་མ་བསྡད་པ་བྱས། དེ་ནས་རིམ་པས་རིམ་པས་ཀྱི་ཉམས་ལེན་ཆེ་རུ་ཆེ་རུ་འགྲོ་ཡ་དང་སྟོབས་ཆེ་རུ་ཆེ་རུ་འགྲོ་ཡ། ཉམས་ལེན་ནུས་པ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་གི་ཉམས་ལེན་བྱེད་དགོས་ཀྱི་རེད། ཅེས་གསུངས། དཔེར་ན་ང་རང་ཚོ་ཕྱིའི་དངོས་པོ་ལྷུར་ལེན་མཁན་ཚོས་དཔེར་ན་ཚོང་པ་ཅིག་ནས་ཆོག་ཤེས་བྱས་ནས་མི་སྡོད་པ་ཁོ་ག་ཚོད་ཡིན་ནའི་ད་ཅིག་ཡར་ཕར་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་འདུན་པ་རུ་སྐྱེད་ཅིག་བྱེད་ཀྱི་ཡོད་རེད་བ། འོ་འདི་ནང་བཞིན་ང་རང་ཚོའི་ནང་གི་ཞི་བདེ་སྒྲུབ་མཁན་ཚོ་ཡིན་ནའི་ཁོ་རང་ཅིག་སེམས་ཀྱི་ཞི་བདེ་གོམ་པ་མཐའ་མེད་དུ་འཕེལ་ཡག་ཡོད་པ་ཡིན་དུས་ཙང་ནས་དེ་ལ་ཆོག་ཤེས་བྱས་ནས་མི་སྡོད་པར་མུ་མཐུད་ནས་འབད་རྩོལ་བྱས་ནས་ཡར་རྒྱས་འགྲོ་ཐུབ་པ་ཞིག་དགོས་པ་རེད། འོ་དེ་གསུང་གི་ཡོད་རེད། ཡང་ཆུང་ངུའི་ཕྱིར་ནི་ཆེ་མི་གཏོང་། དགག་བྱ་དགོས་པ་ཅིག་ཕན་ཡོན་ཆེ་ཆུང་འདི་འདྲས་ཀྱི་ཐོག་ལ་བལྟས་ནས་ཡང་ཆུང་ཆུང་ཅིག་གི་དོན་དག་ལ་ཆེན་པོ་བློས་བཏང་ཡག་བཟོ་འདྲ་མ་བྱེད། ཁོ་བོད་ཀྱི་འཕྲལ་དང་ཕུགས་བྱས་ན་ཕུགས་དེ་གལ་ཆེ་རེད། གང་ལྟར་རང་གཞན་གཉིས་བྱས་ན་གཞན་དོན་གལ་ཆེ་རེད། འོ་འདུག་བྱས་ནས་ཨེ་ནི་འཕྲལ་ཕུགས་ཨེ་ནི་རང་གཞན་གྱི་ཅིག་བོད་ཀྱི་དགོས་པ་ཆེ་ཆུང་དང་དེ་འདྲས་ཤེས་པའི་ཐོག་ནས་ཨེ་ནི་བླང་དོར་བྱེད་དགོས་རེད་འདི་གསུངས་པ་རེད། ད་གང་ལྟར་དངོས་ཡོད་གནས་ཚུལ་མཐུན་པ་བྱེད་དགོས་རེད་ཟེར་འདི་གསུང་གི་འདུག་བ། དཔེ་རི་ཡ་ལི་སི་ཊིག་བྱེད་དགོས་རེད། དཔེ་ཡག་པོ་རེད་ཤག་དེ་ཚོ་གྲས་དེ། གཙོ་ཆེར་གཞན་གྱི་དོན་བསམ་མོ། དེ་ལྟར་རིག་བྱས་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་། ད་སངས་རྒྱས་བཅོམ་ལྡན་འདས་ཕུགས་རྒྱང་རིང་པོ་རྒྱ་ཆེ་ས་ནས་འདུག་དགོངས་པ་བཞེས་མཁན་ཅིག་ཡིན་པ་ཡིན་དུས་ཙང་ནས། དཔེར་ན་འདུལ་བའི་བསླབ་བྱའི་ནང་ལོགས་ལ་ཡ་ད་གཙོ་བོ་སོ་སོ་ཐར་པ་བྱས་ནས་སོ་སོ་རང་ཉིད་ཐར་པ་སྒྲུབ་ཡག་གི་དོན་དག་ལ་དོན་དག་བྱས་ནས་ཨེ་ནི་བོད་ཀྱི་སོ་ཐར་གྱི་བསླབ་བྱ་ཚོ་བྱས་ཏེ་གཙོ་བོ་ཨེ་ནི་གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡག་ཟེར་ད་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། ད་བྱང་ཆུབ་སེམས་དཔས་གཙོ་བོ་གཞན་དོན་སྒྲུབ་ཡ་ཅིག་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས། འོ་ད་བོད་ཀྱི་ཐུགས་རྗེ་མངའ་བ་རིང་གཟིགས་པས། ཐུགས་རྗེ་མངའ་བས་དཔེ་རྒྱ་ཆེ་ས་དང་ཕུགས་རྒྱང་རིང་པོ་གཟིགས་ཀྱི་ཡོད་པ་ཡིན་དུས་ཙང་ནས། འདུལ་བའི་ཉམས་ལེན་གྱི་སྐབས་ལ་ཡ་བཀག་བཞག་པ་དེ་ཚོ་གྲས་དེ་ཨེ་ནི་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་ལ་གནང་གི་ཡོད་རེད། གཞན་དོན་གྱི་ད་བསམ་བློ་བཏང་ནས། དཔེ་རུ་ཆ་བཞག་ན་འདུལ་བའི་ནང་ལ་གསེར་ལ་རེག་པ་ཟེར་ཡ་དེ་ཉེས་པ་རེད། བྱེད་རྒྱུ་མ་རེད་ཟེར་མ་རེད་བ། ད་བྱང་ཆུབ་སེམས་དཔས་གལ་ཏེ་མི་གཅིག་གིས་གསེར་རུ་ཅིག་བྱིན་ནས་ཡོང་གི་འདུག་ན། དེ་གསེར་དེ་ང་འདུལ་བ་འཛིན་པ་ཡིན་ཟེར་ནས་མ་རེག་ན། ཕ་རོལ་པོ་བློ་ཕམ་ཡག་ཅིག་གི་གནས་ཚུལ་ཡོང་གི་འདུག་ན། དེ་ནི་རེག་པ་ལ་ཉེས་པ་ཡོད་མ་རེད། ད་འདི་གསུངས་འདུག་བ། ད་འདི་དེ་ག་ས་བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་བ་འདི་འདྲ་གསུངས་ཤག་ད་དེ་ནས་མ་ཨེ་ནི་ཡུལ་སེམས་ཅན་དག་ལོག་པར་ལྟུང་བ་ཟེར། ད་ཅིག་ཡི་དྭགས་ལ་སོགས་པ་དེ་འདྲས་དང་ཅིག་མགོན་མེད་པ་དང་། ཨེ་ནི་ཚངས་སྤྱོད་ཀྱི་བརྟུལ་ཞུགས་ལ་གནས་པ་ལ་ཡང་ཅིག་སྟོབས་ཆེ་སོ་སོ་ཅིག་གིས་ད་ག་ས་དཀོན་མཆོག་ལ་མཆོད་པ་ཕུལ་ཡག་འདྲ་བོ། ཅིག་ངན་སློང་ལ་སྦྱིན་པ་གཏོང་ཡག་འདྲ་བོ། འོ་དེ་འདྲ་བྱ་བ་རེད་ཟེར། རེག་པ་ཙམ་དུ་བཟའ་བྱ་སྟེ། ཆོས་གོས་རྣམ་གསུམ་ཆོས་གོས་གསུམ་མ་གཏོགས་པ་སྦྱིན། ད་དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། ད་དེ་ག་ས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་དེ་ངེས་ཀྱི་དེ་འདྲའི་གི་མིའི་ལུས་རྟེན་འདི་དགོས་པ་ཆུང་ཆུང་གི་དོན་དག་ལ་དེ་གཅིག་ཕ་གཅིག་ཕ་ག་སོགས་རེད། ཁུལ་འགྲོ་ཡག་དེ་འདྲ་མ་བྱེད། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་ཉིད་དུ་རྫོགས་པར་འགྱུར། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་གཏང་ངོ་། ད་སོ་སོ་དུ་ཤེས་རབ་ཀྱི་ཉམས་ལེན། ད་ག་ནང་བཞིན་གྱི་ཐབས་ཀྱི་ཉམས་ལེན་པའི་ཚད་མཐོ་པོ་ཅིག་ལ་སླེབས་ནས་དེ་དབུ་མ་འཇུག་པའི་ནང་ལ་ད་གསུངས་ཡོད་རེད། སྦྱིན་པའི་ཉམས་ལེན་བྱ་དེ་ཚོ་ཁ་ཐུག་ལ་ཅིག་བྱང་ཆུབ་སེམས་དཔའི་ལུས་གཏོང་ཡག་རང་གི་པའི་ཅིག་ག་སོགས་ད་ཤ་དང་ཅིག་མིག་དང་དེ་འདྲ་སྦྱིན་ཡག་བྱས་ནས་གསུངས་ཡོད་རེད། ཡིན་ནའི་ཁོ་ཕ་གིའི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་བྱས་ནས་ཁོ་མཚམས་རོ་བ་ངེས་ཅན་ཅིག་ལ་མ་སླེབས་བར་དུ་དེ་ཚོ་གྲས་གཏོང་སེམས་སྤེལ་ཡག་མ་གཏོགས་དངོས་སུ་མ་བྱེད། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་གཏང་ངོ་། ད་འདི་ནས་མ་འདུལ་བའི་ནང་ལ་ཡང་ཆོས་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་གསུངས་ཡོད་རེད། རང་ཉལ་བ་ལ་འདུག་སྟེ་ཆོས་བཤད་པར་མི་བྱའོ། འགྲེང་བ་ལ་འདུག་སྟེ་ཆོས་བ་རེ་ག་ས་འདུག་པ་ལ་འགྲེང་སྟེ་ཆོས་བཤད་པར་མི་བྱའོ་ཟེར་ནས། ཨེ་ནི་ལག་ན་གོ་ཆ་ཐོགས་པ་དང་མཚོན་ཐོགས་པ་དང་དེ་འདྲ་ལ་ཨེ་ནི་སྐྲ་དོ་ཀི་ཅན་ལ་སོགས་པ་དེ་འདྲ་ལ་ཨེ་ནི་ཆོས་བཤད་པར་མི་བྱའོ་ཟེར། འདུལ་བའི་ནང་ལ་ཡང་ཡུལ་ག་ཚོད་རེད་20་ནས་གཅིག་གསུངས་ཡོད་རེད། འོ་དེ་ཚོའི་གྲས་ད་གཅིག་པ་རེད་ཤག་འདི་ཁྱད་མི་འདུག་ད་དེ་འདྲ་ཞིག་བྱས། ཨེ་ནི་ཕར་ཚུར་ཕྱིན་པའི་ཁ་ཐུག་ལ། འོ་ད་ག་ནང་བཞིན་གྱི་ཨེ་ནི་བཤང་གཅི་ཅིག་གི་པའི་སྤང་ཡོད་ས་དང་ཅིག་དེ་འདྲའི་གི་མི་མང་པོ་འགྲོ་ས་འདྲ་ལ་ཡ་བཙོག་པ་མ་བཟོ་ཟེར་འདུག་ག་ཨེ་ནི་ཁ་ལག་ཟ་བའི་ཁ་ཐུག་ལ་ཅིག་པའི་ཚུལ་དང་མཐུན་པ་བྱས་ནས་ཟ་དགོས་རེད། དེ་འདྲ་ཅིག་རེད་ཤག་ད་དེ་འདྲ་མ་བྱས་ནས་ད་དེ་འདྲ་ཅིག་མིན་འགྲོ། ཉིན་དང་ད་98། 98་དེ་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་པར་བྱ། ང་ཚོ་ལྟུང་བཤགས་དེ་ཡིན་པ་རེད། ཕུང་པོ་གསུམ་པའི་མདོ་ཟེར་དེ། ཨ་ནི་ཞེ་ན་འོ་ད་དེ་ལྟུང་བཤགས་བཏོན་ནས། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་འདི་ཞེས་བྱ། ད་དེ་འདྲ་ཞིག་རེད་ཤག་ད་དེ་ལྟ་བུའི་ཚུལ་ལ་བསླབ་པ་ཡིན་ན། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ད་དེ་འདྲ་ཞིག་རེད་ཤག་དེ་ཁྱད་མི་འདུག་ད། ད་བྱས་ན་ཤེས་བཞིན་གྱི་ལེའུ་དེ་འདི་ཚར་བྱས། ད་དེ་ནས་ལེའུ་དྲུག་པ་དེ་ཡིན་ན་བཟོད་པའི་ལེའུ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་སྤྱིར་ཨེ་ནི་དགེ་རྩ། ད་ག་ཚོད་དགེ་བ་འཇོམས་ཡག་ལ་ཡ། ད་མ་གཞི་ཅིག་ལོག་ལྟ་ལ་སོགས་པ་དེ་འདྲ་གིས་བྱེད་ཀྱི་རེད་དེ། ད་ག་འདྲ་ཅིག་ཁོང་ཁྲོས་ཅིག་དགེ་བ་དགེ་རྩ་བཅོམ་ཟེར་དེ། ཁོང་ཁྲོས་ཅིག་དགེ་བའི་བག་ཆགས་རུ་བཞག་བཞག་པ་དེ་ཚོ་གྲས་དེ་ཕར་རྣམ་སྨིན་འབྱིན་ཡག་གི་ནུས་པ་རུ་ཁོ་མར་ཅིག་ཆུང་རུ་གཏོང་ཡག་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། རེད་པ། ད་ག་ནང་བཞིན་གྱི་ཅིག་དགེ་སེམས་པའི་བྱང་ཆུབ་ཀྱི་སེམས་སོགས་སྟོང་ཉིད་ཀྱི་ལྟ་བ་སོགས་སུ་འདི་ཤུགས་ཆེན་པོ་བསམ་བློ་བཏང་པ་ཡིན་ན། སྔར་བའི་སྡིག་པ་ཆེན་པོ་བསགས་བཞག་པ་དེ་འདྲ་གི་བག་ཆགས་སེམས་རྒྱུད་ལ་ཡོད་བསྡད་པ་དེ་དེ་སླར་ཨེ་ནི་འབྲས་བུ་འབྱིན་ཡག་གི་ནུས་པ་མེད་པ་ཆགས་བྱས། ཡང་ན་འབྲས་བུ་དེ་ཆུང་། སྡུག་བསྔལ་ཆེན་པོ་ཡོང་ཡག་ཅིག་སྡུག་བསྔལ་ཆུང་རུ་འགྲོ་བསྡད་ཡག་རེད། དེ་འདྲ་གི་ད་ཁྱད་པར་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ཞེ་སྡང་གི་དེ་འདྲ་གི་ད་གང་ལྟར་ཅིག་དགེ་བའི་བག་ཆགས་ལ་ཡོད་དེ་ཚོ་གྲས་དེ་ཁོ་ཉམས་ཆག་གཏོང་ཡག་ལ་ཡ་ཞེ་སྡང་དེ་སྡུག་ཤོས་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནི་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་ཞེ་སྡང་གི་ཨེ་ནི་སྐྱོན་དང་བཟོད་པའི་ཕན་ཡོན་བསམ་བློ་བཏང་ན་ཨེ་ནི་ང་ཚོ་སུ་ཡིན་ནའི་བཟང་དེ་འདོད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བཟོད་པའི་ཕན་ཡོན་མཐོང་། ཁོང་ཁྲོའི་ཉེས་དམིགས་ཞེ་སྡང་གི་ཉེས་དམིགས་མཐོང་ཡོང་དུས་ཙང་ནས་རང་བཞིན་གྱིས་ཅིག་བཟོད་པའི་ཉམས་ལེན་བྱེད་ཡ་ལ་དང་དོད་ཅིག་སླེབས་ཡོང་གི་རེད་བ། ཉོན་མོངས་དེ་ཚོའི་གྲས་ལ་ཁོ་རང་གཞན་ཕུང་བར་བྱེད་པའི་སྐྱོན་ཡོད་བསྡད་པ་དེ་བསམ་བློ་ཅིག་དགའ་རབ་འཁོར་བ་བྱས་ཅིག་བྱུང་བ་ཡིན་ན། ཉོན་མོངས་ལ་དགྲར་མཐོང་བ་ཅིག་ཉོན་མོངས་ཟེར་དེ་སྐྱོན་རེད་ཟེར་ཡ་གི་བསམ་བློ་ཅིག་ཡོད་པ་ཙམ་གྱིས་ཉོན་མོངས་ལ་ཏོག་ཙམ་ཅིག་པའི་ག་སོགས་ཕར་ཉེ་པོ་རང་མ་བྱས་ཅིག་དཔེར་ན་ང་ཚོ་མི་ཅིག་སོ་སོ་ནམ་རྒྱུན་ད་ངོ་ཤེས་པའི་ཁྱིམ་མཚེས་ཅིག་དེ་ཡག་པོ་རང་མེད་བསྡད་པ་ཅིག་གིས་སྐྱག་རྫུན་ཞེ་པོ་བཤད་མཁན་བཟོ་འདྲ་ཅིག་དེ་འདྲ་ཅིག་ཡོད་པ་ཅིག་གིས་ཅིག་མཐོང་བ་ཡིན་ན། དེ་འདྲ་གི་གནས་ཚུལ་ཤེས་པ་ཙམ་གྱིས་ཏོག་ཙམ་ཅིག་ལམ་སང་རྒྱག་རེས་རྒྱག་དགོས་མ་རེད་དེ། ཁོ་ཏོག་ཙམ་ཐག་རིང་འགྲོ་ཡ་ཅིག་ཁོ་ཡོང་བསྡད་ཀྱི་རེད་བ། འོ་དཔེ་དེ་ནང་བཞིན་ང་རང་ཚོ་ནང་གི་ཤེས་པའི་ནང་ནས་ཅིག་ཉོན་མོངས་དེ་ཚོ་གྲས་དེ་སྐྱོན་ཡིན་པ་ཅིག་མཐོང་བ་ཡིན་ན། རང་བཞིན་གྱིས་ཏོག་ཙམ་ཅིག་ཉོན་མོངས་ལ་ཡ་ཐག་རིང་འགྲོ་ཡ་ཞིག་དང་ཉོན་མོངས་དང་དུ་མི་ལེན་པ་ཅིག་ཁོ་ཡོང་བསྡད་ཀྱི་རེད་བ། ཉོན་མོངས་ཟེར་ཡ་དེ་ད་ཤེས་པ་རང་བཞིན་པ་ཞིག་ལ་མཐོང་བསྡད་དུས་ཙང་ནས་ད་དེ་ཡོང་གི་ཡོད་མ་རེད། ཙང་དེ་འདྲ་ཡིན་དུས། ཨ་ནི། བཟོད་པའི་ཕན་ཡོན་དང་ཨ་ནི་ཞེ་སྡང་གི་ཉེས་དམིགས་བསམ་བློ་བཏང་དགོས་རེད། ད་ཞེ་སྡང་གི་ཉེས་དམིགས་གསུངས་ཡོང་དུས་ཙང་ནས་ད་འདི་གསུངས་འདུག་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཡ་སེམས་ཀྱི་ཞི་བདེ་མེད་བསྡད་པ་ད་གསལ་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་ཞི་བ་ཡོང་ཡ་མེད་པ་བྱས། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། གཉིད་ཡ། ད་ཞེ་སྡང་ཞེ་པོ་ཅིག་ལངས་བསྡད་ན་ཉལ་བསྡད་པའི་ཁ་ཐུག་ལ་ཡིན་ནའི་ཁོང་ཁྲོ་ཟ་ནས་ཨ་ནི་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ། ཨ་ནི་ཁོང་ཁྲོ་ཟ་མཁན་ཁ་ཤས་སོ་སོའི་མགོ་ལ་མུར་རྫོག་འདྲ་གཞུས་བྱས་བྱས་འདྲ་ཡོང་བསྡད་ཀྱི་འདུག་བ། སྔ་མ་འདི་ལྷ་ས་ཡ། དེ་སྐུ་མདུན་སྐུ་གོང་མའི་སྐབས་ནས་ཡོད་བསྡད་པའི་མོ་ཊ་དེ་འདྲ་ཁ་ཤས་ཤིག་མོ་ཊ་གསུམ་ཡིན་ན་བྱས་པ་རེད། གཞུག་གུ་ངས་རྒྱ་གར་ནས་ཨ་ནི་མོ་ཊ་གཏོང་མཁན་གྱི་ཨ་ནི་ཌྲའི་ཝར་ཅིག་ངས་རྒྱ་གར་ནས་ག་ད་ཨ་ནི་སྐད་བཏང་བ་ཡིན། གླས་པ་ཡིན། གླས་པ་རེད། ཁོ་རང་མགོ་དམར་རེད། མགོ་ཏོག་ཙམ་དམར་པོ་རེད། རླུང་ལངས་པོ་ཞེ་པོ་ཅིག་རེད། བྱས་ཙང་ཨ་ནི་ཉི་མ་གཅིག་བོད་ཀྱི་མོ་ཊའི་འོག་ལ་མར་ཉལ་བྱས་དེ་བ་བྱས་ཅིག་ཟུག་གི་ཡོད་པ་འདྲ་འདུག་ཨ། དེ་འདྲ་ཞིག་འདུག་བཟོས་པའི་ཁ་ཐུག་ལ་ཡ། ཨ་ནི་མགོ་དེ་བ་ཞིག་ལ་མོ་ཊའི་ལྕགས་དེ་བ་ཞིག་ལ་མགོ་བརྡབས་པ་འདྲ། ཁོ་ཁོང་ཁྲོ་ཟ་ནས་དེ་མོ་ཊའི་ལྕགས་ལ་ཡ་ཏང་ཏང་ཟེར་ཁོ་ཡ་བརྡབ་སྐྱོར་རྒྱག་གི་ས། ད་དེ་ད་ཁོ་ད་གིན་ཅིག་སེམས་མ་སྐྱིད་པ་ཡོང་ཡ་དེ་མགོ་བརྡབས་ནས་ན་ཚ་བཏང་ཙང་ཁོ་སེམས་འཁྲུག་པ་རེད་བ། ད་ཁོ་ཞེ་སྡང་ལངས་དུས་ཙང་ནས་བརྡབ་སྐྱོར་རྒྱབ་བྱས་ནས་ཆོག་ག་ད་དེ་ལྐུགས་པ་རེད་བ། ཨོ་ཙི། གསང་བ་དེ་འདྲས་ང་དེ་སྒྲུང་བཤད་ཡོད། དེ་འདྲས་རེད། འོ་དེ། དགའ་དང་བདེ་བ་མི་ཐོབ་ཅིང་། གཉིད་མི་འོང་ཞིང་བརྟན་མི་འགྱུར་ཟེར་ནས་པའི་སེམས་ཁོ་ར་པའི་ཅིག་པའི་ག་སོགས་པའི་སྐྱ་བདེ་བར་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སེམས་པའི་ལྷོད་ལྷོད་རུ་ཁོ་ཁྱོན་ནས་མེད་བསྡད་པ་ཅིག་གཉིད་མི་འོང་ཞིང་བརྟན་མི་འགྱུར། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་དགོངས། ད་སོ་སོ་མི་ཕན་བཏགས་མཁན་དེ་འདྲ་ལས་རླུང་ལངས་ནས་བྱས་པའི་ཁ་ཐུག་ལ་ད་དེ་ཚོ་ལས་ཅིག་ངན་སྨྲས་བརྗོད་ཡག་བཟོ་འདྲ་པའི་སྐྱོན་བརྗོད་བྱེད་ཡག་རུ་ད་པའི་དེ་ཚོ་ལས་ཅིག་ད་འཁྲུག་ཡག་རུ་འཁྲུག་པ་ཤོར་ཡག་འདྲ་ཡོང་བསྡད་ཀྱི་རེད་བ། ད་དེ་ཚོ་གསུངས་ཤག་ད་དེ་འདྲ་ཞིག་ཤག་ད་བཟོད་པའི་དང་ཉམས་ལེན་ཆ་བཞག་ན། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། ཁྲོ་བ་ལ་ཉེས་དམིགས་སུ་བལྟས་ནས། ཁྲོ་བ་ང་ཚོ་ཚང་མ་ལོག་ལ་ད་ཁྲོ་བ་སྐྱེ་ཞེ་སྡང་སྐྱེ་ཡོང་གི་རེད། སྐྱེ་ཡོང་བའི་ཁ་ཐུག་ལ་ཡ་དང་པོ་ནས་ཞེ་སྡང་ཟེར་ཡ་དེ་རང་གཞན་ཕུང་བར་བྱེད་མཁན་ཅིག་ཡིན། སེམས་མ་སྐྱིད་པ་བཟོ་མཁན་ཅིག་ཡིན་བསམ་པ་བྱས་བྱས་ཁོས་འདུག་ཅིག་ངོས་འཛིན་ཡོད་པ་ཁོ་རས་ཞེ་སྡང་གི་ནུས་པ་རུ་ཏོག་ཆུང་འགྲོ་གི་རེད། ད་དམིགས་བསལ་གྱི་ད་ཞེ་སྡང་མ་ཡོང་ཡག་ཐབས་ཤེས་གཅིག་དེ། ཞེ་སྡང་དེ་འབྲས་བུ་བྱས་དེ་སྐྱེད་བྱེད་ཀྱི་རྒྱུ་དེ་ཡིད་མི་བདེ་བ་ཟེར་ཡ་དེ་སེམས་ཏོག་ཙམ་གྱི་མ་སྐྱིད་པར་བྱུང་བའི་ཁ་ཐུག་ལ་ཨེ་ནི་ཞེ་སྡང་ཡོང་ཡག་གི་རྐྱེན་བྱེད་ཀྱི་ཡོད་རེད་པ། འོ་ད་ཞེ་སྡང་ཡོང་ཡག་གི་རྐྱེན། རྒྱུ་རྐྱེན་གྱི་གནས་སྐབས་ད་ཡིད་མི་བདེ་བ་ཟེར་ཡ་དེ་ད་མ་ཡོང་ཡག་ཐབས་ཤེས་བྱེད་དགོས་རེད། ཞེ་སྡང་ཤུགས་དྲག་པོ་ཞིག་ལངས་པའི་ཁ་ཐུག་དེ་ཞེ་སྡང་ཉེས་པ་ཆེན་པོ་རེད་ཟེར་ལབ་བཞག་པས། ད་ཡིན་ད་ཡིན་གྱི་རེད་དེ་ཟེར་ཟེར་གྱི་རེད་བ། ད་ཞེ་སྡང་གི་དེ་འདྲ་ཟེར་བ་ཟེར་གྱི་འདུག་བ་ཁོ། ཞེ་སྡང་ལངས་པའི་ཁ་ཐུག་ལ་ཞེ་སྡང་ཁྱོད་རང་པའི་ཉེས་པ་ཆེན་པོ་རེད་ཟེར་ལབ་ན་འདི་ད་ཡིན་གྱི་རེད་དེ་ཟེར་ད་ཁོ་ཞིབ་རང་མ་ཉན་པ་ཞིག་འདུག་བ། ཁོས་ཞེ་སྡང་ཡང་ཤུགས་ཆེན་པོ་ཞིག་མ་སྐྱེས་གོང་ལ་མ་ཆགས་གོང་ལ་ཡིད་མི་བདེ་ཡོང་བའི་ཁ་ཐུག་ལ་གཉེན་པོ་བསྟེན་ན་གཉེན་པོ་དེ་བསྟེན་སླ་བ་དང་ནུས་པ་ཆེ་ཕན་ཐོགས་ཆེ་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཡག་པོ་འདུག་ག་གང་ཞིག་དྲིན་དུ་གཟོ་དེ་ནི་ཞེ་སྡང་དེ། ད་ཞེ་སྡང་ཡོང་ཡག་གི་རྒྱུ་དེ་ཨེ་ནི། རང་དང་རང་གི་ཨེ་ནི་གཉེན་གྱི་ཕྱོགས་ལ་ཨེ་ནི་མི་འདོད་པ་བྱས་པ་དེ་གཅིག་བྱས། རང་དང་རང་གི་གཉེན་གྱི་འདོད་པ་སྒྲུབ་པ་ལ་ཨེ་ནི་གེགས་བྱེད་མཁན། འོ་དེ་ལ་ཨེ་ནི་སེམས་མི་བདེ་བ་ཡོང་གི་ཡོད་རེད། མདོར་ན་འཇིག་རྟེན་ཆོས་བརྒྱད་ཀྱི་རང་དང་རང་གི་ཨེ་ནི་གཉེན་བཤེས་ཚོ་ལ་ཡང་ཕན་པ་སྒྲུབ་མཁན་ལ། ཁ་སང་གནོད་པ་བྱེད་མཁན་དང་ཅིག་སོ་སོའི་རང་དང་གཉེན་གྱི་ཕྱོགས་ལ་ཡང་ཅིག་བཟང་པོ་ཅིག་ཡོང་ཡག་ལ་ཡང་འགལ་རྐྱེན་བྱེད་མཁན་ལ་ཨེ་ནི་སེམས་མི་བདེ་བ་ཡོང་གི་ཡོད་རེད། ཡིད་མི་བདེ་བ་ཡོང་གི་ཡོད་རེད། འོ་ད་འདི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་འདྲ་ཡིན་དུས་དེ་ལྟས་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། ཞེ་སྡང་གི་དགྲ་བོ་དེ་གིས་ཁོ་ཟས་སམ་ཞེ་སྡང་གི་དགྲ་བོ་སྐྱེ་ཡག་གི་རྒྱུ་རྐྱེན་དེ་ཡི་དེའི་སྒང་ལ་ཨེ་ནི་སོ་སོས་བསམ་བློ་བཏང་ནས་རྒྱུ་རྐྱེན་དེ་ཡང་མ་སྐྱེ་ཡག་གི་ཐབས་ཤེས་བྱས་ན་དེའི་འབྲས་བུ་ཞེ་སྡང་མ་སྐྱེ་ཡག་ལ་ཨེ་ནི། འདུག་སེ་བྱེད་ཐབས་དེ་བྱ་བ་རེད། ཞེ་སྡང་དྲག་པོ་ལངས་ཚར་བའི་རྗེས་ལ་ལམ་སང་ཞེ་སྡང་ལ་གཉེན་པོ་བསྟེན་ཡག་དེ་ཏོག་ཙམ་དཀའ་ངལ་ཡོད་རེད། འོ་དེ་གསུང་གི་འདུག་ད་ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ཞེ་སྡང་གི་དགྲ་བོ་ལྟ་བུ་སོ་སོ་ལ་གནོད་པ་བྱེད་ཡག་སེམས་དཀྲུགས་ནས་གནོད་པ་བྱེད་ཡག་འདི་མ་གཏོགས་ཞེ་སྡང་ཁོ་རང་ཐ་མལ་པའི་དགྲ་ཡིན་ན་སོ་སོ་ལ་གནོད་པ་ཡང་བྱེད་ཀྱི་ཡོད་རེད་དེ། ཡང་ཁོ་རང་ཁོ་རའི་ཅིག་ཟས་གོས་གནས་མལ་གྱི་ཡོ་བྱད་དེ་ཡིན་དེ་ཁོ་རང་སྡུག་གུ་རུ་བྱས་ནས་ཁོ་རང་འཚོ་ཡག་བྱེད་ཀྱི་ལས་ཀ་བྱེད་དགོས་རེད་པ་ད། ཞེ་སྡང་གི་དགྲ་དེ་རྣམ་པ་ཐམས་ཅད་དུ་རང་ལ་གནོད་པ་སྐྱེལ་ཡག་དེ་མ་གཏོགས་ཞེ་སྡང་ཁོ་རའི་འདོད་དོན་འགྲུབ་ཡག་ག་གེ་མི་འདུག་ག་ཟེར་རིག་པ་ཚ་པོ་ཞིག་འདུག་ག་འདུག་བསམ་བཏང་ན་འོ་དེ་འདྲ་རེད། དགྲ་འདི་ལ་ནི་ལས་གཞན་མེད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་དོན་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར། ཨེ་ནི་འདིའི་སྡོམ་ཆེན་པོ་ཅིག་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། ད་དངོས་ཡོད་གནས་ཚུལ་གསུངས་འདུག་བ། རི་ལི་སི་ཊིག་གི་བཤད་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་བོད་སྐད་བཅོས་སུ་ཡོད་མེད་སྐད་ཆ་བསམ་བློ་གང་མེད་པ་བྱས་ཅིག་མ་སྐྱིད་པ་ཅིག་བྱུང་ན་རྦད་དེ་འཁྲུག་བྱས་ད་འདུག་བསྡད་བསྡད་ཀྱི་འདུག་བ། དེ་དེ་འདྲའི་རྐྱེན་ངན་བྱུང་བའི་ཁ་ཐུག་ལ་ཡང་འདུག་བསམ་བློ་བཏང་ད་རྐྱེན་ངན་དེ་བཅོས་སུ་ཡོད་ན་ནི་སེམས་འཁྲུག་ག་མི་འདུག་རྐྱེན་ངན་དེ་བཅོས་སུ་མེད་ན་ནི་ཨེ་ནི་སེམས་འཁྲུག་ནི་ཕན་ཡག་གང་ཡོད་མ་རེད་བ། ད་འདུག་བསམ་བློ་བཏང་ན་ཞུ་ཕིང་འདུག་བ་དེ། ད་འདིར་མ་འདི་རེད། བདག་གམ་བདག་གི་བཤེས་རྣམས་ལ། ནི་སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་འདོད་པ་སོགས། ད་འཇིག་རྟེན་ཆོས་བརྒྱད་ཟེར་དེ། རང་ལ་རྙེད་པ་བྱུང་ན་དགའ། དགྲ་ལ་རྙེད་པ་བྱུང་ན་མི་དགའ་བ། རང་བདེ་བ་བྱུང་ན་དགའ། དགྲ་ལ་བདེ་བ་བྱུང་ན་མི་དགའ་བ། རང་ལ་སྙན་གྲགས་བྱུང་ན་དགའ་བ། དགྲ་ལ་སྙན་གྲགས་བྱུང་ན་མི་དགའ་བ། འོ་ད་དེ་འདྲ་བྱས་ནས། རང་ལ་བསྟོད་ན་དགའ། དགྲ་ལ་བསྟོད་ན་མི་དགའ་བ། ད་འདུག་སེ་ཡོང་བསྡད་ཀྱི་འདུག་བ། དེ་ནི་འཇིག་རྟེན་ཆོས་བརྒྱད། འོ་དེ་འདྲ་འདྲ་བོའི་ད་བསམ་བློ་འདི་ཡིས་ཨེ་ནི་ཡིད་མི་བདེ་བ་ཡོང་གི་ཡོད་རེད། ད་དེ་ལ་གཉེན་པོ་བསྟེན་དགོས་རེད། ད་དེ་འདྲ་ཇི་འདྲ། ད་དེ་འདྲ་མ་བྱས་ནས། ད་བློ་སྦྱངས་ན། ཨེ་ན་ད་དེ། ད་དེ་17་དེ་འདི་གསུངས་འདུག་བ། ལ་ལ་བདག་གི་ཁྲག་མཐོང་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་མཐོང་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། དེ་ནི་སེམས་ཀྱི་ངང་བརྟན་དང་དར་མའི་ཚུལ་ལས་གྱུར་པ་ཡིན། ཟེར་ནས། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ། འོ་བྱས་ནས་སྤྱིར་བཏང་ཨེ་ནི་མི་གཅིག་ག་ཟེར་རེད་པས་སེམས་པ་སྐྲ་བོ་ཟེར་བ་རེད་པས་ཅིག་དེ་ཚོའི་གྲས་དེ་ཅིག་ཨེ་ནི་ཏོག་ཙམ་རྐྱེན་ངན་བྱུང་ནས་པའི་སྐད་ལོག་ལུང་པ་གང་རྒྱབ་མཁན་ཅིག་མི་ཏོག་ཙམ་གྱི་གཏིང་སྐྲག་ལྗིད་པོ་རུ་བྱེད་མཁན་ཅིག་གིས་རྙོག་དྲ་ཚ་པོ་རུ་བྱུང་བ་ཡིན་ནའི་ལམ་སང་རང་སྐད་ལོག་མ་རྒྱག་ཅིག་ཡོང་གི་ཡོད་རེད་པ། འོ་ད་འདི་བྱ་བ་རེད་འདི་གསུང་གི་ཡོད་རེད། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ། ད་སྡུག་བསྔལ་དཔེར་ན་ལུས་ཀྱི་སྡུག་བསྔལ་ཆ་བཞག་ན་ནི་ག་ད་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ལུས་ཀྱི་སྡུག་བསྔལ་ཟིལ་གྱིས་གནོན་ཐུབ་ཀྱི་འདུག་ག། དེ་ང་ད་དཔེར་བརྗོད་བྱ་ཞེས་སྔ་མོ་ད་ལོ་མང་པོའི་གོང་ལ་རེད། ང་མི་གི་པ་ན་ལ་པ་ན་ཅིག་རྡོ་རྗེ་གདན་དང་ག་ས་དེ་བྱ་རྒོད་ཕུང་རི་དང་དེ་བ་གནས་སྐོར་ཕྱིན་ཅིག་བྱས་བྱས། དེའི་ཉིན་མོ་དེ་ལྟོ་ཆས་ཅིག་མ་འགྲིག་པ་འདྲ་བྱས་ནས་རྒྱུ་མའི་ན་ཚ་ཞེ་པོ་ཅིག་བཏང་བྱུང་། བྱས་ནས་ཨ་ནི་ང་མར་པ་ན་ལ་མར་ཕྱིན། དགོང་དག་དེ་པ་ན་ལ་མར་ཕྱིན་པ་རེད། པ་ན་ལ་མར་འགྲོ་དུས་ཙ་ནས་བས་ཅིག་པ་ན་ལ་མར་སླེབས་ཚར་ནས་བས་དེའི་དགོང་དག་དེ་བས་ན་ཟུག་ཞེ་པོ་བཏང་སོང་། གྲོད་ཁོག་མ་བདེ་ཞེ་པོ་བྱས་སོང་། ཨོ་དེ་དུས་དེའི་ཉི་མའི་གུང་ལ་ཡ་ང་ད་ཡ་མར་འགྲོ་དུས་ཙ་ནས་སྤུ་གུ་སྐྱོ་པོ་དེ་འདྲས་ཧང་གོ་ག་ཡ་མེད་པ་བྱས། ཅིག་སློབ་སྦྱོང་བྱས་ན་སློབ་གྲྭ་དང་གི་མེད་པ་འདྲ་འདུག་ག། ཨེ་འདི་བ་ཤིང་རྩ་འདྲ་དྲུག་བྱས་བྱས་དེ་ངས་ཅིག་སྤུ་གུ་སྐྱོ་པོ་དེ་འདྲ་འདུག། དེའི་དེ་ཅིག་བསམ་བློ་ཞིག་འཁོར། དེ་ནས་མི་གི་པ་ན་ལ་མི་གི་པ་ན་གྲོང་ཁྱེར་གྱི་ནང་ལ་སླེབས་པའི་ཁ་ཐུག་དེ་གྲོང་ཁྱེར་གྱི་མཐའ་མཚམས་རུ་དེ་ཅིག་ཉལ་ཁྲི་རུ་པང་ལེབ་ཞིག་འདུག། གཏིང་ཞབས་ཞིག་གང་དེ། མི་སྤོ་ལགས་ཅིག་དུག་ལོག་ཞིག་ད་པས་རས་དཀར་པོ་དེ་པས་ནག་པོ་བྱས་ནས་དེ་དུ་བས་ཚོས་ནས་ནག་པོ་ཞིག་བསྡད་ཤག། ཨ་ནི་སྐྲ་ཟང་ཟིང་ཞེ་པོ་ཞིག་འདུག། ནད་པ་རེད་ཤག། དུ་ཉལ་བསྡད་ཤག། ང་སེམས་ཞེ་པོ་སྐྱོ་སོང་། ད་མི་དེ་ད་ཉིན་བྱེད་ལོ་རྒན། ཨ་ནི་ལྟ་རྟོག་བྱེད་མཁན་ནི་སུ་གཅིག་མི་འདུག། སྐྱོ་པོ་ཞེ་པོ་ཞིག་འདུག། ད་སྐྱབས་མེད་མགོན་མེད་བཟོ་འདྲ་ཞིག་འདུག་ག། དེ་བསམ་བློ་འཁོར་བསམ་བློ་འཁོར་ནས་བསམ་བློ་དེ་སྤུ་གུ་སྐྱོ་པོ་དེ་དེ་དང་མི་ནད་པ་དེ་བསམ་བློ་འཁོར་ནས་བསྡད་བསྡད་པ་དེ་གི་རྐྱེན་བྱས་ནས་ང་རའི་རྒྱུ་མའི་ན་ཚ་བཏང་དེ་དཔེ་བརྗེད་པའི་བཟོ་འདྲ་ཅིག། འདི་ལྟར་ཨོ་ཙི་རེད་བསམ་པ་ཞིག་དྲན་ཐུབ་ཡག་ཅིག་ཡོང་གི་འདུག་ག། བྱས་ཙང་ཀ་གཞན་གྱིས་ཅིག་ད་སྡུག་བསྔལ་འདི་འདྲ་བསམ་བློ་བཏང་འདི་འདྲ་ཅིག་བྱས་ཡོང་དུས་ཡིད་ཀྱིས་འདིའི་སྒང་ལ་ཤུགས་ཆེན་པོ་བསམ་བློ་བཏང་དུས་ལུས་ཀྱི་ཅིག་རྒྱུ་མའི་ན་ཟུག་ཡོད་བསྡད་པ་དེ་ཕར་ཟིལ་གྱིས་གནོན་ཐུབ་ཡག་ཅིག་ཡོང་ཡག་འདུག་ག། ད་དེ་ང་ཚོ་བསམ་བློ་གཏོང་སྟངས་ཕལ་ཆེར་མང་པོ་དེ་ཡོང་གི་རེད། ག་ཚོད་ང་ཚོ་ཡིད་ཀྱི་ཚོར་བ་དེ་ཤུགས་ཆེ་ཡོད་རེད། ལུས་ཤེས་ཀྱི་ཚོར་བ་དེ་ཡིད་ཤེས་ཀྱི་ཚོར་བ་དེ་བྱས་ན་ཁོ་འཕྲལ་སེལ་གྱི་ཁོ་ཚོར་བ་དེ་རྣོན་པོར་འབྱོར་ཏེ་ཁོ་གཞི་རྩ་རུ་ཁོ་ཡིད་ལུས་སྡུག་བསྔལ་དེ་སྡུག་རེད་འདུག་ག། ལུས་ཚོར་སྡུག་བསྔལ་དེ་ཡིད་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཕར་ཟིལ་གྱིས་གནོན་ཐུབ་ཡག་ཅིག། ཡིད་ཀྱི་སེམས་ཁྲལ་ཞེ་པོ་བྱས་ནས་མ་སྐྱིད་པ་ཞེ་པོ་བྱས་པ་ཡིན་ན་ལུས་ཀྱི་མཐུན་རྐྱེན་བཟང་པོ་ག་ཚོད་བྱས་པ་ཡིན་ནའི་ལུས་ཚོར་བདེ་བ་དེ་གིས་སེམས་ཀྱི་སྡུག་བསྔལ་དེ་ཟིལ་གྱིས་གནོན་ཐུབ་ཀྱི་མི་འདུག་ག། དེ་ང་ཚོ་ཉམས་མྱོང་ཤེས་ཀྱི་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་གཙོ་བོ་ཡིད་ལུས་སྟེང་ནས་པའི་ག་ཚོད་སེམས་ཕར་ཞི་བདེ་ཡོང་ཡག་ཅིག་འབད་རྩོལ་བྱེད་ཐུབ་ན་ལུས་ཀྱི་སྡུག་བསྔལ་དེ་དེ་ཕ་གི་ཟིལ་གྱིས་གནོན་ཐུབ་ཡག་ཅིག་ཁོ་ཡོང་ཐུབ་ཡག་རེད། དེ་འདྲ་ཡིན་དུས་སེམས་ཀྱི་རབ་དང་རྙོག་མི་བྱ་གསུངས་ད་དེ་རེད་ཤག། ད་དེ་ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། ཨ་ནི་ལར་ནས་ད་ང་རང་ཚོས་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་དེ་འདྲ་ལ་ཉམས་ལེན་བྱས་ཡིན་དུས་ཙ་ནས་དེ་ཉོན་མོངས་དང་ཉེས་སྤྱོད་ཨ་ད་བར་དུ་གོམས་ཆེ་བ་དེ་གིས་ཕྲན་བུ་མ་བསྡད་ཡོང་སྲིད་ཀྱི་རེད། དེ་ཉོན་མོངས་དང་འཐབ་པའི་གནས་སྐབས་ལ་ཡ་ཨ་ནི་མ་བདེ་བ་ཏན་ཏན་ཡོང་གི་རེད་པ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་ཞེས་ནས་གསུངས་བཞག་ད་དེ་རེད་ཤག། ད་ངས་ཡང་ད་གྲོགས་པོ་ངོ་ཤེས་པ་དེ་འདྲ་ཁ་ཆེ་དེ་འདྲ་གི་ཇི་ཧад ཟེར་ཚིག་ཅིག་འདུག་ཨ། སྤྱིར་བཏང་ད་དེ་རིང་ཁ་སང་ཇི་ཧад ཟེར་ལབ་ཙ་ནས་མི་ལ་ཡང་འཁྲུག་པ་རྒྱག་ཡག་ཅིག་གི་མི་ལ་གནོད་པ་སྐྱེལ་ཡག་ཅིག་གི་དེ་འདྲ་གོ་གི་འདུག་ཨ། ཁ་ཆེ་ཨི་སི་ལམ་གྱི་ཁོ་རང་ཚོ་རང་གི་འགྲེལ་བཤད་རུ་ཟེར་ནས་མི་འདུག། ཁ་ཆེ་ཉམས་ལེན་པ་ཚོས་རིགས་བཤད་ཡོང་དུས་ཇི་ཧад ཟེར་ཡག་གི་དོན་དག་དེ་རང་གི་སྤྱོད་པ་ངན་པ་ཅིག་བསམ་པ་ངན་པ་དེ་ལ་ཡག་པའི་འཁྲུག་ཡག་དེ་ལ་དེ་དང་འཐབ་ཡག་དེ་ཨ་ནི་ཇི་ཧад ཟེར་གྱི་ཡོད་རེད། ད་དེ་ད་ང་ཚོས་དེའི་ཇི་ཧад རང་རེད་བ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་པའི་སྐབས་ལ་མི་བདེ་བ་ཡོང་གི་རེད། དེ་གསུང་ཡག་དེ་རེད་ཤག། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། དངོས་གནས་དྲང་གནས་ཉོན་མོངས་དང་དུ་མི་ལེན་པ། ཉོན་མོངས་ལ་གཉེན་པོ་བསྟེན་ནས་ཐབས་ཀྱི་ཆ་ནས་རང་གཅེས་འཛིན་གྱི་གཉེན་པོ་བསྟེན། གཞན་གཅེས་འཛིན་གྱི་བློ་བསྒོམས་ནས། ཉོན་མོངས་ལ་གཉེན་པོ་བསྟེན་སྟངས་གཅིག། ཉོན་མོངས་ཀྱི་རྩ་བ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་རྩ་བ་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། དེ་འདྲ་ཡིན་དུས་བདེན་འཛིན་གྱི་སྤྲོས་པ་དེ་དམིགས་གཏད་བཤིག་བྱས་སྟོང་ཉིད་ལྟ་བ་བསྒོམས་ནས། ད་དེ་འདྲ་བྱེད་མཁན་དེ་དངོས་གནས་དྲང་གནས་ཀྱི་དཔའ་བོ་རེད། ལྷག་མ་རོ་ལ་གསོད་པའོ། གཞན་ཡང་སྡུག་བསྔལ་གྱིས་ཨ་ནི་སོ་སོ་ང་རྒྱལ་མ་སྐྱེ་ཡག། གཅིག་གཞན་ལ་སྙིང་རྗེ་སྐྱེ་ཡག། སྡིག་པ་ལ་འཛེམ། དགེ་བ་ལ་དགའ་བ་དེ་ཚོ་འདྲ་ཡོང་གི་རེད་ཟེར། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྡུག་བསྔལ་བསམ་པའི་ཡོན་ཏན་དེ་འདི་འདྲ་ཡོད་རེད། འོ་ད་དེ་འདྲ་ཞིག་རེད་ཤག་དེ་ད་དེ་འདྲ་ཞིག་མིན་འགྲོ། ད་དེ་ནས་མར་གཙོ་བོ་ཞིག་དེ་27ནས་མར་དེ་མུ་སྟེགས་པའི་འདོད་པ་དགག་ཡག་རེད། དེ་དགོས་ཡག་གང་མི་འདུག་སྤྱི་གཙོ་བོ་གྲངས་ཅན་པའི་འདོད་པ་སྤྱི་གཙོ་བོ། ད་རྒྱུ་རྐྱེན་གཙོ་བོ་བྱས་པ་རེད་ཟེར་ད་འདི་དགོས་ཡག་ད། ཡང་ན་ཨེ་ནི་དེའི་གཤམ་དེ། དེ། རིགས་པ་ཅན་པ་ཡིན་པ་འདྲ། རིགས་པ་ཅན་པ། བདག་རྟག་པ་འདོད་པ་འདི་དགོས་ཡག་དེ་བྱས། ད་དེ་ནས་མར་ཅིག་སྡུག་བསྔལ་སྐྱེ་ཡག་གི་རྒྱུ་རང་མཚན་པ་བྱས་ནས་ཡོད་མ་རེད་བྱས་ནི། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྦྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར་ཟེར་ནས་ད་དེ་ནས་མར་བྱས་ནི། ག་ས་འཇུག་གི་དེ་ད་ཞེ་སྡང་གི་ཉེས་དམིགས་བལྟས། འོ་དེའི་བྱས་ནས་མར་འདི་གསུང་ཡག་དེ་རེད། གཉེན་པོ་བསྟེན་ཡག་དེ། ད་དེར་མ་ཤེས། ད་ག་རུ་འདུག་ག་ད་གཞན་ཡང་ཨེ་ནི། སོ་སོ་ཞེ་སྡང་གི་ཉོན་མོངས་སྐྱེ་ཡག་གི་རྐྱེན་ད་འདི་ཅིག་ད་གཙོ་བོ་སེམས་མེད་བེམ་པོ་ཡ་ཅིག་དཔེར་ན་རྣམ་ཤེས་ཅིག་ག་ཚོད་ཁྲོ་ཡག་སོགས་འདྲ་ཡོང་གི་རེད། རེད་དེ་ཡིན་ནའི་གཙོ་བོར་དེ་སེམས་ལྡན་གྱི་ད་མི་ལ་ཡ་ཁྲོ་ཡག་དེ་ཤུགས་ཆེ་འདུག་ག་འོ་ད་དེ་ཚོའི་གྲས་དེ་ཨེ་ནི། དེ། དེ་ཉོན་མོངས་སྐྱེས་པས་དེ་ལྟ་བུ། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་བརྒྱ་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་བྱས་ནས་ད། ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་ཨེ་ནི་རང་ལ་ཡ། ཅིག་ད་མི་དགའ་བ་ཐོ་འཚམས་པ་བྱེད་ཡ། ཅིག་གཞན་ལ་ད་ཐོ་འཚམས་པ་བྱེད་ཡ་དེ་ཉོན་མོངས་ཀྱི་དབང་གིས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དེ་འདྲས་ཀྱི་ད་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་རང་གཞན་ཕུང་བར་བྱེད་ཡག་གི་ལས་ངན་གསོག་མཁན་ཚོ་ལ་སྙིང་རྗེ་སྐྱེ་དགོས་ཡ། སྙིང་རྗེ་སྐྱེ་དགོས་ཡ་རེད་དེ་གསུངས་ཤག་ད་དེ་ནས་གཞན་གྱི་རང་གིས་མཚོན་པའི་ཅིག་སེམས་ཅན་ལ་འཚེ་བ་བྱེད་ཡ་དེ་བྱིས་པའི་རང་བཞིན་ཡིན་ན་ནི། འདི་ནི་རང་བཞིན་བཅོས་སུ་མེད་པ་རེད། དེ་འདྲ་ཡིན་དུས་ཁྲོ་ཡ་ཡོད་མ་རེད། ད་ཡང་འོན་ཏེ་གློ་བུར་གྱི་རྐྱེན་གྱིས་བྱུང་བ་ཡིན་ན་དེ་ལའང་ཁྲོ་བ་མི་རིགས་ཏེ། མཁའ་ལ་དུད་འཐུལ་བཀོན་པ་བཞིན། ཡང་རྡུང་རྡེག་ཏུ་བཏང་ནས་སོ་སོ་མི་བདེ་བ་བྱུང་བ་ཡིན་ན་དེ་དངོས་སུ་སྡུག་བསྔལ་སྐྱེ་མཁན་དེ་དབྱུག་པ་ལ་སོགས་པའི་ཨེ་ནི་ཡོ་བྱད་དེ་གིས་སྡུག་བསྔལ་སྐྱེ་གི་ཡོད་རེད། དཔེར་ན་མེ་མདའ་བྱས་ན་མཚོན་དེ་གིས་ད་སྡུག་བསྔལ་སྐྱེ་གི་ཡོད་རེད། བྱས་ཙང་ཀ་སྡུག་བསྔལ་སྐྱེ་བྱེད་དངོས་ལ་ཁྲོས་ན་མཚོན་དེ་ལ་ཁྲོ་དགོས་རེད། ད་མཚོན་དེ་མི་དེས་བརྒྱབ་པ་རེད། མི་དེ་ཕར་ཡག་པོ་བསམ་བཏང་ན་དེའི་རྒྱུད་ཀྱི་ཉོན་མོངས་དབང་གིས་བྱས་པ་རེད། འདི་འདྲ་ཡིན་དུས་བརྒྱུད་ནས་ཕུགས་ཀྱི་རྒྱུ་ལ་བསམ་བཏང་ན་ནི་རང་ལ་མཚོན་བསྣུན་མཁན་གྱི་མི་དེ་གི་རྒྱུད་ཀྱི་ཉོན་མོངས་ལ་ཁྲོ་དགོས་རེད་མ་གཏོགས་མི་དེ་ལ་ཁྲོ་ཡ་ཡོད་མ་རེད། དངོས་སུ་གནོད་མཁན་བརྩིས་ན་ནི་མཚོན་དེ་ལ་ཁྲོ་དགོས་རེད། བརྒྱུད་ནས་གནོད་མཁན་བརྩིས་ན་ནི་ཉོན་མོངས་ལ་ཁྲོ་དགོས་རེད། དེའི་བར་ཐག་དེ་ཉོན་མོངས་དེ་ཕར་བཞག་མཚོན་དེ་ཕར་བཞག་མི་ཁོ་ཁྲོ་ཡག་རྒྱུ་མཚན་མི་འདུག་ག། དེ་རིག་པ་ཚ་པོ་འདུག་ག་དེ་འདྲ་རེད། དབྱུག་པ་ལ་སོགས་དངོས་པོ་དེ་དེ་བྱས། གཞན་ཡང་ད་འདི་བཞག་ད་དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ད་ཞེས་སོགས་དེ་མ་བྱས་ནས་ད་ཅིག་དངོས་སུ་ཅིག་རང་ལ་ཡ་ཅིག་གཞན་གྱིས་ཅིག་འཚེ་བ་བྱས་ནས་དེ་འདྲའི་གི་སྡུག་བསྔལ་ཡོང་པའི་ཁ་ཐུག་ལ་ཨེ་ནི་འོ་དེ་འདྲ་བསམ་བཏང་བྱས། ད་དེ་ནས་བསྟོད་བསྔགས་ཀྱི་བསྟོད་དང་གྲགས་པ་སོ་སོ་ལ་ཅིག་སྐྱོན་བརྗོད་བྱེད་མཁན་ངན་སྨྲས་བརྗོད་མཁན་དེ་འདྲ་ལ་ཡང་སེམས་ཁྲོ་ཡོང་ན་ཨེ་ནི་ངན་སྨྲས་བརྗོད་པའི་སྒྲ་དེ་གིས་སོ་སོ་ལུས་ལ་ན་ཚ་གང་མི་འདུག་ག། དེ་ཁྲོ་ཡག་གང་ཡོད་མ་རེད། ཨ་ནི་སེམས་ལ་ལྟ་བ་ཅིག་ངས་ཁོས་ང་ལ་ཡ་སྐྱོན་བརྗོད་བྱེད་ཀྱི་སྨད་ར་བཏང་གི་བསམ་ཡོང་དུས་ཏོག་ཙམ་སེམས་བྱས་ཏེ་སེམས་ཁོ་རང་རང་གཅེས་འཛིན་ཤུགས་ཆེ་དྲགས་དེ་འདྲའི་ཐོག་ནས་བྱུང་བ་རེད། དེ་བསམ་བློ་ལྐུགས་པ་རེད། དངོས་གནས་དྲང་གནས་ཀྱི་གཞན་གྱིས་རང་ལ་ཡ་སྐྱོན་བརྗོད་བྱས་ངན་སྨྲས་བྱས་པ་དེ་གིས་སོ་སོ་ངོ་ཐོག་རང་ཅིག་སོ་སོའི་ག་སོ་རེད་པས་ཡིད་ཀྱི་ད། མི་བདེ་བ་དེ་ཁོ་བཤིག་ཐུབ་ཡ་མི་འདུག་ག། སོ་སོའི་ངོས་ནས་བསམ་བློ་ཡག་པོ་ཞིག་བཏང་ཤེས་ན་ད་དུང་བཟོད་པ་སྒོམ། ད་གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག་ཟེར་ནས། འོ་ད་རང་ལ་གནོད་པ་བྱེད་མཁན་དེ་ཨ་ནི་བཟོད་པ་སྒོམ་ཡག་གི་ད་རྟེན་མཆོག་ཏུ་གྱུར་པ་རེད། བཟོད་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན་ གི་གོ་སྐབས་སྤྲད་མཁན་གྱི་དགྲ་དེ་རང་གི་དགེ་བའི་བཤེས་གཉེན་ལྟ་བུ་ལ་བལྟ་དགོས་ཀྱི་རེད་དེ་གསུང་གི་འདུག་བ། ད་དེ་འདྲའི་བསམ་བློ་བཏང་ཡོང་དུས་ཁོ་ག་ཚོད་རེད། མིས་བསྟོད་བསྔགས་བྱས་ནས་སེམས་པ་ཅིག་དགའ་པོ་ཞིག་བྱེད་ཡ་དང་ངན་སྨྲས་བརྗོད་ནས་སེམས་མ་སྐྱིད་པ་བྱེད་ཡ་དེ་འདི་གས་ཡོད་མ་རེད། དེ་འདྲའི་བསམ་བློ་གཏོང་རིན་ཡོད་མ་རེད་གསུང་བ་རེད། ད་དེ་ནས་མར་དེ་རེད་ཤག་ད་དེ་འདྲ་ཞིག་མིན་འགྲོ། དེ་འདྲ་ཞིག་བྱས། ད་དེ་མ་བམ་པོ་གཉིས་པ། ད་དེ་ཤོ་ལོ་ཀ་བཟོད་པའི་ལེའུའི་ཤོ་ལོ་ཀ་87། གལ་ཏེ་དགྲ་ཞིག་མི་དགའ་ནའང་། དེ་ལ་ཁྱོད་དགར་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ། གྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན། དེ་ལས་ཕུང་བའང་གཞན་ཅི་ཡོད། ཟེར་ནས་ད་གང་ལྟར་དགྲ་ལ་ཅིག་གིས་དགྲ་ལ་གུས་པ་ཅིག་སྡུག་པོ་བྱུང་བ་ཡིན་ན་དེ་ཁྱོད་རང་དགའ་པོ་ཆགས་ཡོད་མ་རེད། ག་རེ་ཟེར་ན། ཁྱོད་རས་དགྲ་དེ་ལ་སྡུག་པོ་བྱུང་ན་བསམ་ནས་དགྲ་ལ་སྡུག་པོ་བྱུང་བ་དེ་ཡིད་སྨོན་བྱས་པ་ཙམ་གྱིས་ཁོ་ལ་གནོད་ནུས་ཀྱི་མ་རེད། གཞན་ཡང་ཨ་ནི་དགྲ་ལ་སྡུག་པོ་བྱུང་བ་འདི་སོ་སོ་པའི་དགའ་པོ་བྱས་ཏེ་སོ་སོ་ཕུང་ཡག་གི་རྒྱུ་རེད་མ་གཏོགས་ཕན་ཡག་ག་གེ་ཡོད་མ་རེད། ཨ་དེ་འདྲ་རེད། ད་དེ་མ། ད་དེ་མ་བས་འདི་རེད་ཤག་བསྟོད་བསྔགས་རང་ལ་ཡང་བསྟོད་བསྔགས་བརྗོད་པ་དང་བསྟོད་བསྔགས་བརྗོད་པ་ལ་དགའ་པོ་བྱེད་ཡག་གི་ཡོད་མ་རེད། ཨ་ནི་ངན་སྨྲས་བརྗོད་པ་ལ་མི་དགའ་བ་བྱེད་ཡག་གི་ཡོད་མ་རེད། ད་དེ་གསུངས་ཡོང་གི་འདུག་ག་ད་དེའི་གཤམ་དེ་ཤོ་ལོ་ཀ་104། 104་དེ། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་དེ་ཡོད་འགྱུར་བ། དེ་ནི་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ཟེར་ནས། ད་ཆོས་གང་ཞིག་ཡོད་ན་འབྲས་བུ་དེ་འབྱུང་བ། ཆོས་དེ་མེད་ན་འབྲས་བུ་མི་འབྱུང་བ་དེ་དེའི་རྒྱུ་ལ་བརྩི་གི་རེད། དེ་འདྲ་ཡིན་དུས་བཟོད་པ་སྒོམ་ཡག་གི་བཟོད་པའི་ཉམས་ལེན་གྱི་ཆོས་དེ་ཡོང་བ་ལ་དེའི་རྒྱུ་དགྲ་དགོས་རེད། ས་འདི་འདྲ་ཡིན་དུས་རང་གི་བཟོད་པ་སྒོམ་པའི་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་རང་གི་དགྲ་བོ་དེ་རེད། དེ་འདྲ་ཡིན་དུས། ད་དེ་ཤོ་ལོ་ཀ་107། 107་དེ། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་ལྟར། བྱང་ཆུབ་ཀྱི་སྤྱོད་པ་བཟོད་པ་སྒོམ་ཡག་དེའི་གྲོགས་སམ། བཟོད་པ་སྒོམ་ཡག་གི་རྐྱེན་བྱེད་མཁན་གྱི་ཨ་ནི་རང་གི་དགྲ་བོ་དེ་ལ་དགའ་དགོས་ཀྱི་རེད། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ད་དགྲ་ལ་ཡང་བཀའ་དྲིན་དྲན་དགོས་ཞིག་རེད། འདི་དང་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། རང་གིས་བཟོད་པ་སྒོམ་པའི་ཕན་ཡོན་ཡོད་རེད། བཟོད་པ་སྒོམ་ཡག་གི་རྐྱེན་དེ་རང་གི་དགྲས་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་བཟོད་པ་སྒོམ་པའི་ཨ་ནི་དགེ་བ་དེ་ཨ་ནི་ཐོག་མར་རང་གི་དགྲ་ལ་ཡང་བསྔོ་དགོས་ཀྱི་རེད། ད་འདིའི་གཞུག་གུ་དེ། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་མཆོད་བྱ་མིན་ཞེ་ན། གལ་ཏེ་སོ་སོའི་དགྲ་བོ་དེ་རང་གི་ཨ་ནི་བཟོད་པ་སྒོམ་ཡག་གི་རྐྱེན་བྱེད་ཀྱི་ཡོད་བསམ་པའི་ཕན་སེམས་རུ་བྱས་བྱས་གནོད་པ་བྱེད་པ་གི་མ་རེད་པ། རང་ལ་ཡང་ཕན་འདོད་ཀྱི་བློ་ཡོད་མ་རེད། ཕན་སེམས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དགྲ་འདི་མཆོད་བྱ་མིན་ཞེ་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ལ་ཡང་ཀུན་སློང་གང་ཡང་ཡོད་མ་རེད་པ། འགོག་པའི་བདེན་པས་རང་ལ་ཕན་སེམས་གང་ཡང་ཡོད་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གིས་རང་ལ་ཕན་སེམས་གང་ཡང་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་རང་ལ་དེ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་དེ་དང་དུ་བླངས་དེ་མཆོད་བྱ་ལ་བཞག་གི་ཡོད་རེད་པ། དེ་འདྲ་ཡིན་དུས་གལ་ཏེ་ཀུན་སློང་དགོས་ཀྱི་ཡོད་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། འདོད་པ་ཡིན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། དམ་པའི་ཆོས་རང་ལ་ཡང་རང་ཀུན་སློང་ཡོད་མ་རེད། རང་ལ་ཕན་སེམས་ཀུན་སློང་གི་ཡོད་མ་རེད། ཡང་དེའི་གཞུག་གུ་དེ། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། ཆོས་ཀྱིས་ཨ་ནི་རང་ལ་ཀུན་སློང་ཅིག་ག་ཚོད་ད་རང་ལ་ཕན་སེམས་ཀྱི་ཕན་འདོད་ཀྱི་ཀུན་སློང་གང་ཡོད་མ་རེད། དགྲ་ལ་ཡང་རང་ལ་གནོད་པའི་བསམ་པ་ཡོད་རེད། ཆོས་ཀྱིས་རང་ལ་ཕན་སེམས་ཀྱི་བློ་མེད་ན་ཡང་གནོད་པའི་བསམ་པ་ཡོད་མ་རེད། གནོད་འདོད་ཀྱི་བསམ་པ་ཡོད་མ་རེད། དགྲ་ལ་གནོད་འདོད་ཀྱི་བསམ་པ་ཡོད་རེད་ལབ་པ་ཡིན་ན། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། སྨན་པ་བཞིན་དུ་ཕན་བཟོད་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། ཨ་ནི་ཁ་ཟུར་དེ་ཅིག་རང་ལ་ངན་སྨྲས་བརྗོད་ཡག་སོགས་ར་དེ་འདྲས་ཀྱི་ཅིག་གི་མ་རུང་བོར་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྨན་པ་ནང་བཞིན་བྱས་ནས་སྨན་པས་ལུས་བཅད་ཨ་ནི་ཁ་ཟུར་ཕ་གི་ཁྲག་འཛག་ཡག་སོགས་དེ་འདྲ་བྱེད་ཤེས་པ་དེ་གིས་དེ་འཁྲུག་མི་འདུག་ག་ག་རེ་ཟེར་ན་ཕན་སེམས་ཀྱི་ཐོག་ནས་བྱེད་དགོས་རེད་བ། འོ་དེ་ནང་བཞིན་དགྲ་དེ་ཨ་ནི་གལ་སྲིད་རང་ལ་ཡང་གནོད་སེམས་མེད་པ་བྱས་ནས་ཕན་སེམས་ཀྱིས་བྱེད་ཀྱི་ཡོད་ན་ཨ་ནི་ཁྲོ་ཡ་མི་འདུག་ག་ད་དགྲ་ལ་གནོད་སེམས་ཡོད་པ་ཡིན་ཙང་དགྲ་བོ་ཆགས་པ་རེད་བ། དེ་གསུངས་ཤག་སྨན་པ་བཞིན་དུ་ཕན་བཟོད་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་སྤྱོད་པར་འོས། ད་ཀུན་སློང་རང་ལ་ཡ་གནག་སེམས་གནོད་སེམས་ཡོད་པ་བྱས། དེ་འདྲའི་གི་ཀུན་སློང་དང་འབྲེལ་བའི་ཐོག་ནས་རང་ལ་ཡ་མི་འཚམ་པ་བྱས་པ་རེད། དེ་འདྲ་ཡིན་དུས་དགྲ་ཆགས་པ་རེད། དགྲ་ཡིན་དུས་ཙང་ནས་ཁོང་ཁྲོ་ཟ་དགོས་པ་རེད། ཁོང་ཁྲོ་ཟ་སའི་ཡུལ་དེ་ཉིད་ལ་དམིགས་ནས་བཟོད་པ་སྒོམ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་དགྲ་དེ་བསམ་ན་གནག་སེམས་ཡོད་མཁན་གྱི་དགྲ་འདི་རང་གི་དགེ་བའི་བཤེས་གཉེན་ལྟ་བུར་བལྟ་དགོས་རེད་དེ་གསུངས་པ་རེད། ཡག་པོ་འདུག་ག་ཨ་ཡ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་སྤྱོད་པར་འོས་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས་དེ་བཞིན་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱས་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཞིང་དང་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་སེམས་ཅན་ལ་མིན་ཅི་ཡི་ཚུལ། བསམས་པའི་ཡོན་ཏན་རང་གིས་མིན། ཞེས་ནས་འོ་ད་དེ་ནི་མ། འབྲས་བུ་ལས་ཡིན་དེས་མཚུངས་པར། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། ད་འོ་གང་ལྟར། དགྲ་བོ་གཙོ་བོར་གྱུར་པའི་གཞན་སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ། བཟོད་པ་སྒོམ། དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི། སྐྱབས་སུ་མཆི། ཨ་ནི་དེ་སངས་རྒྱས་ཀྱི་ཨ་ནི་ག་རེ་གསུང་གི་ཕྲིན་ལས་ལ་བརྟེན་ནས་ང་ཚོས་ཨ་ནི་ས་ལམ་གྱི་རྟོགས་པ་དྲངས་སངས་རྒྱས་གོ་འཕང་ཐོབ་ཡག་ཡོང་གི་ཡོད་རེད། གང་ལྟར་སངས་རྒྱས་གོ་འཕང་ཐོབ་ཡག་དེ་སངས་རྒྱས་དང་སེམས་ཅན་གྱི་ཞིང་ལ་བརྟེན་ནས་ཡོང་བ་གཅིག་པ་རེད་ད། ཕྱེད་ཀ་སངས་རྒྱས་ཀྱི་ཕྲིན་ལས་རེད། ཕྱེད་ཀ་སེམས་ཅན་གྱི་ཞིང་ལ་བརྟེན་ནས་ཡོང་གི་ཡོད་རེད། ལྷག་པར་དུ་ཡང་ཉམ་ཐག་པ། ད་བཟོད་པའི་ཉམས་ལེན་ལྟ་བུ་ཆ་བཞག་ན་ལྷག་པར་དུ་ཡང་རང་གི་དགྲ་བོ་དེ་དེ་ཧ་ཅང་གི་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་རེད། ཨ་ནི་སངས་རྒྱས་ལ་རྩ་ཆེན་པོ་བརྩི། ཨ་ནི་ཇོ་བོ་སེམས་ཅན་ལ་ཡང་དམན་པར་བལྟ་བ་ཡིན་ན་དེ་ནོར་འཁྲུལ་རེད་གསུངས་ཤག་དཔེ་ཡག་པོ་འདུག་བ་དེ། འདི་ལྟར་མགུ་བྱས་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། འོ་ད་འདི་འདྲ་བྱས། ད་དེ་ནས་མ་ཨ་ནི་བྱམས་སེམས་ལྡན་ལ་མཆོད་པ་གང་། ཅེས། ཨོ་རྒྱན་ད་གོ་ནས་སོང་། ད་གསུམ་པ་འདྲ་13་པ། ད་བྱམས་སེམས་སྒོམ་ཡག་དེ་འདྲ་གི་བྱམས་པ་སྒོམ་པའི་ཕན་ཡོན་ཆེན་པོ་གསུང་ཡག་དེ་སེམས་ཅན་གྱི་ཆེ་བ་རེད། འོ་དེ་འདྲ་གསུངས་ཤག་དེ་མ་བྱས། ད་དེ་ནས་མ་ད་འདི་ཅིག་ཡང་ཡག་པོ་འདུག་གཞན་ཡང་། 119། 119། ཨ་ནི་ང་རང་ཚོའི་སངས་རྒྱས་དཀོན་མཆོག་ད་ག་ནང་བཞིན་གྱི་ཨ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ང་ཚོ་སྐྱབས་གནས་ཀྱི་ཡུལ་བརྩི་གི་ཡོད་རེད་བ། དེ་ཡི་དེ་གི་རང་ཉིད་ལས་ཀྱང་ཨ་ནི་ཉམ་ཐག་པའི་སེམས་ཅན་དེ་ཡི་དེ་རྩ་ཆེ་བརྩིས་པ་ནང་བྱས་སྒོམ་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚུར་དེ་སངས་རྒྱས་ལ་སྐྱབས་སུ་མཆི། ཚུར་དེ་སངས་རྒྱས་ཉིད་ཀྱིས་ཞེ་པོ་ཅིག་བརྩི་བཀུར་གནང་སའི་ཡུལ་དེ་ང་ཚོ་དམན་པར་བལྟས་ན་ནོར་འཁྲུལ་རེད། རེད་བ། དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ལ་ཡ་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཨ་ནི་སངས་རྒྱས་ལ་ཡ་སྐྱབས་སུ་མཆི། སངས་རྒྱས་ལ་གུས་པ་བྱེད་ཀྱི་ཡོད་ན། སངས་རྒྱས་ཀྱིས་ཞེ་པོ་ཅིག་གི་ད་བུ་གཅིག་པ་ནང་བཞིན་དགོངས་སའི་ཡུལ་སེམས་ཅན་དེ་དེ་ལ་ང་ཚོ་ཨ་ནི་བརྩི་བཀུར་བྱེད་དགོས་ཀྱི་རེད་འདི་གསུངས་པ་རེད། དངོས་གནས་རྒྱུ་མཚན་འདུག་ག་དེ། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི་ནས་སངས་རྒྱས་དགྱེས་པའི་མཆོད་པའི་མཆོག་དེ་སངས་རྒྱས་ལ་ཕུལ་བའི་མཆོད་པ་ཕུལ་ཅིག་བྱས་པས་དགྱེས་ཡག་གང་ཡང་ཡོད་མ་རེད། མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་གནང་སའི་ཡུལ་གྱི་སེམས་ཅན་དེ་དེ་ལ་རང་གིས་ཕན་བཏགས། དེ་དེ་ལ་ཅིག་གིས་ཚུར་གནོད་པ་བྱས་པ་ཡིན་ནའི་གནོད་ལན་མི་བྱེད་པ་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་ཕན་སེམས་ཡག་པོ་སྐྱེས་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་པ་མཆོག་དེ་འདི་རེད། སྒྲུབ་པའི་མཆོད་པ་མཆོག་དེ་རེད་འདི་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། ཤོ་ལོ་ཀ་125། 125། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ངེས་བཏུལ་འཇིག་རྟེན་བྲན་དུ་བྱེད། འགྲོ་མང་བདོག་པས་བདག་གི་ཕྱིར་ཚོགས་སྐབས། འགུམས་ཀྱང་མི་ཐུབ། འཇིག་རྟེན་མགོན་དགྱེས་མཛོད། བྱས་ནས་ད་སེམས་ཅན་རང་གི་དགྲ་གཙོ་བོར་གྱུར་པའི་སེམས་ཅན་གྱིས་རང་ལ་ཡ་གཅིག་གིས་མ་འོས་མ་འཚམས་པ་ག་རེ་བྱས་པ་ཡིན་ན་ཡང་འོ་ད་ཡིད་དེ་ལ་ཡ་དེ་ག་ཚོད་རེད་ཞེ་ཐག་པ་ནས་ཕར་ཕན་སེམས་སྒྲུབ་ཀྱི་ཡིན། འོ་དེ་འདྲ་ཡིན་དུས་རྒྱལ་བ་སྲས་དང་བཅས་པ་རྣམས་དགྱེས་པར་མཛོད་ཅིག་འཇིག་རྟེན་མགོན་དགྱེས་མཛོད། འདི་གསུངས་ཤག་ལྟ་ངན་དེ་བཞག་འོ་ད་དེ་ཚོར་འགྲོ་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ད་དེ་ལྟ་བུའི་ཨེ་ནི་ག་སོགས་རེ་གཞན་ལ་ཡ་ཕན་སེམས་ཤིག་བྱེད་ཀྱི་ཡིན་ན། ད་འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་འདི། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོ་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། ད་དེའི་གཞུག་གུ་དེ་འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། འོ་ད་བཟོད་པའི་ཉམས་ལེན་བྱེད་ཡ། རང་གི་དགྲ་གཙོ་བོར་གྱུར་པའི་སེམས་ཅན་ལ་ཕན་པ་འབའ་ཞིག་སྒྲུབ་ཡ་ཅིག་བྱེད་ཀྱི་ཡིན་ན། རྒྱལ་བ་དགྱེས་པའི་མཆོད་པ་ཡང་འདི་རེད། རང་གི་ཨེ་ནི་གནས་སྐབས་དང་མཐར་ཐུག་གནས་སྐབས་མངོན་མཐོའི་བདེ་སྐྱིད་ཡོང་ཡ། མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་དེ་ལ་བརྟེན་ནས་ཡོང་གི་རེད། འཇིག་རྟེན་གཞན་གྱི་སྡུག་བསྔལ་སེལ་ཡ་དེ་དེ་ལ་བརྟེན་ནས་ཡོང་གི་རེད། རྒྱུ་མཚན་དེ་ལྟ་བས་ན་བདག་གིས་རྟག་ཏུ་དེ་ལྟ་བུའི་ནི་བཟོད་པའི་ཉམས་ལེན་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་ལ་ཡང་ཉམས་ལེན་བྱ་གི་ཡིན། དཔེ་ཡག་པོ་འདུག་ག་དེ། འདིའི་གཤམ་དུ་མ་ད་ཅི་ལྟར་ཡིན་ནི་ང་རང་ཚོས་ད་མི་ཕལ་པ་ཅིག་ལ་ཁ་ཐུག་དེ་བས་ཁོ་རའི་ངོ་གདོང་ལ་བལྟས་ནས་ཅིག་ཕར་སྣང་ཆུང་བྱེད་ཡ་རོ་ཡོད་མ་རེད། དེ་རྒྱབ་ལ་ཡ་རྒྱལ་པོའི་དཔུང་ཡོད་རེད། འོ་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་ཉམ་ཐག་པའི་སེམས་ཅན་དེ་ཡི་དེ་གི་མགོན་དང་སྐྱབས་དང་དཔུང་གཉེན་དམ་པ་དེ་རྒྱལ་བ་སྲས་དང་བཅས་པ་ཆགས་བསྡད་ཡོད་རེད། དེའི་དེ་ལ་གནོད་པ་བྱས་ན་རྒྱལ་བ་སྲས་དང་བཅས་པ་མི་མཉེས་པ་ཡོང་གི་རེད། ད་འདི་གསུང་གི་ཡོད་རེད། འོ་ད་འདི་གི་བཟོད་པའི་ལེའུ་གྲུབ་སོང་། ད་དེར་ད་བཞག་བཞག So, thank you.